ང་ད་རེས་ལེ་ཚན་འདི་དབུ་འཛུགས་ཞུ་གི་ཡིན། ཐོག་མ་དེ་ལ་ཡ་ཨ་ནི་ང་ཚོ་དེ་ཛུམ་ནང་ལ་ཡ་མི་མང་པོ་ཞིག་ཕེབས་ཤག་ད་ག་ནང་བཞིན་ཨ་ནི་ངོ་དེབ་ནང་ཐད་གཏོང་འོག་ཕལ་ཆེར་མཉམ་ཞུགས་གནང་མཁན་མི་མང་པོ་ཡོད་ཀྱི་རེད། ཨ་ནི་ཚང་མ་ལོག་ལ་ཡ་ང་ཚོས་སྙིང་ཐག་པ་ནས་དགའ་བསུའི་འཚམས་འདྲི་ཞུ་ཡས་དང་། ད་རེས་ལེ་ཚན་འདི་དབུ་འཛུགས་ཞུ་དུས་ཐོག་མ་དེ་ལ་ཡ་དགེ་བཤེས་བློ་བཟང་དར་རྒྱས་ལགས་ལ་ཡ་ངོ་སྤྲོད་དང་ངོ་སྤྲོད་གསུང་བཤད་གནང་རོགས་གནང་ཞུ་གི་ཡིན། དགེ་བཤེས་ལགས། ལགས་སོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ཨ་ནི་ང་རང་ཚོ་ལ་ཡ་ཆོས་དང་ཟང་ཟིང་གང་གི་ཆ་ནས་ཀྱང་བཀའ་དྲིན་ལྷག་པར་དུ་ཆེ་བ། དམིགས་བསལ་ད་ང་རང་ཚོ་དུས་ཚོད་ཉག་ཕྲ་པོ་དེ་འདྲའི་ཅིག་སྐབས་ལ་ཡ་ཨ་ནི་ཅིག་མགོན་དང་མགོན་སྐྱབས་མགོན་དང་དཔུང་གཉེན་སྐྱབས་བཅོལ་ས་ཡོད་ནས་མེད་ནས་ད་ང་རང་ཚོ་དོན་གྱི་བདག་པོ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་དེ་རིང་དེ་ཉི་མ་གཉིས་རིང་ལ་ཡ་དངོས་སུ་ཕེབས་པ་དང་ད་དངོས་སུ་ཕེབས་པར་གྱུར་བའི་ཨ་ནི་གསུང་བཤད་པ་རྣམ་པ་ཚང་མ་དང་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཅིག་མཉམ་ཞུགས་པ་དོན་གཉེར་ཅན་རྣམ་པ་ཚང་མ། དེ་མིན་པའི་ད་ང་ཚོ་འཛམ་གླིང་གང་སར་བཞུགས་པའི་ཤར་རི་བོད་རིགས་སྤུན་ཟླ་བཅས་པ་ཚང་མ་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ཆབས་ཅིག་ཨ་ནི་ད་ལྟ་ང་རང་ཚོ་འཛམ་གླིང་གང་ས་རེད། ལྷག་དོན་དུ་རྒྱ་གར་རེད། དེ་ནང་ལ་ཡང་ཅིག་ཏོག་དབྱིབས་ནད་རིམས་ཀྱིས་ཨ་ནི་མནར་བཞིན་པ་དང་དེའི་རྐྱེན་པས་འདས་གྲོངས་སུ་སོང་བ་ཚང་མ་ལ་ཡང་ཨ་ནི་ཅིག་མནར་བཞིན་པ་ཚོ་ལ་གདུང་སེམས་མཉམ་སྐྱེད་དང་འདས་གྲོངས་སུ་སོང་བ་ཚོ་ལ་ཡང་སྨོན་འདུན་དྲག་པོ་ཞུ་ཡས་ཡིན་ཞུ་རྒྱུ་ཡིན། དེ་ནས་ད་དམིགས་བསལ་ད་ང་རང་ཚོའི་བོད་ནང་ལ་བཞུགས་པའི་ཆོལ་གསུམ་སྤུན་ཟླ་ཚང་མས་ཨ་ནི་དཀའ་ངལ་ད་དཀའ་ངལ་མང་པོ་ཅིག་ཡོད་རེད། དཀའ་ངལ་དེ་སྣ་ཚོགས་ཀྱི་འོག་ནས་ཨ་ནི་ཅིག་སོ་སོའི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་བོད་མི་རིགས་ཀྱི་ད་ང་རང་ཚོའི་རིག་གཞུང་འཛིན་སྐྱོང་བྱེད་ཡ་ཡིན་ནའི་རེད། བོད་ཀྱི་རྩ་དོན་ག་རེ་གནང་གི་ཡིན་ནའི་དེ་གནང་དང་གནང་བཞིན་པ་དེ་ཧ་ལས་པའི་གི་རླབས་ཆེན་དང་གཟི་བརྗིད་ཅིག་རེད་དྲན་གྱི་འདུག་ཨ་ནི་དེ་ལ་ཡ་བཀའ་དྲིན་ལྷག་པར་དུ་ཆེ་ཞུ་ཡ་དང་། ཨ་ནི་ཅིག་ང་རང་ཚོ་བོད་ལ་ཡ་བཞུགས་པའི་རྣམ་པ་ཚང་མ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ལུས་བདེ་སེམས་སྐྱིད་པོ་ཡོང་བའི་སྨོན་ལམ་ཞུ་ཡ་ཡིན། ད་ཁྱེད་རང་ཚོ་ད་བོད་ནང་བཞུགས་པ་ཁྱེད་རང་ཚོ་ཅིག་སེམས་ཤུགས་མ་ཆག་ཙམ་གྱི་མཚོན་དོན་དུ་ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡོད་པའི་ཨ་ནི་ཅིག་བོད་རིགས་སྤུན་ཟླ་ཚོ་གི་ཐོག་ནས་གང་ཐུབ་གནང་བཞིན་པ་རེད། ཨ་ནི་ལྷག་དོན་དུ་ད་རིང་ཨ་ནི་ཅིག་ང་རང་ཚོ་དྲ་ཐོག་ཤེས་ཡོན་སློབ་དེབ། དྲ་ཐོག་བོད་ཀྱི་ཤེས་ཡོན་སློབ་དེབ་དེའི་ཐོག་ནས་ད་ཅིག་ཧ་ལམ་ད་ལོ་ངོ་10་རིང་ལ་ཡ་ཨ་ནི་ཅིག་བོད་པའི་རིག་གཞུང་ལ་ཡ་ཨ་ནི་ཞབས་ཕྱི་ཞུ་རྒྱུ་རག་པ་དེ་ཧ་ལས་པའི་དགའ་སྤོབས་དང་། ཨ་ནི་ད་རིང་ལོ་ངོ་10་འཁོར་བའི་དུས་དྲན་དང་བསྟུན་ནས་ཨ་ནི་ཟླ་བ་གསུམ་གྱི་རིང་ལ་ཡ་ཅིག་བོད་པའི་རིག་གཞུང་རེད། སྐད་ཡིག་རེད། ནང་ཆོས་རེད། ཨ་ནི་བརྗོད་བྱ་འདྲ་མིན་གྱི་ཐོག་ལ་ཡ་ཨ་ནི་བགྲོ་གླེང་གོ་སྒྲིག་ཞུ་ཡ་ཡིན། ཨ་ནི་ཅིག་མཁས་དབང་མང་པོ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཡིན། དེ་ནས་ད་ལྟ་ཕེབས་དང་ཕེབས་བཞིན་པ་རེད། ཨ་ནི་ད་བགྲོ་གླེང་གོ་སྒྲིག་ཞུ་ཡ་དེ་ད་གཙོ་བོ་དེ་ད་དུས་དྲན་རེད། ཨ་ནི་དམིགས་བསལ་ཨ་ནི་ཅིག་ང་རང་ཚོ་དམིགས་ཡུལ་ནང་བཞིན་བྱས་ནས་གཞོན་སྐྱེས་མང་པོ་ཚོ་ལ་ཡ་དེ་ཤུགས་རྐྱེན་ཐེབས་པ་དེ་དང་བག་ཆགས་བཟང་པོ་ཅིག་ཡོང་ཡ་ཆེད་དུ་ཡིན། གང་ཡིན་ཟེར་ན་ང་རང་ཚོའི་དྲ་ཐོག་ཨ་ནི་བོད་ཀྱི་ཤེས་ཡོན་སློབ་དེབ་ཐོག་མ་དང་པོ་འགོ་བཙུགས་དུས་ནས་ཅིག་ས་གནས་གང་ས་ལ་ཡ་ཅིག་ག་རེ་ཟ། ཅིག་ཆོས་ཚོགས་དང་དེ་འདྲའི་སློབ་སྦྱོང་བྱེད་ས་གི་ལྟེ་གནས་མེད་པ་དེ་འདྲས་དང་། ཨ་ནི་ཅིག་ད་ལྟའི་ཅིག་མཐོ་རིམ་སློབ་གྲྭ་ནང་འགྲིམ་བཞིན་པའི་གི་སློབ་མ་ཚོའི་མཐུན་རྐྱེན་ག་དང་གང་ཅིའི་ཐོག་ནས་དཀའ་ངལ་ཡོད་པ་དེ་ཚོ་ལ་དམིགས་བྱས་ཨ་ནི་ང་རང་ཚོ་དྲ་རྒྱའི་ཐོག་ནས་ཨ་ནི་ཅིག་བོད་ཀྱི་སྐད་ཡིག་བསླབ་ཡ་དང་ནང་ཆོས་བསླབ་ཡ་དེ་ག་དེ་འགོ་བཙུགས་འདུག་བྱུང་རེད། འོ་དེ་དམིགས་ཡུལ་ནང་བཞིན་བྱས་ཨ་ནི་གང་ལྟར་མུ་མཐུད་ནས་གཞོན་སྐྱེས་ཚོ་ལ་ཡ་ཅིག་བག་ཆགས་བཟང་པོ་བྱུང་ཡོད་ཀྱི་སྨོན་ལམ་ཅིག་ཤུགས་རྒྱག་ཡ་རེད། དེ་ནས་དེ་ཡིན་དུས་ད་ད་ལྟ་གོ་སྐབས་དེའི་བརྒྱུད་ནས་ཅིག་ང་རང་ཚོའི་ད་ལྟ་བོད་ཀྱི་ག་རེ་ཟ་དྲ་ཐོག་བོད་ཀྱི་ཤེས་ཡོན་སློབ་དེབ་འགོ་བཙུགས་བྱས་ད་ལོ་10་འཁོར། ལོ་10་འཁོར་བའི་རིང་ད་ཐོག་མ་ཅིག་ཕྱག་ལས་གནང་མཁན་རེད། ད་ལྟའི་ཕྱག་ལས་གནང་བཞིན་པ་རེད། ཚང་མ་ལ་ཡ་ད་ཐོག་མ་ཕྱག་ལས་གནང་མཁན་ཆ་ད་ད་ལྟ་ཅིག་ཕྱག་ལས་གནང་མྱོང་བའི་ཆ་ནས་བྱས་ན་ནི་ཨ་ནི་ཅིག་དངོས་གྲུབ་ལགས་དང་ཚད་མ་ལགས། འོ་དེ་ཁོ་ན་ཉིད་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ཕྱག་ལས་གནང་བཞིན་པ་ཚུལ་ཁྲིམས་ལགས་དང་འཆི་མེད་སྒྲོལ་དཀར། བསྟན་འཛིན་གོ་ཆ། བསྟན་འཛིན་འོད་ལྡན། བསྟན་འཛིན་བདེ་སྐྱོང་། ཁྱེད་རང་ཚོ་གི་སེམས་ཤུགས་དང་ཅིག་ང་ཚོ་བོད་པའི་ལར་ཞེན་དེ་ག་དེ་ཧ་ལས་པའི་གཙང་མ་རེད། ཨ་ནི་སེམས་ཤུགས་ཡོད་རེད། དེ་ག་དེ་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ཨ་ནི་ང་རང་ཚོ་སླར་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་དུ་བརྟན་པ་དང་། ཅིག་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་བོད་རིགས་སྤུན་ཟླ་དང་བ་འཆམ་མཐུན་དང་། ང་རང་ཚོས་དེའི་བརྒྱུད་ནས་ཨ་ནི་བོད་དོན་བདེན་མཐའ་གསལ་བའི་གི་སྨོན་ལམ་དང་འདུན་པ་ཤུགས་དྲག་པོ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ལགས་དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་ཚོགས་མི་རྣམ་པ་ནས་དགེ་བཤེས་ལགས་ལ་ཨ་ནི་ཅིག་ལམ་སྟོན་ད་འགོ་བཙུགས་བཙུགས་ནས་ལམ་སྟོན་གནང་བ་དགེ་བཤེས་ལགས་ད་ང་ཚོའི་ལེ་ཚན་འདི་གི་ལྷན་ཅིག་མ་སོང་ཕའུན་ཌར་ཅིག་ད་འགོ་ཚུགས་མཁན་དང་པོ་ཞིག་རེད་ཟེར་དགེ་བཤེས་ལགས་ལམ་སྟོན་གནང་བ་དང་དཀའ་ངལ་འཛེམ་མེད་ཀྱི་རྒྱབ་སྐྱོར་གནང་བ་ལ་ང་ཚོའི་ནང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཡིན། དེ་ནས་ད་ད་ལྟ་ལེ་ཚན་གཉིས་པ་འདི་ད་ལྟ་ང་ཚོའི་ད་བོད་ཀྱི་སྐད་ཡིག་སྦྱོང་བརྡར་བྱེད་པའི་ཐབས་ལམ་མི་འདྲ་བ་ཞིག་ནང་ལ་ཡང་ཅིག་བགྲོ་གླེང་དང་ཨ་ནི་དེ་འདྲའི་ཅིག་ལེ་ཚན་ཞིག་ཡོད་རེད། འདི་མ་འགོ་འཛུགས་མ་ཞུ་སྔོན་ལ་ཡང་ཨ་ནི་ཡང་རྗེས་མ་ད་ལྟ་ང་ཚོའི་ལེ་ཚན་འདི་ད་ལྟ་སྒྲ་འཇུག་བྱས་བྱས་ཡུ་ཊུབ་ནང་ལ་ཡང་བླུགས་རེད། བྱས་ཙང་ཁྱེད་རང་ཚོ་དུས་རྗེས་མ་དུ་ཨ་ལས་གཟིགས་མཁན་ཚོ་ལ་ཞུ་ཡ་ལ་ཡང་ད་རེས་ང་ཚོའི་གི་ལེ་ཚན་འདི་ཨ་ནི་ཡང་ཉིན་གཉིས་རིང་བོད་ཀྱི་སྐད་ཡིག་ཡར་རྒྱས་དང་སྨན་པའི་བསམ་འཆར་དང་བགྲོ་གླེང་བྱེད་བྱས་དེ་ལེ་ཚན་ཚུགས་རེད། དེ་གི་ང་ཚོ་དེ་སྒྲ་འཇུག་དང་དེ་རེད་ཞེས་ཞུ་ཡིན། ཨ་ནི་ད་ད་ལྟ་ནེག་སི་དེ་རྗེས་ལ་ཆུ་ཚོད་1་དང་ལྷག་ཙམ་ལ་ཡ་ཨ་ནི་ང་ཚོའི་གི་ད་རིང་བགྲོ་གླེང་བྱེད་ཀྱི་ཨ་ནི་དེ་གི་སྐུ་མགྲོན་གཙོ་བོ་གསུང་བཤད་པ་ཨ་ནི་མཁན་པོ་གླེན་པ་པད་མ་དབང་གྲགས་ལགས་དང་ཨ་ནི་རྒན་བེ་རི་དགེ་བཤེས་གཉིས་གདན་འདྲེན་ཞུས་ཡོད། ཨ་ནི་ངས་དང་པོ་ཉིད་ལ་རྒན་ལགས་ཁྱེད་རང་གཉིས་ཀྱི་ངོ་སྤྲོད་ཏོག་ཙམ་ཞུ་ཆོག་ཞིག་ཨ་ནི་ཚོགས་བཅར་བ་ལ་ཞུ་ཡ་ལ་ཡ་ཨ་ནི་ཐོག་མ་དེ་ལ་ཡ་ཨ་ནི་བླ་མ་པད་མ་དབང་གྲགས་ལགས། བླ་མ་ཨ་ནི་མཁན་པོ་པད་མ་དབང་གྲགས་ལགས་དང་ང་ཚོ་བླ་མ་པད་མ་དབང་གྲགས་ལགས་ཞུ་ཡ། ཨ་ནི་གོང་ལ་ཞུ་ཡི་སྔོན་མ་ད་ང་ཚོ་དང་པོ་ནང་ཆོས་ད་ང་ཚོ་གི་ཨ་ནི་ད་དུང་བོད་ཀྱི་ཤེས་ཡོན་སློབ་དེབ་འགོ་བཙུགས་དུས་ཨ་ནི་ནང་ཆོས་འཛིན་གྲྭ་ནང་ལ་ཡ་ཨ་ནི་པད་མ་ལགས་ཐེངས་མ་ཁ་ཤས་ཤིག་ཕེབས་རྗེས་སུ་སློབ་སྟོན་གནང་བ་བྱུང་། དེ་ནས་ཨ་ནི་རྗེས་ལ་ང་ཚོ་སྐད་ཡིག་གི་འཛིན་གྲྭ་ནང་ལ་རིམ་པས་མང་པོ་ཐེངས་མང་པོ་ཞིག་འདུག་སེ་སློབ་དགེ་ཚུལ་དུ་ཕེབས་ཡོད་རེད། ཨ་ནི་ཁོ་རང་གི་ཅིག་རྒྱབ་ལྗོངས་མདོར་བསྡུས་ཞུ་བ་ཡིན་ན་ད་རྒྱབ་ལྗོངས་རིང་པོ་ཞུ་འདུག་ཨ་ནི་བཤད་ན་བཤད་ཚར་ཡོད་ས་མ་རེད། ངས་མདོར་བསྡུས་ཞུ་བ་ཡིན་ན་ཨ་ནི། 1982་ལོ་ལ་ཡ་ཨ་ནི་ཁོ་རང་འདུག་སེ་ཨ་ནི་ས་སྐྱ་ཁྲི་འཛིན་གྱི་འདུག་སེ་ལམ་སྟོན་ལ་བཀའ་དབང་འོག་ལ་ཡ་ནིའུ་ཡོག་ཚུར་ཨ་རི་ལ་ཕེབས། ཨ་ནི་བོད་ཀྱི་སློབ་དཔོན་རྣམ་པ་འགོ་བཙུགས་པ་དང་། ཨ་ནི་89་ལོ་ལ་ཡ་ཨ་ནི་བི་ཀྲ་མ་ཤི་ལ་ཞེས་བྱས་ཅིག་ཚོགས་པ་ཞིག་འགོ་བཙུགས་གནང་། དེའི་འོག་ལ་ཡ་ཨ་ནི་ཅིག་དཔལ་ལྡན་ས་སྐྱ་སེན་ཊར་ནང་ཆོས་སློབ་གྲྭ་དང་དེ་ག་ནང་བཞིན་ཨ་ནི་པད་མ་ཚལ་གྱི་སློབ་གྲྭ། སློབ་གྲྭ་འདི་ནིའུ་ཡོག་དང་དེ་ནང་བཞིན་མོན་གྷོ་རྒྱ་གར་ལ་ཡ་དེ་ག་ནང་བཞིན་ཡང་པད་མ་ཚལ་གྱི་ཅིག་མོ་ན་སི་ཊིག་ཨིན་སི་ཊི་ཊུཊ་ཅིག་སྤོག་ར་འདུག་སེ་ཅིག་ཨ་ནི་ཅིག་བསྟི་གནས་མང་པོ་ཞིག་འདུག་གསར་འཛུགས་གནང་ཤག་དེ་ནས་ཨ་ནི་དམིགས་བསལ་གྱི་2007་ལོ་ལ་ཡ་ཨ་ནི་མཁན་པོའི་གི་མཚན་ཐོབ་པ་དང་། དེ་ནས་2009་ལོ་ལ་ཡ་དམིགས་བསལ་གྱི་Ellis Island Medal of Honor ཞེས་ཡང་གཟེངས་རྟགས་ཅིག་ཐོབ་གནང་ཤག་ཨ་ནི་ད་སྤྱིར་བཏང་ནས་ད་ནང་ཆོས་དང་དེ་ག་ཡིན་པ་མ་ཚད་བླ་མ་པད་མ་ལགས་བོད་པའི་སྐད་ཡིག་དང་སྐད་ཡིག་སློབ་ཁྲིད་གནང་སྟངས་དེ་ནང་ལ་དམིགས་བསལ་གྱི་ཐུགས་སྣང་ཞུ་ཡོད་པ་དང་། ད་ལྟ་ཨ་ནི་ང་ཚོའི་བོད་པའི་Tibetan Braille འབུར་རིས་ཟེར་བྱས་གསར་པ་ཞིག་སྲོལ་གཏོད་གནང་མཁན་དེ་བླ་མ་པད་མ་ལགས་རེད། བླ་མ་པད་མ་ལགས་དེ་རིང་ང་ཚོ་ལེ་ཚན་འདི་ལ་ཕེབས་ཐུབ་པ་དེ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་ང་ཚོ་གསུང་བཤད་གནང་མཁན་འདུག་སེ་ཨ་ནི་གཉིས་པ་དེ་བེ་རི་རྒྱལ་སྲས་དཔལ་ལྡན་ལགས་རེད། ཨ་ནི་ད་ང་རང་འདུག་སེ་ཞུ་བ་ཡིན་ན་སྔོན་མ་བེ་རི་རྒྱལ་སྲས་དཔལ་ལྡན་ལགས་ང་ངོ་དེབ་ནང་ལ་མང་པོ་ཞིག་མཐོང་མྱོང་ཡོད། ཨ་ནི་ངའི་གྲོགས་པོ་ཞིག་གིས་ཁོ་རང་གིས་ད་ལྟ་ཉེ་ཆར་སྙན་ཚིག་གི་སློབ་སྟོན་ཞིག་གནང་ཤག་པོ་ཨེམ་བྲིས་སྟངས་ཤིག་སྙན་ངག་བྲིས་སྟངས་ཤིག་དེ་ལས་ཁོ་རང་འཛུལ་ཞུགས་བྱས་ནས་དགའ་པོ་ཞིག་བྱུང་ཤག་ཨ་ནི་བེ་རི་རྒྱལ་སྲས་དཔལ་ལྡན་ལགས་ད་ལྟ་ཨ་ནི་ད་ལྟ་དམིགས་བསལ་གྱི་འབྲས་སྤུངས་བློ་གསལ་གླིང་ལ་ཡང་འདུག་སེ་སློབ་དགེ་གནང་གི་ཡོད་པ་དང་། ཨ་ནི་དེང་དུས་ཀྱི་ད་ཅིག་བོད་པའི་སྐད་ཡིག་སློབ་ཁྲིད་གནང་སྟངས་དང་ཨ་ནི་དེའི་སྒང་ལ་ཡང་དམིགས་བསལ་གྱི་ཅིག་གཟེངས་སུ་ཐོན་པ་ཞིག་རེད་ཤག་ཨ་ནི་འདི་དམིགས་བསལ་གྱི་ད་ང་ཚོའི་ད་སོ་ཤལ་མི་ཌི་ཡ་ནང་ཅིག་ཡུ་ཊུབ་དང་ད་ག་ནང་བཞིན་ཨ་ནི་འདིའི་ནང་ལ་ཡང་བི་ཌི་ཡོ་མང་པོ་ཞིག་བླུགས་ནས་དམིགས་བསལ་གྱི་ཡུ་ཊུབ་པི་ལེཊ་ཕོམ་ནང་ཕལ་ཆེར་སབ་སི་ཀ་རའི་བར་ཁྲི་གཅིག་མ་ཟིན་ཅིག་10,000་མ་ཟིན་སླེབས་འགྲོ་ཡོད་པ་ཞིག་དེ་འདྲ་རེད་འདུག་ཨ་ནི་ཁོ་རང་གི་ཡུ་ཊུབ་བི་ཌི་ཡོ་ནང་ལ་ཡང་ཅིག་བོད་པའི་གི་སྐད་ཡིག་དང་བོད་པའི་ཅིག་སྤྱིར་བཏང་ནས་ཨ་ནི་སུམ་རྟགས་དང་ད་ག་ནང་བཞིན་ཨ་ནི་ཀློག་སྟངས་བྲིས་སྟངས་མང་པོ་ཞིག་སྒང་ལ་ཡང་ཁོ་རང་གིས་སློབ་ཁྲིད་མང་པོ་གནང་ཤག་བྱས་ཙང་ཨ་ནི་དམིགས་བསལ་གྱི་ད་ཉེ་ཆར་ཅི་འགྲོ་མི་འགྲོ་ཞེས་བྱས་ཁོ་རང་གིས་ཡང་ཅིག་བོད་པའི་ནང་ཕར་ཚུར་སྐད་ཆ་བཤད་སྟངས་དང་དེ་སྒང་ལ་ཡང་ཅིག་བི་ཌི་ཡོ་མང་པོ་ཞིག་འདུག་བརྙན་ཐུང་མང་པོ་ཞིག་འདུག་དེ་ག་ཚང་མ་ངས་སྤྱིར་བཏང་ནས་བོད་སྐད་ལ་ཡང་བོད་པའི་གཞོན་སྐྱེས་ལ་སྐད་ཡིག་དང་དེ་སྒང་ཕན་ཐོགས་པོ་ཞེ་པོ་ཅིག་ང་ཚོ་ངོས་ལེན་ཞུ་ཡོད། བྱས་ཙང་ཨ་ནི་རྣམ་པ་གཉིས་དེ་དམིགས་བསལ་གྱི་དེ་བཅར་ཐུབ་པ་དེ་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་བེ་རི་རྒྱལ་སྲས་ལགས་ནི་རྒྱ་གར་ནས་དུས་ཚོད་ཡོད་ཅིག་དགོང་དག་ཕྱི་པོ་ཆགས་ཀྱི་འདུག་ཨ་ནི་ད་ངས་ཚོགས་ལ་ཞིག་ཀློག་དང་མང་པོ་ཅིག་དཀའ་ངལ་འཛེམ་མེད་ཀྱིས་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚོགས་བཅར་བ་ལ་ཞུ་ཡས་ལ་ཡང་ང་ཚོ་ལེ་ཚན་འདི་བར་བར་ལ་ཁྱེད་རང་ཚོ་གལ་སྲིད་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་ཛུམ་གྱི་ཐོག་ལ་ཆེཊ་དེ་གི་རུམ་ནང་ལ་ཡང་དྲི་བ་དེ་བྲིས་གནང་འགྲིག་འདུག་ང་ཚོས་ཀྱི་རིམ་པས་རིམ་པས་དྲི་བ་དེ་མཐོང་བ་དང་ཨ་ནི་དྲི་བ་དེ་གསུང་བཤད་པ་ལ་དྲི་བ་དེ་བཅར་འདྲི་ཞུ་གི་ཡིན། ཨ་ནི་འདི་མཚམས་དེ་ལས་ཕལ་ཆེར་ང་ཚོ་མཚམས་ཆུ་ཚོད་སྐར་མ་15 20་ཞིག་ཡིན། ཚོགས་བཅར་བ་ཁྱེད་རང་ཚོ་དམིགས་བསལ་གྱི་རང་སྒེར་གྱི་ངོས་ནས་དྲི་བ་བསྐུར་ཡོད་པ་ཡིན་ན་དེའི་དྲི་བ་བསྐུར་གོ་སྐབས་ཕུལ་གྱི་ཡིན་ཞེས་མ་སྙན་སེང་ཞུ་ཆོག་ཅིག་དེ་ནས་བྱས་བྱས་ད་ང་ཚོ་ཡི་ལེ་ཚན་འདི་དབུ་འཛུགས་ཞུ་གི་ཡིན། ཐོག་མ་དེ་ལ་ཡ་ད་བླ་མ་པད་མ་ལགས་དང་བེ་རི་རྒྱལ་སྲས་གཉིས་ལ་དྲི་བ་དང་པོ་ཞུ་ཡས་འདི། ད་ད་ལྟའི་བར་དུ་ཁྱེད་རང་ཚོ་ངོས་ནས་ལས་འཆར་ག་རེ་དང་ག་རེ་གནང་བཞིན་ཡོད། བོད་པའི་སྐད་ཡིག་ལ་འདི་སྒང་ལ་ཡང་ངོ་སྤྲོད་འབིགས་ཙམ་ཞུ་རོགས་གནང་། ཨ་ནི་བླ་མ་པད་མ་ལགས་ནས་འགོ་བཙུགས་ཡིན། བླ་མ་པད་མ་ལགས་གསུང་རོགས་གནང་། ཁྱེད་དུས་ཚོད་འདི་ཚུར་གསུང་རོགས་གནང་། ང་ཚོ་བཤད་དེ་འགོ་བཙུགས་སྟངས་ཤེས་ཀྱི་མེད། ཤུགས་མཚམས་འཇོག་སྟངས་ཤེས་ཀྱི་མེད། བྱེད་དུས་ཙ་ནས་དུས་ཚོད་རུ་གསུངས་ན་དེ་ནས་ང་ཚོས་ དེ་ཡག་པོ་འདུག་ལགས་སེ། ད་ལྟ་དྲི་བ་དང་པོ་དེ་ལ་ཕལ་ཆེར་སྐར་མ་5་ཞིག་ནང་ལ་ལན་གནང་ན། ལགས་དེ་ངས་དུས་ཚོད་སྟངས་འཛིན་བྱེད་ཀྱི་ཁྱེད་ཀྱིས་སྟངས་འཛིན་གནང་རོགས་གནང་། ལགས་འོ་ཡིན་ད་ཡིན། མ་གཏོགས་ང་འདི་ཡག་པོ་རྩ་ནས་མེད་དུས་ཚོད་འདི། ལགས་སེ་ལགས་སེ་ཡིན་ད་ཡིན། ཐུགས་རྗེ་ཆེ། ད་སྐར་མ་5འི་ནང་ལོགས་ལ་ཞུ་རྒྱུ། ད་འདི་ཡིན་ད། དང་པོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷག་པར་དུ་ཡང་ད་ལྟ་དྲ་ཐོག་སློབ་གྲྭའི་ལས་ཀ་དབུ་འཛུགས་གནང་ནས་ལོ་10་འཁོར་བའི་དུས་ཆེན་ཟེར་ན་འདྲ། དེ་འདྲའི་ཕྱག་ལས་གནང་བ་འདི་ལ་འཚམས་འདྲི་དང་། རྗེས་སུ་ཡི་རང་དང་། དེ་ནི་རྒྱབ་སྐྱོར་ཆ་ཚང་ཡོད་ཞུ་གི་ཡིན། དེ་ནི་ལྷག་པར་དུ་ཡང་ཁྱེད་རྣམ་པ་ཚོ་ད་ལོ་གཞོན་པ་ཤ་སྟག་རེད་ཤག་ང་ཚོའི་དང་པོ་ཟེར་བ་རེད། ད་སྐད་ཆ་ད་རྡོག་རྡོག་ཕར་ཐད་ཀར་ཞུས་ན་ཉག་ཟེར་བ་མེད་པ་ཞིག་བོད་ཀྱི་སྐད་འདི་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་ང་རང་ཚོ་ལ་མང་པོ་ཞིག་ཡོད་རེད་དེ། འཕྲལ་གྱི་རྒྱུ་མཚན། ཕུགས་ཀྱི་རྒྱུ་མཚན། དེ་ནི་འཛམ་བུ་གླིང་འདིའི་སྟེང་ལ་སྐད་ཡིག་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་དང་འབྲེལ་བ། དེ་ཚོ་ལ་འབྲེལ་བ། འབྲེལ་ཡོད་ཀྱི་རྒྱུ་མཚན། ད་རྒྱུ་མཚན་ད་ག་ཚོད་བཞག་བཞག་རེད་རེད་ཤག་ཡིན་ན་ད་གལ་ཆེ་ཤོས་རྒྱ་ཆེ་ས་ལ་བཞག་པ་ན་ཆོས་ལ་བཞག་དགོས་འདུག་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཆུ་ནང་བཞིན་བྱས། དེ་ནས་ང་ཚོའི་སྐད་ཡིག་ད་སཾ་སྐྲྀཏ་སྐད་ཡིན་ན་རེད། རྒྱ་གར་སྐད་ཡིན་ན་རེད། དབྱིན་ཇི་སྐད་ཡིན་ན་བོད་སྐད་ཡིན་ན་འདི་ཚོ་ཕོར་པ་ནང་བཞིན་བྱས། དེ་ཆུ་གཙང་མ་ཞིག་འཐུང་དགོས་ཀྱི་ཡོད་ན་དེ་ཆུ་ཞོག་སའི་ཕོར་པ་ཞིག་མེད་ན་འགྲིག་གི་མི་འདུག་དེ་ནང་བཞིན་ང་ཚོའི་ཆོས་རྒྱལ་རྣམ་པ་ཚོས་དགོངས་པ་བཞེས་ནས་དེ་ནས་བོད་ཀྱི་མི་རིགས་འདི་ལ་ཡ་ཅིག་མི་རིགས་གཞན་དང་འདྲ་བ་ཟེར་ན་དེ་དང་འདྲ་བའི་ཅིག་ག་རེ་ཟེར་རེད། ཡར་ཐོན་ཅན་གྱི་མི་རིགས་འཛུགས་སྐྲུན་གནང་ཡོད་རེད། བོད་རྒྱལ་ཁབ་མི་རིགས་ཅིག་ཡིན་པ་ཆ་རྒྱལ་ཁབ་ཅིག་ཡིན་པ་ཆ་བཞག་དེའི་གཞི་རྩ་དེ་ནང་གི་ཤེས་ཡོན་ལ་ཡར་རྒྱས་གཏོང་དགོས་ཡོད། ད་ང་རང་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་མར་སློབ་དཔོན་དུ་སེམས་དཔའ་རེད། དེ་ནས་མར་བཤད་ཅིག་གཏང་དགོས་རེད། ཆོས་ཟེར་ན་གཙོ་བོ་ཤེས་ཡོན་དེ་རེད་ཤག་ཤེས་ཡོན་དེ་ཡང་ཚེ་འདི་དང་ཕྱི་མ་གཉིས་ཆ་ལ་ཕན་རྒྱུ་ཡོད་མཁན་ཅིག་དེ་ནས་དེའི་ཐོག་ལ་སྐྱེ་བ་ཕྱི་མ་ཕན་ཆད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཕན་རྒྱུ་ཡོད་མཁན་ཤེས་ཡོན་ཅིག་དགོས་ཀྱི་ཡོད་རེད། ཚེ་འདི་ཙམ་མ་ཡིན་པ། ད་དེ་བྱས་པ་ལ་བརྡ་སྤྲོད་དགོས་པ་ད། སློབ་སྦྱོང་ཟེར་གྱི་དེ་ཤེས་ཡོན་ཟེར་གྱི་དེ་སྦྱངས་ནས་བྱུང་བ་ཞིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཡང་སྦྱངས་ནས་བྱུང་བ་ཞིག་རེད། དེ་ནས་ང་རང་ཚོ་མི་ཚེ་འགྲོ་སྟངས་སྡོད་སྟངས་ཟ་རྒྱུ་ཟ་སྟངས་འཐུང་སྟངས་འདྲ་བོ་ཞིག་ན་སྦྱངས་ནས་མ་བྱས་ན་འགྲོ་ས་ཡོད་མ་རེད། སྦྱོང་རྒྱུའི་ཐབས་ལམ་མེད་ན་མི་རུང་དེ་བརྡ་སྤྲོད་ཟེར་གྱི་རེད། བརྡ་སྤྲོད་སྟངས་དེ་མིག་གི་སྒོ་ནས་བརྡ་སྤྲོད་ཡ་རེད་བ། མིག་གིས་ལྟ་སྟངས་གོ་ལག་པས་ལག་བརྡ་བྱས་ནས་བརྡ་སྤྲོད་ཡ། གདོང་གི་རྣམ་འགྱུར་བྱས་ནས་བརྡ་སྤྲོད་ཡ། དེ་ནས་ཅིག་རྣལ་འབྱོར་པ་རྣམ་པ་ཚོས་ཉམས་དང་རྟོགས་པ་ཐོན་ནས་བརྡ་སྤྲོད་ཡ་ཡོང་གི་རེད་བ། ད་ང་ཚོ་འདི་ཚང་མ་མེད་དུས་ཙ་ནས་ཁས་སྐད་ཆ་བཤད་ནས་བརྡ་སྤྲོད་ཡ་དེ་བྱེད། ཡང་ན་ལག་པས་ལག་བརྡ་བྱས་ནས་བརྡ་སྤྲོད་ཡ་བྱེད། དེ་འདྲའི་ལ་སོང་། ཡང་ན་ལག་པས་ཅིག་འཇུས་ནས་དཔེར་ན་དེ་མིག་ལོང་བ་འདྲ་བོ་ཡིན་ན་ཅིག་རེག་བྱ་ལ་ལྟོས་ནས་དེ་བརྡ་སྤྲོད་ཡ་བྱེད། ད་བརྡ་སྤྲོད་རྒྱུའི་ཐབས་ལམ་དེའི་ནང་ནས་ད་ཡག་ཤོས་དེ་འདི་སྐད་དེ་རེད་ཤག་གང་ཡིན་ཟེར་ན་ཁོ་སྟབས་བདེ་པོ་ཞིག་འདུག་སྐད་ཅིག་བརྒྱབ་ཤོད་ན་ཕིཊ་2 3 4 5 ཕིཊ་ད་དེང་སང་ཡིན་ན་ཁ་པར་བཏང་ནས་ཕིཊ་གང་ཚུགས་མ་བོ་གང་ཅིག་རྒྱང་རིང་ཐུང་ལ་མ་ལྟོས་པའི་སྒྲ་ཞིག་འདུག་ད་སྒྲ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་པའི་རྒྱུ་མཚན་དེ་ག་རེ་ཡིན་ན་ཡང་མི་སེམས་ཅན་གཞན་དང་མ་འདྲ་བའི་མིའི་འགྲོ་བ་དེ་ལ་ཡང་སྐད་ཟེར་འདི། ད་སེམས་ཅན་གཞན་དག་དེ་ཚོ་ལ་སྐད་དེ་ཡོད་དེ་ཡོད་ས་རེད། ཁོ་རང་ཚོར་དཔག་པའི་ད་མིའི་འགྲོ་བ་ནང་བཞིན་སྐད་དེ་ལ་བརྟེན་ནས་དེ་ལ་བཏགས་པའི་སྒྲ་ག་རེ་ཟེར་བརྡ་དོན་དེ་གཅིག་གིས་གཅིག་ལ་ཡང་གོ་བརྡ་སྤྲད། དེ་ཡང་གཅིག་གིས་གཅིག་ལ་ཡང་གོ་བརྡ་སྤྲད་དུས་ཐུན་མོང་དུ་གཅིག་ཚིག་གཅིག་ལབ་ཡོང་དུས་ཤོད་མཁན་དང་ཉན་མཁན་གཉིས་ཆ་ཐུན་མོང་དུ་གཞི་བཞག་སའི་སྒྲ་ཅིག་འོ་ད་དེ་འདྲའི་ཞིག་དེ་ཧ་ལམ་ད་དེ་ཡ་མཚན་ཤོས་དེ་རེད། ང་ཚོ་མ་སོང་ན་ཅིག་དེང་སང་མ་སོང་གློག་ཀླད་ནང་བཞིན་ད་གློག་ཀླད་མེད་ན་ལས་ཀ་བྱེད་ཐུབ་མི་འདུག་ད་བརྡ་སྤྲོད་དེ་ལ་ཆ་རྐྱེན་ཡོད་ན་མེད་ན་དེ་ཡི་གེ་དེ་འབྲི་ཐུབ། བྱེད་དུས་ཙ་ནས་དེ་ཅིག་ངེས་པ་བྱེད། ད་བོད་ཀྱི་ག་རེ་ཟེར་རེད། འགྲོ་སྟངས་སྡོད་སྟངས་ད་རྒྱལ་རབས་ལོ་རྒྱུས་ག་རེ་ཡིན་ཀྱང་རུང་ཚེ་འདི་དང་ཕྱི་མ་ཚང་མ་ཕན་རྒྱུའི་ནོར་དུ་མ་སོང་ན་ཤེས་བྱ་ཡོན་ཏན་ཚང་མ་གཞི་བཞག་ས་སྣོད་དུ་མ་སོང་བཞག་ས་དེ་སྐད་དེ་རེད། འོ་ད་དེ་སྐད་དེ་བདག་པོ་མ་རྒྱག་ག་མེད་རེད་ཤག་ད་ཆུ་དེ་འཐུང་དགོས་ཀྱི་ན་ཆུ་བདག་པོ་རྒྱག་པ་བྱས་པ་ལ་ཕོར་པ་བདག་པོ་མ་རྒྱག་ན་འགྲིག་གི་མི་འདུག་དེ་ཡིན་པའི་རྒྱུ་མཚན་གྱིས་ད་སྲིད་དོན་གྱི་ཆ་ནས་རྒྱ་མིས་ང་ཚོའི་སྐད་ཡིག་དེ་ཕར་དམའ་འབེབས་བྱས། ང་ཚོའི་མི་བསད་པ་དང་དགོན་པ་གཏོར་བ་ལ་ཧང་སང་གང་མི་འདུག་ཡིན་ན་ཡང་ང་ཚོའི་སྐད་དེ་མེད་པ་བཟོས་བཞག་པ་ཡིན་ན། ད་དེ་ལས་ཉེན་ཁ་ཚ། ད་དེ་གི་དཔེ་དེ་ཡོད་ཚད་དཔེ་ད་ང་ཚོ་རྒྱལ་རབས་ལོ་རྒྱུས་སྙན་ངག་ད་ག་ནང་བཞིན་པའི་གཏམ་རྒྱུད་སྒྲུང་བཤད་ཡོད་གི་ཡིན། ད་གང་ལྟར་ག་རེ་ད་ཆོས་འཇིག་རྟེན་བདེ་སྡུག་འཁོར་འདས་ག་རེ་བྱས་ཀྱང་ད་སྐད་དེ་མེད་པ་བཟོས་ཤིག་ད། མཐའ་གཅིག་ཏུ་ད་འཇིགས་སྐུལ་རིང་ལུགས་ནང་ནས་འཇིགས་སྐུལ་རིང་ལུགས་ཀྱི་འབད་པ་ཆེ་ཆེ་ཤོས་དེ་འདི་ཆགས་འགྲོ་འདུག་བ་སྐད་དེ། ད་འདི་ད་ངས་ད་ལྟ་ཅིག་གལ་ཆེན་པོ་ཞིག་ནས་ཞུས་པ་ཡིན། གལ་ཆེན་པོ་རེད་ཟེར་ཚང་མས་ལབ་ཀྱི་ཡོད་རེད། ཡིན་ན་ཡང་གཅིག་བྱས་ན་འདོད་སྐྱོན་རུ་བྱེད་ཀྱི་རེད། ད་འདི་ཅིག་མཚམས་རེ་ཡང་མ་སེམས་པ་འདི་འདྲ་ཡོད་ན། ག་རེ་བྱས་ནས་ང་ཚོ་བོད་པའི་སྐད་དེ་གལ་ཆེན་པོ་རེད་ཟེར་ན། འཛམ་བུ་གླིང་དེའི་ནང་ལོགས་རིག་གཞུང་འདྲ་མ་འདྲ་ཡོད་རེད། བོད་ཀྱི་རིག་གཞུང་དེ་ཡང་འཛམ་བུ་གླིང་གི་རིག་གཞུང་ཅིག་རེད། བོད་ཀྱི་རིག་གཞུང་འདི་རྩ་མེད་དུ་ཕྱིན་པ་ཡིན་ན། རྩ་མེད་ཕྱིན་ཟེར་ན་ཁ་དེ་འདྲའི་གལ་ཆེན་པོ་མ་ཡིན་ན། དེ་ནི་རིག་གཞུང་གཞན་དག་ཡང་གལ་ཆེན་པོ་མ་ཡིན་པ་ཅིག་ངོས་འཛིན་བྱེད་དགོས་ཀྱི་རེད་མ་གཏོགས། ང་ཚོའི་རིག་གཞུང་རྩ་ཆེན་པོ་མ་ཡིན་གྱི་ཅིག་མི་གཞན་གྱི་རིག་གཞུང་རྩ་ཆེན་པོ་ཡིན་དགོས་ཀྱི་ཡོད་ན། དེ་ནི་ང་ཚོ་རྩ་འགྲིག་ཐབས་མེད་གཅིག་བྱས། དེ་ང་ཚོའི་རིག་གཞུང་འདི་རྩ་ཆེན་པོ་མེད་ན་དེ་ནི་རྒྱ་མིའི་རིག་གཞུང་ཡིན་ན་རེད། རྒྱ་གར་རིག་གཞུང་ཡིན་ན་རེད། རིག་གཞུང་སོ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 ་ལ་ཡ་དགེ་མཚན་ནི་དགོས་པ་རེད། ཚང་མ་ལ་ཡ་ག་རེ་ཟེར་རེད། ག་རེ་ཟེར་རེད། ཅིག་སྣང་མེད་བཟོ་འདྲ་ཅིག་ཆགས་པས་ན་དེ་ནི་མིའི་འགྲོ་བའི་སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་སྡོད་སྟངས་རྩ་ནས་མི་ཤེས་པ་ཅིག་ཆགས་རེད་བ། འོ་དེ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་ཀྱི་འཛམ་གླིང་བོད་པའི་ཆོས་དེ་བོད་ཀྱི་ནོར་རེད་ཡོད་མ་རེད། དེ་སྐྱེ་འགྲོ་སྤྱི་ཡི་ནོར་རེད་དོ་རེད། སྐྱེ་འགྲོ་སྤྱི་ཡི་ནོར་བདག་པོ་རྒྱག་མཁན་སོ་སོ་སོ་བདག་པོ་རྒྱག་དགོས་འདུག་བོད་པའི་ཆོས་དང་རིག་གཞུང་སངས་རྒྱས་ཀྱིས་གསུངས་པ་དེ་བོད་པས་བདག་པོ་རྒྱག་དགོས། དེ་འགན་ཞིག་རེད་དོ་རེད། གཅིག་བྱས། དེ་ནས་རྒྱལ་བ་རིན་པོ་ཆེའི་བཀའ་ནང་བཞིན་ད་གཙོ་བོ་ཆོས་ཐོག་ནས་ཕལ་ཆེར་བོད་པའི་ཆོས་དེ་ཟབ་པོ་རྒྱ་ཆེན་པོ་ཡིན་པ། རྒྱལ་བ་རིན་པོ་ཆེ་གསུང་གི་ང་རང་ཚོ་ལ་ཉམས་མྱོང་འདྲ་ཏོག་ཏོག་ཙམ་ཡོད་འདུག་བ། ཕྱི་རྒྱལ་རོ་ཆོས་ར་ཏོག་བཤད་འགྲོ་དུས་དང་པོ་དེ་ཡག་རེ་ཞེ་དྲག་བྱེད་ཀྱི་མི་འདུག་ཁོ་ང་ཚོ་མི་ཉུང་ཉུང་འདྲ་བོ་བྱས། ད་ཅིག་བགྲོ་གླེང་ད་ལྟ་ང་རང་ཚོ་བགྲོ་གླེང་ད་ལྟ་ནང་བཞིན་བགྲོ་གླེང་འདི་འདྲ་བྱས་ནས། ཡར་འཛུལ་དུས་ཡར་བྱེད་ཀྱི་མི་འདུག་མར་ཐོན་དུས་དེ་ནི་ཡང་ཁུག་ཁུག་ཐུག་ཐུག་འདྲ་བྱེད་ཀྱི་འདུག་དེ་ག་བ་ཡིན་ན་དེ་འདྲ་བྱེད་ཀྱི་འདུག་དེ་ཡ་མཚན་པོ་ཞིག་འདུག་དེ་ང་ཚོ་རྫིག་དྲགས་ཉམས་ཆེ་དྲགས་ཡོན་ཏན་ཆེ་དྲགས་གང་ཡང་མ་རེད། དེ་ང་ཚོའི་རྒྱུད་ལ་ཡོད་པའི་ང་ཚོའི་ལུགས་སྲོལ་ལ་ཡོད་པའི་ང་ཚོའི་ལྟ་བ་དང་སྤྱོད་པ་དང་སྒོམ་པ་དང་གོམས་གཤིས་ལ་ཡོད་པའི་མི་ལ་ཡ་ཅིག་ར་སྤྲད་ཡོང་དུས་དེ་རྩ་ཆེན་པོ་ཞིག་རང་ཤུགས་ཀྱིས་རྩ་ཆེན་པོ་ཞིག་ཐོན་ཡོང་བ་རེད། དེ་ཡིན་དུས་ཙང་ནས་ང་ཚོའི་སྐད་དེ་གལ་ཆེན་པོ་ཡིན་པ་ཅིག་འདི་བརྩི་དགོས་རེད། གཅིག་བྱས། ད་དེང་སང་ང་ཚོ་བོད་འདི་ག་རེ་ཟེར་ག་ས་ག་ལ་གྲམ་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོའི་སྐད་དེ་ད་ལྟ་བདག་པོ་ཉག་པ་བདག་པོ་རྒྱག་ཉག་མཁྲེགས་པོའི་སྒང་རེད་དེ་ཤག་བདག་པོ་བརྒྱབ་ན་ཐུབ་རྒྱུ་ཡིན་མཁན་ཅིག་བདག་པོ་མ་བརྒྱབ་ན་ཉམས་རྒྱུ་ཡོད་མཁན་ཅིག་ད་དེ་ཡ་མཚན་པོ་ཞིག་འདུག་བདག་པོ་མ་བརྒྱབ་ན་ཉི་མ་རེ་རེ་བཞིན་དུ་ཉམས་འགྲོ་ཡ་ཞིག་རེད་ཤག་བདག་པོ་བརྒྱབ་པ་ན་རྒྱག་ཐུབ་ཡ་ཞིག་ཡ་སླར་གསོ་ཡ་ཞིག་དང་ཅིག་སྔར་ལས་ལྷག་ག་ཅིག་བྱེད་ཐུབ་ཡ་གི་དངོས་ཡོད་གནས་ཚུལ་ཞིག་རེད་འདུག་རེད། ད་ངས་ཁྱེད་ཀྱི་དྲི་བ་འདི་ལ་ལན་རང་ཐེབས་མ་སོང་། ད་ལྟ་དེ་འདྲ་ཞིག་མཚམས་བཞག་ན་མ་གཏོགས་ཡང་། ལགས་འོང་། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་བེ་རི་རྒྱལ་སྲས་མཆོག་ལ་དྲི་བ་ད་ག་རང་ཡིན། ད་ལྟ་དེང་སང་ལས་འཆར་ག་རེ་དང་ག་རེ་གནང་གི་ཡོད་མེད་དང་འདི་གིས་ཅིག་བོད་པའི་སྐད་ཡིག་དང་དེ་འབྲེལ་བའི་ཤུགས་རྐྱེན་ག་འདྲ་ཞིག་མེད་སྐོར་གསུང་རོགས་གནང་། ཐུགས་རྗེ་གནང་། ཨོ་ལགས་སེ། གསན་གྱི་འདུག་ཨ། ལགས་སོ་ཐུགས་རྗེ་ཆེ། ལགས་ལགས་ལགས་ལགས། ལགས་སེ། ཨ་ནི་དྲ་ཐོག་ཤེས་ཡོན་སློབ་དེབ་ཀྱི་ད་ཚོགས་མི་རྣམ་པ་བྱས། ཨ་ནི་ལྷག་པར་དུ་རྒན་པད་མ་ལགས་བྱས། ཨ་ནི་ད་དྲ་ཐོག་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་ཞུ་གི་ཡོད། ལགས་སོ། ད་དུས་ཚོད་ཞེ་དྲག་ལེན་མ་དགོས་པའི་ཐོག་ནས་ཁ་ཐུག་མར་ཅིག་ཞུ་ཡིན། ད་ཡང་ང་འདི་སྐད་ཆ་མང་པོ་ཡང་མེད་རྒྱུ་དེ་འདྲས་རྡོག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 ་ཡིན། དེ་ཡིན་དུས་ག་རེ་ཞུ་དགོས་རེད། ད་ལྟ་ལས་འཆར་ཟེར་བ་རེད་པ། ད་ལྟ་ང་ཚོས་ཁྱེད་རྣམ་པ་ཚོས་ཀྱི་ད་ལྟ་དྲ་ཐོག་གི་ལས་རིམ་ཅིག་སྤེལ་གྱི་འདུག་པ། དེ་ངའི་ངོས་ནས་དཔེ་བསྔགས་བརྗོད་ཆེན་པོ་ཞིག་ཞུ་གི་ཡོད། ད་བསྔགས་བརྗོད་ཞུ་མཁན་ང་ཡིན་ཙང་དེ་ཁྱེད་རང་ཚོ་ཆེ་རུ་འགྲོ་ཡ་གལ་ཡོད་མ་རེད། ད་ཡིན་ན་ཡང་མི་ཆུང་ཆུང་ཅིག་གིས་ཁྱེད་རང་ཚོ་གི་ལས་ཀ་ལ་རྒྱབ་སྐྱོར་འདུག་བསམ་རོགས་བྱེད་རེད་པ། འོ་དེ་གང་ཡིན་བརྗོད་པ་ཡིན་ན། ཨ་ནི་ད་ལྟ་2021ནང་ལོགས་ལ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དྲ་ཐོག་ནང་སློབ་ཚན་ཁྲིད་ཡ་དེ་མང་པོ་ཞེ་པོ་ཅིག་དར་སྲོལ་འདྲ་པོ་བྱུང་སོང་བ། ད་འདི་ད་ཅིག་ནད་ཡམས་འདི་གི་རྐྱེན་རེད་པ། ཡིན་ནའི་ཁྱེད་རྣམ་པ་ཚོས་ཀྱི་ཨ་ནི་ཕྱག་ལས་དེ་ལོ་10སྔོན་དུ་བ་ནས་འགོ་དབུ་འཛུགས་གནང་གྲུབ་པ་ཅིག་རེད་འདུག་བ། དེ་ཡང་ཡར་ཐོན་གྱི་བསམ་བློ་ཞེ་པོ་ཅིག་རེད་བསམ་གི། དེ་ཡིན་ཙང་དཔེ་དགའ་བསུ་ཆེན་པོ་ཡོད། ཨ་ནི་གང་ཡིན་བྱས་པ་ཡིན་ན་ང་རང་ལ་ཉམས་མྱོང་འདྲ་པོ་ཅིག་ལ་ཡིན་ན། ང་རང་2012ལོ་ལ་དགེ་རྒན་བྱེད་ག་ཕྱིན་པ་ཡིན། དགེ་རྒན་བྱེད་ག་ཕྱིན་དུས་ང་རང་ལ་ཉམས་མྱོང་མེད་པ་ཡིན་དུས་ཨ་ནི། སྤྱི་ཡོངས་ཀྱི་གནས་ཚུལ་གཞན་པ་དེ་འདྲ་ཡིན་ན་ཡུ་ཊུབ་དང་གུ་གལ་ནང་ལ་འཚོལ་བཞག་ན་ག་རེ་ཡིན་ནའི་རག་གི་འདུག་ད་དཔེ་ག་རེ་ཡིན་ནའི་ཅིག་ ཆོས་གོས་གོན་སྟངས་ཡིན་ཆ་ནས་ཡུ་ཊུབ་ནང་འཚོལ་བཞག་ན་ཕལ་ཆེར་རག་གི་ཡོད་པའི་བཟོ་འདྲ་ཅིག་འདུག་རེད་བ། ཡིན་ན་ཡང་བོད་པའི་གི་རིག་གཞུང་དང་འབྲེལ་བ་ཡོད་པ་དང་བོད་པའི་སྐད་ཡིག་དང་འབྲེལ་བ་ཡོད་པ་ག་འདྲས་བསླབ་དགོས་རེད། བསླབ་སྟངས་ག་འདྲས་རེད། དེ་གི་རྒྱུ་ཆ་ག་འདྲས་ཡོད་རེད་ཟེར་བྱས་ནས་འཚོལ་ག་འགྲོ་བ་ཡིན་ན་ཕལ་ཆེར་གུ་གལ་ནང་ལ་རག་ཡ་ཁག་པོ་ཞེ་པོ་ཅིག་ཡུ་ཊུབ་ནང་ལ་དེ་བས་ཀྱང་རག་ཡ་ཁག་པོ་ཞེ་པོ་ཅིག་འདུག་ད་འདི་ངས་ང་རང་གིས་2012་ལོ་ལ་ང་རང་དམ་བཅའ་ཅིག་བཞག་པ་ཡིན། ད་ཏན་ཏན་རང་ཡུ་ཊུབ་ནང་ལོགས་ལ་ང་རང་ཚོ་བོད་པའི་རྒྱུ་ཆ་མང་ཙམ་ཅིག་ཨ་ནི་བཞག་ཐུབ་པ་ཅིག་བྱེད་དགོས་འདུག་བསམ་ཡ་གི་བསམ་བློ་འདི་སླེབས་པ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚོའི་གི་ལས་རིམ་འདི་ད་ག་རང་ང་རང་བསམ་བློ་འདི་ཡིན་པ་ཡིན་ཙང་དཔེ་དགའ་པོ་འདུག་ཨ་ནི་དེ་དུས་སྐབས་ལ་2012་ལོ་ལ་ཁཱན་ཨེ་ཁ་ཌེ་མི་གི་སློབ་ཚན་དེ་ཚོ་ངས་བལྟས་པ་ཡིན། ཨོ་པ་ད་དེ་འདྲའི་འདྲ་བོ་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་དགོས་འདུག་ཨ་བསམ་ས་འདྲ་བོ་ཅིག་ཚོར་བྱུང་། དེ་འདྲ་ཡིན་ཙང་ད་ཁྱེད་རྣམ་པ་ཚོའི་གི་ཕྱག་ལས་དེ་ད་ག་རང་རེད་བསྡད་ཡོད་རེད་བ། དེ་ཡིན་ཙང་ངའི་ངོས་ནས་གུས་ཞབས་ཆེན་པོ་དང་རྒྱབ་སྐྱོར་ཆེན་པོ་ཡོད། ད་ནམ་རྒྱུན་དེ་སྔོན་ལ་ཡིན་ན་ངས་ཁྱེད་རྣམ་པ་ཚོ་ལ་ཡི་གེ་དང་ཨ་འདྲ་འདྲ་བོ་དེ་འདྲ་བསྐུར་མྱོང་མེད། ཨ་ནི་ད་དེ་རིང་སྡིངས་ཆ་འདི་གི་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་ཚོའི་གི་ཕྱག་ལས་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ལགས་སོ། ཨ་ནི་ད་ངས་སྐད་ཆ་རྡོག་རྡོག་འདྲ་བོ་ཅིག་གི་ཞུ་ཡ་ལ་ཡ་ཨ་ནི་ད་ལྟ་ངའི་ལས་རིམ་འདྲ་བོ་སྤེལ་བསྡད་ཡ་དེ་ད་ལྟ་ང་ཚོ་རྗེས་ལ་ཡ་དྲི་བ་སླེབས་ཀྱི་རེད་བསམ་གི། ངའི་གི་སྐད་ཡིག་ནང་ལོགས་ལ་གལ་ཆེ་ཤོས་འདྲ་བོ་དེ་བཞི་མཐོང་གི་ཡོད། དེ་ནམ་རྒྱུན་གྱི་Four Skills of Language ཟེར་བསྡད་ཡ་ཅིག་ཡོད་རེད་བ། སྐད་ཡིག་གི་སྒྱུ་རྩལ་བཞི། ང་ཚོ་སྐད་ཡིག་བསླབ་ཡོང་དུས་ཙམ་པ་ལ་བོད་ཡིག་བསླབ་ཀྱི་ཡོད་རེད་ལབ་ར། ལམ་སང་ག་རེ་བྱེད་ཀྱི་རེད། སུམ་ཅུ་པ་རྟགས་འཇུག་སྦྱང་ག་འགྲོ་གི་རེད། དེ་ཡང་ང་ཚོ་ཏོག་ཙམ་ནོར་བསྡད་ཀྱི་འདུག་སྐད་ཡིག་སྦྱང་གི་ཡོད་རེད་བ། ང་ཚོ་སྐད་ཡིག་སྦྱང་གི་ཡོད་རེད་མ་གཏོགས་རྩ་བ་སྦྱང་གི་ཡོད་མ་རེད། ང་ཚོ་སྐད་ཡིག་སྦྱང་གི་ཡོད་པ་ཡིན་དུས་སྐད་ཡིག་སྦྱང་ཡོང་དུས་ལམ་སང་བསམ་བློ་བཞི་འཁོར་ཐུབ་པ་བྱེད་དགོས་དང་། སྐད་ཡིག་ཟེར་ན་ག་རེ་ཟེར་གི་རེད་ལབ་པ་ཡིན་ན། ཨ་ནི་ཉན་པའི་ཉན་རྩལ་དང་བཤད་པའི་བཤད་རྩལ་དང་ཀློག་པའི་ཀློག་རྩལ་དང་འབྲི་བའི་འབྲི་རྩལ། དེ་བཞི་དེ་ལ་སྐད་ཡིག་ཟེར་གི་རེད། ཨ་ནི་སྐད་ཡིག་ཡར་རྒྱས་འགྲོ་དགོས་ཡོད་ན་དེ་བཞི་དེ་ཡར་རྒྱས་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཁྱེད་རང་བོད་ཡིག་སྦྱང་གི་ཡོད་པ་ཡིན་ན་བོད་ཡིག་གི་ནང་ལོགས་ལ་ཡོད་བསྡད་པའི་ཨ་ནི་བཤད་རྩལ་དང་ཉན་ག་རེ་ཟེར་དགོས་རེད། ཉན་རྩལ་དང་བཤད་རྩལ་དང་ཀློག་རྩལ་དང་འབྲི་རྩལ་བཞི་དེ་ཡར་རྒྱས་འགྲོ་དགོས་རེད། ཁྱེད་རང་དབྱིན་ཇི་སྦྱང་གི་ཡོད་པ་ཡིན་ན་ཡང་དབྱིན་ཇི་གི་ཨ་ནི་བོད་ཉན་རྩལ་དང་བཤད་རྩལ་དང་ཀློག་རྩལ་དང་འབྲི་རྩལ་དེ་ཡར་རྒྱས་འགྲོ་དགོས། སྐད་ཡིག་བཞི། སྐད་ཡིག་གཅིག་གི་ནང་ལོགས་ལ་ཁྱེད་རང་གིས་རྩལ་བཞི་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན་ཁྱེད་རང་སྐད་ཡིག་དེ་ཆ་ཚང་ཤེས་ཡོད་རེད། ཨ་ནི་ཀློག་རྩལ་ཤེས། འབྲི་རྩལ་མ་ཤེས། འབྲི་རྩལ་ཤེས། ཀློག་རྩལ་མ་ཤེས། བཤད་རྩལ་མ་གཅིག་གཉིས་ཅིག་མ་ཤེས་བསྡད་ཡོད་ན་ཁྱེད་རང་སྐད་ཡིག་དེ་ཆ་ཚང་ཤེས་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་སྐད་ཡིག་སྦྱང་གི་ཡོད་པ་ཡིན་ན་སྒྱུ་རྩལ་བཞི་ལ་དོ་སྣང་གནང་དགོས་འདུག་བསམ་ཡས་ཅིག་ཡོད་རེད་པ། ད་དེ་ངས་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ང་ཚོ་མང་ཆེ་ཤོས་དེ་གི་དང་པོ་བྱས་ན་བོད་ཡིག་སྦྱང་གི་ཡོད་ལབ་ར། ང་ལམ་སང་ཅིག་རྩ་བ་འདྲ་བོ་ཅིག་བློ་ལ་འཛིན་དགོས་མེད་འགྲོ། སུམ་ཅུ་པ་འདྲ་བོ་ཅིག་བློ་ལ་འཛིན་དགོས་མེད་འགྲོ་བསམ་ཡས་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་སྐད་ཡིག་སྦྱང་ཟེར་དུས་སུམ་ཅུ་པ་བློ་ལ་འཛིན་ཡས་ཅིག་མ་རེད་པ། དྲང་པོ་བཤད་ན་སྐད་ཡིག་སྦྱང་ཟེར་ཡས་དེ་རྩལ་བཞི་དེ་བེད་སྤྱོད་བཏང་ཡས་དེ་སྦྱང་དགོས་པ་ཡིན་དུས། ད་ཉན་རྩལ་དང་བཤད་རྩལ་དང་ཀློག་རྩལ་དང་འབྲི་རྩལ་བཞི་སྒང་ལ་དོ་སྣང་གནང་ཡས་དེ་གལ་ཆེན་པོ་རེད་ཤག་ས། ད་ངས་ཀྱི་ད་ཤུགས་རྒྱག་ས་འདྲ་བོ་གཙོ་བོ་དེ་དེ་བཞི་དེ་ལ་ཤུགས་རྒྱག་ཡས་མ་གཏོགས། ང་བརྡ་སྤྲོད་དང་དེ་འདྲའི་ཡོད་པ་སུམ་ཅུ་པ་དང་རྟགས་འཇུག་དང་ཨ་ནི་དེ་ལ་ག་ཚོད་ཡོད་རེད། དེ་གི་མཚན་ཉིད་ག་རེ། ཌེ་ཕི་ནི་ཤན་ག་རེ། དེ་ངས་ཞེ་དྲག་གལ་ཆེན་པོ་མཐོང་གི་མེད། དེ་ངས་ཀྱི་ད་ལས་འགུལ་འདྲ་བོ་སྤེལ་ས་ཆེ་ཤོས་དེ་འོ་རྩལ་བཞི་སྒང་ལ་ཤུགས་རྒྱག་གི་ཡོད། ལགས་འོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་བིར་གེ་སི་ལགས། ངའི་དྲི་བ་རྗེས་མ་དེ་ད་ག་རང་ནས་མར་མུ་མཐུད་ཅིག་ཞུ་གི་ཡིན། དེ་རྗེས་བླ་མ་པད་མ་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ལྟ་འདུག་ཅིག་ལེ་ཚན་བཞི་ཅིག་བགོ་བཤའ་རྒྱག་ཚུགས་གནང་སོང་། དེའི་ཐད་ལ་ཡ་ལས་འཆར་ག་རེ་ག་རེ་ཅིག་བསྐྲུན་གྱི་ཡོད་ན་དེ་སྒང་ཅིག་གསུང་རོགས་གནང་། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེ་ཡིན་དུས་དང་པོ་དེ་ལ་ང་ཚོ་དྲང་པོ་བཤད་ན་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་གཅིག་ཡོད་རེད། ད་ལྟ་ཁྱེད་རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་ལ་དེ་འདྲའི་སྐུ་ངལ་ཡོད་མེད་ཤེས་མ་སོང་སྟེ། རྒྱ་གར་ནང་ལོགས་ལ་ང་རང་ཚོ་ཚང་མ་ལོག་གིས་དབྱིན་ཇི་སྦྱང་གི་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད་ད། ཡིན་ན་ཡང་དབྱིན་ཇི་ནང་ལོགས་ལ་བྲིས་ཤིག་ཟེར་ན་བྲིས་ཐུབ་མཁན། བཤད་ཤིག་ཟེར་ན་བཤད་མ་ཐུབ་པའི་བཟོ་འདྲ་བོ་ཅིག་ཡོད་རེད། ཡོད་རེད་བ། ཡང་བོད་ཡིག་སྦྱང་གི་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད། བོད་ཡིག་ནང་ལ་བཤད་ཤིག་ཟེར་ན་བཤད་ཐུབ་པའི་བཟོ་འདྲ་བོ་ཅིག་ཡང་བྲིས་ཤིག་ཟེར་ན་བྲིས་མ་ཐུབ་པའི་བཟོ་འདྲ་བོ་ཅིག་ཡོད་རེད། ཡང་ཧིན་དིའི་ནང་ལོགས་ལ་ག་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། བྲིས་ཤིག་ཟེར་ན་བྲིས་ཐུབ་ཀྱི་མ་རེད། ཀློག་ཤིག་ཟེར་ན་ཀློག་ཐུབ་ཀྱི་མ་རེད། སྐད་ཆ་བཤད་ཤིག་ཟེར་ན་ཡང་ཨོ་བཤད་ཐུབ་མཁན་བཟོ་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དབྱིན་ཇིའི་ནང་ལོགས་ལ་ཀློག་ཡ་ཤེས་བསྡད་མཁན་རོ། བོད་ཡིག་ནང་ལོགས་ལ་བཤད་ཡ་ཤེས་བསྡད་འགྲོ། ཧིན་དིའི་ནང་ལོགས་ལ་ཉན་ཤེས་བསྡད་པའི་བཟོ་འདྲ་བོ་བྱས་ནས་ག་ལབ་དགོས་རེད་ད། ཅིག་ཚང་མེད་སྐྱོ་འདྲ་བོ་ཅིག་ཡོད་རེད་ད། དེ་འདྲ་ཡིན་ཙང་ད་ཅིག་ཆ་ཚང་བ་ཅིག་བྱུང་བ་ལ་སྐད་ཡིག་ཅིག་ཤེས་པ་ཡིན་ན། ཁྱེད་རང་སྐད་ཡིག་འདི་ཤེས་ཀྱི་ཡོད། ང་བོད་ཡིག་ཤེས་ཀྱི་ཡོད་ལབ་ན་བོད་ཡིག་ནང་ལ་བཞི་དེ་བྱེད་ཐུབ་པ་བྱེད་དགོས་རེད། དབྱིན་ཇི་ཤེས་ཀྱི་ཡོད་ལབ་ན་དབྱིན་ཇི་ནང་ལ་བཞི་དེ་བྱེད་ཤེས་པ་བྱེད་དགོས་རེད་པ། དེ་འདྲ་ཡིན་ཙང་ཉན་རྩལ་སྒང་ལ་ང་ཚོ་ཚང་མ་བོད་པ་ཡིན་ཙང་བོད་སྐད་ཀྱི་ཤེས་ཀྱི་ཡོད་ཤག་ཤག་བྱེད་དགོས་རེད། ཡིན་ན་ཡང་ང་ཚོ་ཉན་རྩལ་སྒང་ལ་ད་དུང་དོ་སྣང་གནང་ཡ་མང་པོ་ཡོད་རེད། ཉན་རྩལ་སྒང་ལ་གལ་ཆེ་ཤོས་འདྲ་བོ་དང་པོ་གཅིག་དེ་ག་རེ་ཟེར་ན། སྒྲུང་མང་པོ་ཞེ་པོ་ཅིག་དེ་ཆུང་ཆུང་སྐབས་ལ་པཱ་ལགས་ཨ་མ་ལགས་འདྲ་བོ་ཡིན་ནའི་རེད། སྤོ་སྤོ་རྨོ་རྨོ་ཡིན་ནའི་རེད། རྒན་པ་ཡིན་ནའི་རེད། དེའི་འཁྲིས་ལ་སྒྲུང་ཉན་བཅུག་ཡ། ད་ཕྱི་རྒྱལ་ལ་ཡིན་ན་དེ་ལུགས་སྲོལ་དེ་ཡག་པོ་ཞེ་པོ་འདུག་ག་སྒྲུང་བཤད་ནས་སྤུ་གུ་ཆུང་ཆུང་ལ་སྒྲུང་ཉན་བཅུག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་དང་། དེ་ལས་ཏོག་ཙམ་ཡར་རྒས་སོང་ན་བོད་པའི་གསར་འགྱུར་དེ་གས་དེ་ཉན་བཅུག་ཡ་དང་། དེ་ལས་ཡར་ཏོག་ཙམ་རྒས་སོང་ན་སྐུ་མདུན་གྱི་བཀའ་སློབ་དེ་འདྲས་ཀྱི་ད་རིན་པོ་ཆེའི་བཀའ་སློབ་དེ་འདྲས་མང་པོ་ཅིག་གསན་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཉན་ཡ་གི་རྩལ་དེ་ཤུགས་ཆེན་པོ་ཆགས་ཀྱི་རེད། ཉན་ཡ་གི་རྩལ་དེ་ཤུགས་ཆེན་པོ་ཆགས་སོང་ན། དེ་གི་ག་རེ་ཉན་བསྡད་ཀྱི་ཡོད་ནའི་དེ་གི་སྐད་ཆའི་གི་སྒྱུ་རྩལ་དེ་ཁ་ནང་སླེབས་ཡོང་དུས་ཙམ་པ་ལ་སྐད་ཆ་བཤད་ཡོང་དུས་ལ་ཡང་དེ་ཡག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཆུང་ཆུང་སྐབས་ནས་སྤུ་གུ་ལ་ཁོ་རང་རང་ལ་བསམ་ཚུལ་དེ་འདྲ་བཤད་བཅུག་ཡ། ཁོ་རང་རང་ལ་གཟའ་ཉི་མ་ག་འདྲས་བྱས་ནས་དུས་ཚོད་ དུས་ཚོད་བསྐྱལ་བ་དེ་གས་དེ་ཤེས་བཅུག་ཡ་དེ་དང་སྤུ་གུ་གི་ཤེས་པ་དེ་ཆོ་མེད་རྒྱུ་རེད་ཟེར་ནས་མ་བསམ་པ་བྱས་ནས་སྤུ་གུ་གི་བསམ་ཚུལ་དེ་ཉན་ཡ་དེ་གས་དེ་ལ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་དེའི་སྒང་ལ་ལྷག་པར་དུ་གལ་ཆེན་པོ་གཅིག་དེ་ང་ཚོ་ད་ལྟ་ད་ང་ཚོ་ཊི་བེཊ་ཊི་ཝི་དང་ངས་ཡི་གེ་ཅིག་ཕུལ་བྱས་ནས་ད་ཅིག་ཞུ་བ་ཅིག་ཕུལ་དགོས་བསམ་བྱས་བསྡད་ཡོད། ང་ཚོ་བྱིས་པའི་གི་ད་གླེང་མོལ་ཟེར་དགོས་རེད་བ། དེ་Children Talks ལབ་དགོས་རེད་བས། ཨིན་ཇི་ནང་ག་འདྲས་ལབ་དགོས་ཡོད་ན། དེ་འདྲས་ཀྱི་གླེང་མོལ་གྱི་ལས་རིམ་ཅིག་ང་ཚོ་ཊི་བེཊ་ཊི་ཝི་ནང་ལ་ཡོད་ན་ཡག་པོ་འདུག་བསམ་ས་འདྲ་ཡོད། གང་ཡིན་ཟེར་ན་ང་ཚོ་སྤུ་གུ་ལྟ་དགོས་ཡོད་ན་སྤུ་གུ་གི་ཆབ་སྲིད་སྐོར་ཉག་ར་ཉག་ར་དེ་འདྲས་ལྟ་གི་མ་རེད། ཡང་སྤུ་གུ་ཁོ་རང་ལ་འཚམ་པོ་ཡོད་པའི་ད་ལྟ་ཕྱི་རྒྱལ་ལ་མང་པོ་འདུག་ཨང་། དེ་འདྲས་འདྲ་པོ་ཅིག་ཅིག་ཡོད་པ་ཡིན་ན་ད་ཤེས་ཚད་ལ་ཡར་རྒྱས་ཅིག་འགྲོ་གི་ཡོད་རེད། དེ་ནི་དེའི་སྒང་ལ་ད་གསུམ་པ་ཀློག་རྩལ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་ཀློག་རྩལ་སྒང་ལ་ཞན་པོ་ཞེ་པོ་ཡོད་རེད་ད། ད་ང་ཚོ་རྗེས་ལ་དྲི་བ་དེ་འདྲས་ཡོད་པ་ཡིན་ན་བསམ་ཚུལ་བཤད་ཆོག་རེད། ང་ཚོ་ཀློག་རྩལ་སྒང་ལ་དུས་ཚོད་དེ་ཞེ་དྲག་བཏང་གི་ཡོད་མ་རེད། ཆུང་ཆུང་སྒང་ལ་ཀློག་རྩལ་སྒང་ལ་རྨང་གཞི་བརྟན་པོ་ཅིག་བཟོས་མ་ཐུབ་པ་བྱས་ནས་ཕྱིན་པ་ཡིན་ཙང་ལོ་ཆེན་པོ་ཆགས་ལས་བྱེད་ཆགས་ཚར་ན་ཡང་ད་དུང་ཀློག་དགོས་ན་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་ད། དཔེར་ན་30་དུས་དྲན་གྱི་གསུང་འཕྲིན་སོགས་འདྲ་པོ་ཅིག་མང་ཅིག་ཀློག་དང་། བྱེད་ལ་མ་བྱེད་ལ་བྱས་ནས་ག་རེ་ཟེར་དགོས་རེད། རྒྱ་གར་གྱི་ད་passenger train ཡོད་པ། འོ་དེའི་སོགས་འདྲ་པོ་ཅིག་འགྲོ་དགོས་ཡ་ཅིག་ཆགས་འགྲོ་གི་རེད། དེ་གས་དེ་ང་ཚོ་ཀློག་རྩལ་གྱི་ཆུང་ཆུང་སྒང་ལ་རྨང་གཞི་ཡག་པོ་མ་ཆགས་པ་ཡིན་ཙང་ད་ཀློག་རྩལ་སྒང་ལ་ཐུགས་སྣང་གནང་ཡ་ཅིག་དང་། ཨ་ནི་དེའི་སྒང་ལ་ཡང་ད་ནི་གལ་ཆེན་པོ་གཅིག་དེ་ཡང་བོད་པའི་སྤྱི་ཚོགས་ནང་ལ་གསར་གཏོད་བྱེད་ཡ་གཅིག་ང་རང་གི་ངོས་ནས་ག་རེ་ཤུགས་ཆེན་པོ་ཅིག་འབད་བརྩོན་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨོ་ཌི་ཡོ་བུག་གློག་ནི་ག་སོ་རེད། སྒྲ་དེབ་ཟེར་གྱི་རེད་པ། ཨོ་ཌི་ཡོ་བུག་དེ་ང་ཚོ་དཔེ་ཉུང་ཉུང་རེད། དེ་འདྲ་ཡིན་ཙང་ཨོ་ཌི་ཡོ་བུག་ཡག་པོ་ཅིག་རག་སོང་ན་དེ་གི་ཀློག་རྩལ་ལ་ཡར་རྒྱས་ཞེ་པོ་འགྲོ་གི་རེད། ད་ང་དེ་དུས་ཚོད་མང་ཆེ་ཤོས་གཅིག་དེ་ཡང་ངས་ཨོ་ཌི་ཡོ་བུག་བཟོ་ཡ་སྒང་ལ་བཏང་གི་ཡོད། དེ་ནས་དེའི་གཞུག་གུ་དེ་ལ་བྲིས་རྩལ་རེད། བྲིས་རྩལ་སྒང་ལ་ཡང་རིགས་མ་འདྲ་བ་མང་པོ་ཡོད་རེད། མིང་ཚིག་ཕྱུག་རུ་བཏང་ཡ་གཅིག་ཡོད་རེད། ཁྱད་ཚིག་ཕྱུག་རུ་བཏང་ཡ། བྱ་ཚིག་ཕྱུག་རུ་བཏང་ཡ་གི་དེ་འདྲས་ཀྱི་ཤུགས་རྒྱབ་བྱས་ནས། ད་དཔེར་ན་ཆ་བཞག་གི་ཡིན་ན་མིང་ཚིག་ཡིན་ན་མིང་ཚིག་འདྲ་བོ་འདྲ་བོ་དེ་འདྲས་དོན་དག་མི་འདྲ་བ་མི་འདྲ་བ་ག་རེ་ག་རེ་ཡོད་རེད། དེ་འདྲས་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་བརྗོད་པ་ལབ་པ་ལབ་ཡ་དེ་རེད་བ། དེ་ལ་ཚིག་མང་པོ་དཔེ་ཡོད་མ་རེད། ལབ་པ། བརྗོད་པ། སྨྲས་པ། གསུངས་པ། བཀའ་གནང་བ། བཀའ་སྩལ་བ་ལ་ནི་ཚིག་དཔེ་མང་པོ་ཡོད་རེད་བ། དེ་གས་དེ་ག་བ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། མིང་ཚིག་དེ་ཕྱུག་པོ་བཟོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་དང་། ད་མིང་ཚིག་དེ་ག་ལ་གང་འཚམ་ཅིག་ཕྱུག་པོ་ཆགས་ཟིན་དེའི་ཆེད་དུ་ངས་ཀྱི་ལེ་ཚན་ཁོ་རང་ལོགས་ཀ་བཟོ་གི་ཡོད། དེའི་རྗེས་ལ་ཡིན་ན་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་བརྗོད་པ་བཟོ་ཡ་དེ་རེད། ཚིག་གྲུབ། ད་ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་ཡིན་ན་helping verb སྒང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། འགྲོ་གི་ཡིན་ད་འགྲོ་གི་ཡོད་ད་བྱེད་ཀྱི་ཡིན་ད་དེ་helping verb ལ་དཀའ་ངལ་ཅིག་ཡོད་རེད། དེའི་helping verb གི་དཀའ་ངལ་སེལ་ཡ་དང་སྤྱི་ཡོངས་ཀྱི་བརྗོད་པ་ལ་ཨ་ནི་ཡག་པོ་ཅིག་བཟོ་ཡ། དེ་ནི་དེའི་གཞུག་གུ་དེ་ལ་བོད་པའི་བརྗོད་པ་དེ་ལ་རིགས་གཉིས་ངེས་པ་རེད། ཡང་མིན་ན་ཚིག་ལྷུག་གི་ཐོག་ནས་ག་འདྲས་བྱས་ནས་བཟོ་དགོས་རེད། རེད་བ། རེད་བ། ཡང་ད་ལྟའི་དུས་སྐབས་བརྡ་འཕྲིན་གྱི་དུས་རབས་འདིར། མི་རྣམས་རྣམ་གཡེང་གི་དབང་དུ་ཤོར་བཞིན་པའི་སྐབས་འདིར། བོད་ཀྱི་ཨ་ནི་ག་ཟེར་རེད། ག་ཟེར་རེད། དྲ་ཐོག་ཤེས་ཡོན་ཞེས་པའི་ཚོགས་པ་འདི་གིས་ཨ་ནི་དུས་ཐོག་ཆར་པ་ལྟ་བུའི་གི་ལས་རིམ་འདི་དག་སྤེལ་བ་ལ་ང་ཚོའི་ངོས་ནས་དགའ་བསུ་གྲངས་མེད་ཞུ་རྒྱུ་ཡིན་ཟེར་གྱིན་ལབ་དུས་བརྗོད་པ་བཟོ་སྟངས་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་དེ་ཚིགས་བཅད་ནང་ལ་བཟོ་སྟངས་བྱས་ནས་རེད་བ། ད་ལྟའི་བརྡ་འཕྲིན་དུས་རབས་འབར་བའི་སྐབས་དུས་རབས་འདིའི་ནང་། མི་རྣམས་ཐམས་ཅད་གཡེང་བས་ནི་རྗེས་ཕྱིན་པས། དུས་ཚོད་ཐམས་ཅད་ཆུད་ཟོས་ཕྱིན་པ་ན། དྲ་ཐོག་ཤེས་ཡོན་ཞེས་པའི་ཚོགས་པ་འདིས་མི་རྣམས་ཐམས་ཅད་ཨ་ནི་དམིགས་བསལ་སྦྱིན་པར་མཛད། དམིགས་བསལ་བ་ཞིག་སྤྲད་སོང་ཟེར་ཡ་འདྲ། དེ་ཚིགས་བཅད་ནང་ལ་མར་བྲིས་སྟངས། འོ་དེ་གས་དེ་ད་ཤུགས་ཤིག་བརྒྱབ་ནས་ཕྱིན་པ་ཡིན་ན། ད་དེ་གས་ཆ་ཚང་ཅིག་ཤེས་སོང་ན་ད་ཁྱེད་རང་ཨོ་ད་ངས་སྐད་ཡིག་འདི་ཤེས་ཀྱི་ཡོད་ལབ་ཡ་འཇོག་རོགས། འོ་དེ་ཆགས་ཀྱི་མེད་འགྲོ། འོ་དེ་བསམ་བྱུང་། ལའོ། ལགས་སོ་ཐུགས་རྗེ་གནང་། བེ་རི་དགེ་བཤེས་ལགས་ཡག་པོ་བྱུང་། དེ་ནས་དེ་ང་དྲི་བ་ཁ་ཤས་དེ་རྗེས་ལ་ང་རིམ་པས་ཅིག་ཕུལ་ཡིན། བླ་མ་པད་མ་ལགས་ལ་བཀའ་འདྲི་ཞུ་ཡ། ད་གིན་གོང་གི་དྲི་བ་དང་པོ་དེ་གི་ང་འཕྲོས་བྱས་རྗེས། དེང་སང་བླ་མ་པད་མ་ལགས་ནི་ཅིག་བོད་པའི་སྐད་ཡིག་དང་དེའི་ཐད་དང་དེ་འབྲེལ་བའི་འོས་ནས་ཕྱག་ལས་ག་རེ་གནང་ཡོད་མེད་གང་ཅིག་གསུང་རོགས་གནང་ཞུ་ཡིན། སྐད་ཡིག་དང་ད་ཅིག་སྤྱིར་བཏང་ནས་ནང་ཆོས་དང་སྐད་ཡིག་སྒང་ལ་ལགས་འོང་། ད་ལྟ་ངས་ལས་ཀ་བྱེད་བཞིན་པ་གསུང་གི་ཡོད་པས། ལགས་འོང་ལགས་འོང་། ལགས་སོ། ད་དེ་དང་པོ་ཡང་བསྐྱར་སེམས་ནས་གང་བརྣག་པ་དེ་ཞུ་དགོས་རེད་བ། དང་པོ་བེ་རི་རྒྱལ་སྲས་ལ་ཐུགས་རྗེ་ཆེ་ཞུ་བ། ཧང་སང་ཡས་ཀྱི་ལྷག་བསམ་སེམས་ཤུགས། དེ་ནས་སྤྲོ་བ། ད་ཡག་ཤོས་དེ་སྤྲོ་བ་དགའ་པོའི་ངང་ནས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙ་ནས་དེ་ངས་འབད་བརྩོན། ད་དང་པོ་ངས་འདི་སྤྲོ་བ་སྐོར་ལ་ཅིག་སྐར་མ་ཁ་ཤས་ཤིག་ཚིག་གཅིག་ཡིན་ཞུ་གི་ཡིན། འདི་སྤྲོ་བ་ཟེར་དུས་ཙ་ནས་ལས་ཀ་ག་རེ་ཡིན་ན་ཡང་ང་ཚོ་བརྩོན་འགྲུས་ཟེར་ཡ་འདི་གཞི་དང་རྩ་བ་འདི་དགའ་རྒྱུ། དགའ་སོང་ན་རང་བཞིན་བྱེད་འགྲོ་གི་འདུག་སྤྲོ་བ་དེ་བསྲུང་བྱ་གལ་ཆེ་ཤོས་ཆགས་འགྲོ་འདུག་མི་རྒན་པ་ལ་ཡིན་ན་རེད། ཆུང་བ་ཡིན་ན་རེད། ལྷག་པར་དུ་སྤུ་གུ་ཆུང་ཆུང་ལ། ད་སྤྲོ་བ་ཡོང་ཡག་གི་ཐབས་ལམ་དེ་བཙལ་དགོས་འདུག་མ། ཐབས་ལམ། ཡི་གེ་བྲི་སྟངས་སྒོ་ནས་ཐབས་ལམ་བཙལ་དགོས་འདུག་ཡི་གེ་ཀློག་སྟངས་སྒོ་ནས་ཐབས་ལམ་བཙལ་དགོས། ད་ལྟ་འདི་དངོས་ཤུགས་གཉིས་ཆར་གྱི་ཐོག་ནས་བེ་རི་རྒྱལ་སྲས་གསུངས་སོང་ང་། འབྲེལ་ཡོད་ཀྱི་གནས་ཚུལ། དེ་ནས་ཅིག་སྐད་ཆ་ཤོད་སྟངས། བྱམས་པོ་བྱེད་སྟངས། དེ་ཚོ་ཚང་མ་ང་ཚོས་སྦྱང་དགོས། དེ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་སྦྱང་བ་དེ་འདྲའི་སློབ་སྦྱོང་ག་རེ་ཟེར་དགོས་རེད། ད་ང་ཚོ་ཆོས་ནང་ལ་ད་ཡོད་རེད་དེ། ཉམས་ལེན་ཐོག་ལ་ང་ཚོ་ཏོག་ཙམ་ཞིག་སྐྱོ་པོ་རེད་ཤག་སྤྱིར་བཏང་ཁོ་རང་ནས་ང་ཚོ་ཁ་ཡོད་ལག་ཡོད་ལ་རྡོག་རྡོག་ཡོད་པ་བྱས། ཅིག་ཁ་ལག་ནང་མ་སོང་ན་ཅིག་བཅུད་ཡོད་མཁན་ཁ་ལག་ཡོད་པ་བྱས། བཟོ་སྟངས་ཤེས་ལ་མ་ཤེས། ཡང་ཟ་སྟངས་ཤེས་ལ་མ་ཤེས་གནས་ཚུལ་མང་པོ་ཞིག་སླེབས་ཡོང་གི་འདུག་དེ་ངས་མཐོང་དུས་ད་ང་མི་གཅིག་གི་བསམ་འཆར་རེད་བ། དེ་ནང་ནས་གལ་ཆེ་ཤོས་ཟ་སྙིང་བྲོ་པོ་དེ་བཟོ་དགོས་འདུག་སློབ་སྦྱོང་བྱེད་སྙིང་བྲོ་པོ་བཟོ། སློབ་སྦྱོང་བྱེད་སྙིང་བྲོ་པོ་བཟོ་བ་ལ་ཁོར་ཡུག་ཡག་པོ་བསྐྲུན་དགོས་འདུག་ད་ལྟ་བེ་རིས་གསུང་ཡ་འདི་ཕལ་ཆེར་ད་ཁོར་ཡུག་བསྐྲུན་ཡ་རེད། ག་འདྲས་བྱས་ནས་ཅི་འདྲ་བྱས་ནས་ག་འདྲས་བྱས་ནས་ལས་སླ་དང་སྟབས་བདེ་བ་དང་ཅིག་ཤེས་བདེ་བ་ཅིག་དེ་ད་གནད་འགག་དེ་རྩ་ཆེ་ཤོས་དེ་རེད་ཤག་དེ་བྱས་པ་ལ་ངས་འབད་བརྩོན་ད་ང་ལོ་ཕལ་ཆེར་20་ཞིག་བསམ་བློ་བཏང་སྟེ། ལོ་20་ཟེར་ཉིན་མཚན་མེད་པར་བསམ་བློ་རང་ད་དེ་འདྲས་མ་རེད། སྤྱིར་བཏང་ཕྱི་རྒྱལ་སྐད་ཆ་རོ། སྒོམ་འདྲ་བོ་བལྟས་ཏེ་བསྐྱར་ན་ང་ལོ་20་སྔོན་ལ་སྒོམ་རྒྱག་གི་ཡིན་ཟེར་ཟེར། ང་ཚོ་མ་ཧ་ལམ་ད་སངས་རྒྱས་འགྲོ་མེད་ན་བསམ་དེ་འདྲས་མ་རེད། ཡིན་ན་ཡང་ངའི་ལས་ཀ་གཙོ་བོ་དེ་ཕྱི་རྒྱལ་དུ་ཆོས་བཤད་རྒྱུ་དེ་རེད། ད་དེའི་ཐོག་ལ་ང་རང་ཚོ་སེམས་གནག་བསྡད་ཡ་དེ་སྐད་དེ་རེད་ཤག་ངས་ད་གིན་ཞུས་པ་དེ་རེད། ད་སྐད་དེ་མེད་ན་ཚར་རེད། དེ་ནི་གང་ཡང་བྱས་མ། There's nothing we can do. Absolutely finished. Tibetan issue, བོད་ཀྱི་རྩ་དོན་གང་ཡིན་ན་ཚང་མ་པད་པད་ཐལ་བ་ལ་ཕྱིན་པ་ནང་བཞིན་རེད། ད་སྐད་དེ་མེད་ན། སྐད་དེ་ཡོད་ན་དེ་ནི་ང་ཚོ་བོད་ཀྱི་རྩ་དོན་རྩ་བརླག་གི་མ་རེད། སྐད་ཡོད་ཡོད་བར་དུ། སྐད་དང་མཉམ་དུ་སེམས་ཤུགས། སེམས་ཤུགས་ནི་ཡོད་ཡོད་པ་རེད། ད་སེམས་ཤུགས་ལ་ང་ཚོ་བོད་པ་ཚོ་སྐྱོན་ནི་སྐྱོན་ས་མ་རེད། ད་སྐད་དེ་ཉམས་ཡོང་དུས་སེམས་ཤུགས་ཆེ་ན་བྱེད་སྟངས་ཤེས་མི་འདུག་དབྱིན་ཇི་སྐད་རེ་བརྒྱབ་ན་མ་གཏོགས། དེ་ནི་དབྱིན་ཇི་གི་ཕྱི་རྒྱལ་དུ་ཆོས་གསུངས་པ་ནི་བོད་སྐད་ལ་ཚུར་བསྒྱུར་ཡ་འདྲ་བོ་ཐབས་ཤེས་རེ་བྱེད་འདུག་ད་ཁ་ཤས་ལོ་གཞོན་པ་དེ་ཚོ་ད་དེ་དུས་སྐད་ཉམས་འགོ་ཚུགས་ཡོད་པ་རྟགས་རེད་ད། ང་རང་ཚོ་ཡོད་བཞིན་དུ། དེ་ནས་ཅིག་གཞན་དག་ནས་བཙལ་དགོས་ཐུག་དུས། ད་དེ་ག་རེ་མ་འགྲིག་པ་རེད་ཟེར་ན་ལོ་གཞོན་པ་མ་འགྲིག་མ་རེད། རྒན་ང་རང་ཚོ་འགོ་ཁྲིད་མཁན་དགེ་རྒན་འཆར་གཞི་འདིང་མཁན་ཤེས་ཡོན་ཡོད་མཁན་མཁས་པ་དེ་ཚོ་དེ་ཚོ་རེད། ཡིན་ན་འདི་ཚང་མ་དང་པོ་དེ་འདུ་ཤེས་དང་སོ་སོའི་བསམ་བློའི་གནས་ཚད་དེ་འགྱུར་བ་བཏང་། དགེ་རྒན་ཡིན་ན་རེད། མཁས་པ་ཡིན་ན་རེད། སྤུ་གུ་ཡིན་ན་ཁོང་ཚོ་ལ་ག་འདྲས་སེ་བསྟུན་དགོས་ཀྱི་འདུག་དེ་སྤུ་གུ་ལ་བསྟུན་སྟངས་སྐད་ཆ་ཤོད་སྟངས་དེ་ཡིན་གཅིག་མིན་གཅིག་ང་ཚོ་སྦྱང་དགོས་འདུག་དྲན་འདུག་དེ་སྦྱང་ཡ་ད་གཙོ་བོ་སྲོག་འདྲ་བོ་དེ་དེ་རེད། སྲོག་འདྲ་བོ་དེ་སྐད་སྦྱང་ཡ་ལ་སྲོག་འདྲ་བོ་དེ་དབུགས་དེ་མ་སོང་ནས་མ་ཤི་བ་དེ་བསྡད་ཐུབ་དགོས་ཀྱི་ཡོད་ན། ང་ཚོའི་བོད་ཀྱི་སྐད་ཡིག་ལ་དགའ་པོ་ཡོང་བ་དེ་སྤྲོ་པོ་ཡོང་བ་དེ་བཟོ་དགོས་པ་རེད་ད་དེ། ད་དེ་བཟོ་བ་བྱས་པ་ལ་ངས་ད་སྐད་ཁོ་བོད་ཀྱི་སྐད་ཁོ་རང་གི་བོད་ཀྱི་བོད་སྐད་རང་གི་སྐད་ཀྱི་འགྲོས་ལ་ཡ་ད་ཅིག་ལྟད་མོ་དང་མ་སོང་ལྟ་ནས་བསྡད་དེ་ཡོད། ད་ལོ་20་ནང་ལྟད་མོ་ལྟ་ནས་བསྡད་ད། ད་དེ་ག་རེ་གསུང་གི་འདུག་རེད་བ། མིའི་སྐད་ག་རེ་བཤད་ཀྱི་འདུག་སྤུ་གུ་ཚོས་སྐད་ཆ་ག་འདྲས་བཤད་ཀྱི་འདུག་ཕ་མས་སྐད་ཆ་ག་རེ་བཤད་ཀྱི་འདུག་མཁས་པ་དེ་ཚོས་ག་འདྲས་བྲིས་ཀྱི་འདུག་ལུང་པ་གཞན་དག་གིས་ག་རེ་བྱེད་ཀྱི་འདུག་དཔེར་ན་ང་མེག་སི་ཀོ་ལ་འགྲོ་གི་ཡོད། མེག་སི་ཀོ་དེ་ཚོ་མཁས་པ་ཞིག་གིས་ཁོ་རང་ཚོའི་སྐད་ལ་བརྟག་དཔྱད་བྱས་ཤག་ག་རེ་བྱས་འདུག་ཟེར་ན། ཁོས་དེ་མེག་སི་ཀོ་མི་འདི་ཚོ་འདི་རེད། སི་པེ་ནིཤ་སྐད་རྒྱག་གི་ཡོད་རེད། དེ་སི་པེ་ནིཤ་སྐད་རྒྱག་དུས་ཁོས་ཞིབ་འཇུག་བྱས་ཡོང་དུས། དུས་དང་རྣམ་པ་ཀུན་ཏུ་མེག་སི་ཀན་གྱི་མི་དེ་ཚོས་སྐད་རྒྱག་ལ་ཚིག་300་མ་གཏོགས་བེད་སྤྱོད་བཏང་མི་འདུག་ཟེར། དེ་ཡིན་ན་ང་ཚོ་ལ་ཡ་དཔེ་ད་བོད་པའི་སྐད་དེ་ད་གཅིག་ནང་བཞིན་ཡིན་ཉེ་དེ་འདྲ་པོ་འདྲ་པོ་ཞིག་ཡིན་པ་དབང་དུ་བཏང་པ་ཡིན་ན། དེ་ནི་སྙིང་རྗེ་པོ་འདུག་བ། དམིགས་ཡུལ་གྱི་སེམས་རེད་བ། ང་ཚོ་བསྟན་དགྲ་རྒྱ་དམར་ལ་ཁ་གཏད་བཅག་དགོས་ཡོད་ན་ཚིག་300་སེམས་ནས་དེ་བེད་སྤྱོད་གཏོང་ཐུབ་ཀྱི་ཡིན་མི་ཞིག་བྱུང་ཐུབ་པ་ཡིན་ན། བོད་ཀྱི་རྩ་དོན་རྩ་ནས་བརླག་མ་ད། ཚིག་300་ལ་བརྟེན་ནས་ཚིག་གྲུབ་བཟོ་ཡ་དང་བེད་སྤྱོད་གཏོང་སྟངས། པཱ་ལགས་ཨ་མ་ལགས་རྒན་ལགས་འདི་ག་རེ་རེད། འདི་ག་རེ་རེད། འདི་འགྲིག་མི་འདི་རེད་ཟེར། ད་གང་ལྟར་གང་ལྟར་ཁ་ཨིན་ཇི་སྐད་ནང་fluent Tibetan་ཚིག་300་སྒང་ལ་ཐད་ཀར་སྐད་ཆ་བཤད་ཐུབ་ཡ་ཞིག་བཟོ་ཐུབ་ཡ་གི་དངོས་སུ་གྲུབ་པ་རེད་པས་ཟེར་ན། ངས་ཡིད་ཆེས་ཡོད་མ་གཏོགས་དངོས་སུ་ད་མཐོང་མ་མྱོང་། ཡིན་ན་དེ་འདྲའི་འདྲ་བོ་ཅིག་ང་ཚོ་བཟོ་ཐུབ་ཀྱི་མེད་ན་བསམ་བསམ་ཞིག་འདུག་ད་དེ་འདྲའི་གཞི་ལ་བཞག་ནས། ད་དང་པོ་འདི་ང་རང་ཚོ་སེམས་འདི། ད་སྔས་མ་ཡིན་ན་ང་ཚོ་སློབ་སྦྱོང་བྱེད་དུས་ད་ཡི་གེ་བྲིས་ན་གཟབ་གཟབ་ཞིག་བྲིས་ན་མ་གཏོགས་ནོར་ན་དཔེ་བསགས་ཀྱི་རེད་ད་ཟེར་ཡ་ཟེར་སྐད་ཆ་བཤད་དགོས་རེད། ད་དེ་ང་ཚོ་བསམ་བློ་གཏོང་སྟངས་མ་མཁྱེན་པ་རེད་བ། ད་དེང་སང་ང་ཚོ་འགྱུར་བ་བཏང་ནས། བསམ་བློའི་གནས་ཚད་ལ་འགྱུར་བ་གཏོང་ཡ་ག་རེ་བཏང་དགོས་འདུག་ཟེར་ན། དང་པོ། ལྷག་པར་དུ་ཕྱི་རྒྱལ་བཞུགས་མཁན་ཕྲུ་གུ་འདི་གྱད་དེ། ཕྱི་རྒྱལ་གྱི་ཧྥ་རན་སི་དུ་ཡིན་ན་ཧྥ་རན་སི་དབྱིན་ཇིའི་ལུང་པ་དང་རྒྱ་གར་ཨ་མི་རི་ཀ་ཡིན་ན་དབྱིན་ཇིའི་སྐད་འདྲ་པོ་དེ། ག་རེ་ཤུགས་རྒྱག་དགོས་ཟེར་ན། ཁྱེད་རང་ཚོ་དབྱིན་ཇི་སྦྱངས་ཤོག་ཟེར་ལབ་ཀྱི་ཡོད། ད་ངས་ང་དེ་ཉམས་མྱོང་འདྲ་སྤུ་གུ་ཆུང་ཆུང་ལ་སྐད་ཆ་བཤད་ཡ་ཉམས་མྱོང་ཟླ་བ་ཁ་ཤས་བྱུང་སོང་། སྤུ་གུ་200་ཙམ་ང་ཚོས་ཅིག་བོད་སྐད་བསླབ་བསྡད་ཡོད། ཀ་ཁ་བསླབ། སྦྱོར་ཀློག་བསླབ་བསྡད་ཡོད་དྲ་རྒྱ་ཐོག་ནས། དེ་ནས་ལྟ་བ་འཛིན་སྟངས་དེ་ག་འདྲ་རེད་ཟེར་བ་ཟེར་ན། ཁ་ལག་ཟ་རྒྱུ་དེ་གཅིག་ཆོས་བྱེད་རྒྱུ་དེ་གཉིས། དབུགས་ལེན་རྒྱུ་དེ་གསུམ། བོད་ཀྱི་སྐད་སྦྱོང་རྒྱུ་དེ་བཞི་ཟེར། ད་ཅིག་བཟོ་རོགས་ང་ཚོ། དེ་ཉི་མ་རྟག་པར་མ་བྱས་ན་ཞག་དང་ཤོལ་བྱེད་ཡ་ཅིག་མ་རེད་ཟེར་བྱས་བྱས་ཕ་མ་འདི་ཚོ་ལ་ཡ་བརྒྱུད་སྐུར་བྱས་ནས། ད་ལྟ་བར་དུ་རླུང་རྟ་འདྲ་བོ་རྒྱུགས་ནས་ཟླ་བ་5་6་རིང་ལ་ཉི་མ་རྟག་པར་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་རྟག་པར་ཉི་མ་གཅིག་ཁ་འདོན་མ་ཆད་པ་ནང་བཞིན་ང་ཚོས་བྱས་པ་ཡིན། དེ་ཡོང་མཁན་འདྲ་བོ་ཞིག་འདུག་དེ་བྱེད་དུས་ནི་དེ་གཅིག་བསམ་བློ་གཏོང་སྟངས་གཅིག་རེད་ཤག་ཕ་མས་སྤུ་གུ་ལ་ཡ་དོ་སྣང་སྤྲད་དགོས་དེ་གཉིས་རེད་ཤག་ད་ལྟ་ངས་ང་སྒེར་གྱི་ངོས་ནས་ལས་ཀ་བྱས་དེ་གཙོ་བོ་བརྡ་སྤྲོད་ཁོ་རང་ལ་སྐད་ཀྱི་ཆ་མ་ཚང་བ། དཔེར་ན། ཚིག་གྲུབ་ཀྱི་འགྲོས་སྦྱོར་ར་ངས་འདི་ཟེར་གྱི་བརྗོད་པའི་འགྲོས། དེ་ནས་ཅིག་ཁྱད་གཞི་དེ་ཁྱད་གཞི་གི་འགྲོས་ཟེར། དགག་སྒྲའི་འགྲོས་ཟེར། དེ་ནས་ཚེག་གི་འགྲོས་ཟེར། ཤད་ཀྱི་འགྲོས་ཟེར། དེ་ནས་ད་ནང་བཞིན་ཚིག་གི་འགྲོས། ཚིག་གི་འགྲོས་ག་འདྲ་རེད། ཚིག་ག་འདྲ་ཟེར་འགྲོ་གི་ཡོད་རེད་ཟེར་མཁན་བཟོ་འདྲ། དེ་ནས་ད་ནང་བཞིན་པའི་ག་རེ་ཟེར། ད་གང་ལྟར་ད་གིན་བེ་རི་རྒྱལ་སྲས་ལགས་གསུངས་པ་ནང་བཞིན་སུམ་ཅུ་པ་དང་རྟགས་འཇུག་པ་མ་གཏོགས་བསམ་བློ་གཏང་རྒྱུ་མེད་མཁན་ཅིག་གིས་ང་ཚོའི་བོད་ཀྱི་སྐད་དེ་ཕར་ལོ་གཞོན་པ་དང་མི་གཞན་ལ་ངོ་སྤྲོད་བྱས་པ་ཡིན་ན། དེ་ནི་ང་ཚོ་དེ་ག་རེ་ཟེར། རྒྱ་ཆུང་ཆུང་བུ་སུ་དོག་པོ་ཅིག་ལམ་ན་མ་སོང་ན་འཕྲང་གཟར་པོ་ཞེ་པོ་ལ་འགྲོ་བསྡད་མཁན་བཟོ་འདྲ་བོ་ཞིག་གི་སྣང་བ་འདྲ་བོ་ཤར་ནས། ཤར་བ་ཡིན་ན་དེ་སྐད་དེ་སྲོག་ཆད་ཚར་རེད་ད། དེ་བྱེད་དུས་ཙ་ནས་ངས་ད་གཙོ་བོ་དེ་འདྲ་རེད་ཟེར། ད་ཁྱེད་རང་ཚོ་ལ་ཡ་མཚན་མཚན་བྱས་ནས། ད་ངས་ལོ་20་དཀའ་ལས་བརྒྱབ་པའི་དེབ་ཅིག་བྲིས་ཡོད། ད་ད་དུང་ལོ་གཅིག་ཙམ་ཐོགས་ས་རེད། དེ་ནས་ཤོག་ལེབ་1000་ཙམ་ཡོད། ད་གང་ལྟར་ཡོད་ཚད་ཕར་མིག་གིས་མཐོང་རྒྱུ་ཡོད་པ་ཅིག་བྲིས་བཞག་ཡོད་ཚང་མས། ཡིན་ནའི་ད་ལན་ད་ཁྱེད་རང་ཁྱད་མཚར་མཚར་ཞིག་ངས་བསྟན་ཤེས་ཀྱི་ཡོད་ན་ཅིག་བསྟན་ཆོག་ཚེག་གི་སྐོར་ལ་ད་ཅིག་ཁྱད་མཚར་མཚར་ཅིག་ངས་བསྟན་གྱི་ཡིན། ག་རེ་བྱེད་ཀྱི་འདུག་ཅིག་ངས་བསྟན་ཤེས་ཀྱི་ཡོད་ན་ངས་ཅིག་བསྟན་ཆོག་ཅིག་བསྟན་ཞུ་བ། འོ་འདུག་འདུག་བསྟན་ཤེས་ཀྱི་ཡོད་ས་རེད་ཟེར་གྱི་འདུག་ཨེ། ལགས་ལགས། མཐོང་གི་འདུག་ལགས། སྐད་ཐོན་གྱི་ཡོད་མེད་ཧ་མ་གོ། འོ་ཐོན་གྱི་འདུག་སྐད་གོ་གི་འདུག་ཨེ། ལགས་འོ་འདུག། ང་རང་མཐོང་མི་འདུག་ཁྱེད་རང་ཚོ་གཟིགས་འདུག་ཨེ། ཡོད་མི་འདུག་ལ། ད་འདི་ཀའུ་ཆི་མ་ཞིག་མཐོང་མི་འདུག། ཨ་ལས། དེ་ནི་ཡོད་ནི་ཡོད་མ་རེད། དེ་ནི་ང་རང་གཅིག་པུ་རེད་ཤག་བལྟས་ཤུ་བ། དེ་འགྲིག་མ་སོང་། ག་འདྲས་རེ་བྱེད་དགོས་ཡོད་ན། ཨ་ལས་ཨ་ལས། འདི་ཕ་འདི་ཡིན། ད་ངས་ཧ་གོ་སོང་། ཕལ་ཆེར་འདི་མིན་འགྲོ། ཨའི་ཕེཌ་འདི་རེད་མི་འདུག་དེ་ནི་ག་རེ་རེད། པད་མ་ལགས་ཀྱི་ཡུ་ཊུབ་དེ་མཐོང་གི་འདུག་དེ་ཡིན་མིན་ནི་ཁོ་རང་གི་ངོ་དེ་ག་རེ་ལྟད་མོ་བརྙན་འཕྲིན་རང་མཐོང་མི་འདུག་འདི་ཀའུ་ཆི་མ་ཞིག་མཐོང་མི་འདུག། ཨ་ལས། ལགས། ཤུ་བ། འདི་བསྟན་སྟངས་འདི་ཐད་ཀར་ཅིག་བཏང་འདྲ་ཡོད་མ་རེད་པས། ག་འདྲ་རེད། ཕྱི་མིག་དེ་ནང་ནུབ་འདི་གང་མཁྱེན་ཡོད་ན། ཡ། རྒན་ལགས་གལ་སྲིད་ཕུལ་སི་ཀི་རིན། ངས་འདི་ཕར་དྲ་ཐག་དེ་བསྐུར་ནས་ཁྱེད་ཀྱིས་ཚུར་བཏང་ཐུབ་ཀྱི་རེད་པས། འདི་འགྲིག་གི་རེད་རྒན་ལགས། ལགས། ཨོ་དེ་ནི་ངས་ཕར་ཅིག་རྒན་ལགས་འདི་བླ་མ་པད་མ་ལགས་དྲ་ཐག་བཏང་གནང་དང་། ཨ་ནི་ངས་དྲ་ཐག་དེ་བསྐུར་ཡོད། ལགས། ལེ་ཚན་འདི་བཀའ་མོལ་ཞུ་ཞུ་གིན་འདི་ཁྱེད་མ་ཟེར་གྲུབ་ཚར་འདི་དུ་མ་དུ་ཉིན་ད་ལྟ་འདི་ལགས་སོ། དེ་འདྲ་བྱས་ན་དྲག་ས་རེད་ཞུ་བ། ལགས་སེ། དེ་མ་གཏོགས་ངས་འདི་བྱས་མ་མྱོང་། ཞུ་བ། ཨོ། ཨོ་དགོངས་དག་དྲ་ཐག་དེ་ག་བ་ཅེཊ་ལ་འགྲོ་བ་རེད་པ། རྒན་ལགས་ང་དེ་རག་སོང་། ལ། ད་ཞུ་བ། ད་ལྟ་ལིང་ཀི་དེ་བསྐུར་ཡིན་རྒན་ལགས། ཅེཊ་ནང་ལ། ད་ཞུ་བ་ཅེཊ་ག་བ་རེད། ཅེཊ་དེ་མོར་ཟེར་ས་དེ་མར་འགྲོ་བ་རེད་པ། ངས་འདི་ཅེཊ་དེ་མཐོང་གི་མི་འདུག Recording, copy streaming link. ཕྱི་མིག་ཅེཊ་རག་ན་ཁྱེད་རང་སྟོན་བཞག་ན། ལགས། ཨོ། ཨོ་དེ་ཚེག་སིས་ཊམ། ཨོ་དེ་རང་རེད། ཨོ་ད་རང་རེད། ཨོ་དེ་ཅིག་བསྟན་གནང་རོགས་གནང་། ཁ་ཤས་ཀྱིས་གཟིགས་ཚར་ཡོད་རེད། ད་དཔེ་མཚོན་ཙམ་ཅིག་རེད། ད་མཐོང་གི་འདུག་སྐད་གོ་གི་མི་འདུག་མ་གཏོགས་མཐོང་གི་འདུག་དེ་ཚེགས་ཆུང་ཟེར་རེད། ཚེགས་ཆུང་ཚེགས་ཆུང་ཆུང་ཞིག་དེ་syllabic system། དེ་ཚེགས་ཆེན་ཚིག་གི་མཚམས་མཚོན་བྱེད་རེད། ཚེགས་ཆེན་བྱས་ཚེགས། དེ་ལ་ཡ་འདི་ཟེར་རེད། ག་རེ་ཟ། ཚེག་དྲག་ཚེག་ཟེར་རེད། མིང་ཚིག་བྱེ་བྲག་པ་ཅིག་འདི་སྔགས་ལ་སོགས་པ་འདོན་དགོས་ཀྱི་ཡོད་ན་འབྲུ་ཚེག་ཟེར། ཡི་གེ་འབྲུ་རེ་རེ་ནང་ཀློག་རྒྱུ་རེད། འབྲུ་ཚེག་བྱས། ད་འབྲུ་ཚེག་ལ་ཡང་དྲག་ཚེག་འདི་དྲག་མིང་ཡོད་ན་དྲག་ཚེག་བྱས། དྲག་ཟེར་ན་བྱེ་བྲག་ཟེར། འདི་ཚིག་སྤུངས་ཟེར། བོད་ཀྱི་མིང་ཚིག་མང་པོ་ཞིག་ཕྱོགས་གཅིག་ཏུ་སྤུངས་ནས་བཞག་དེ་ལ་སྤུངས་ཚེག་ཟེར། ད་དེ་ཡང་སྔགས་ཀྱི་ཀློག་སྟངས་གཅིག་རེད། དེ་ཚིག་ལྷག་རེད། བོད་ཀྱི་མིང་ཚིག་མང་པོ་ཞིག་ཚིག་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་མ་གཏོགས་མི་གསུང་གི་འདུག་བ། དེ་ཚོ་ཚང་མ་མིང་ཚིག་ཕྱེད་ཀ་མ་གཏོགས་ཚིག་ཆ་ཚང་མེད་ཟེར་ཟེར། ཚིག་ལྷག་ལ་གཡས་ལྷག་དང་གཡོན་ལྷག་དང་། ཚིག་ཁ་ཤས་གཡོན་ལ་ལྷག་བསྡད་མཁན། ཁ་ཤས་གཡས་གཡོན་གཉིས་ཆ་ལ་ལྷག་བསྡད་མཁན། དེ་ནས་འདི་ད་ཚེག་དེ་ཉིས་ཚེག་ཟེར། ད་འདི་བེད་སྤྱོད་འདྲ་མ་འདྲ་ཡོང་གི་རེད་བ། དེ་ལ་ཡང་ང་རང་ཚོའི་ཚེག་རྙིང་པ་ཞེ་དྲག་རེད། ང་ཚོ་སྔོན་གྱི། ད་དེ་ད་མགྱོགས་མགྱོགས་བསྟན་རྒྱུ་རེད་མ་གཏོགས་འགྲེལ་བཤད་རྒྱག་ལ་དུས་ཚོད་ཡོང་ས་མ་རེད། ཚེག་དེ་ག་བ་ག་འདྲས་སླེབས་ཀྱི་འདུག་མི་གཅིག་གི་མིང་རེད། བདེ་སྐྱིད་ཟེར་དེ་རེད་བ། པུ་སི་ཏག་ཟེར་ན་འདི་དྲག་ཚེག་ཡིག་འབྲུ་རེ་རེ་ནང་ཀློག་ཟེར་དེ་ཚེག་རེད། ཤཱ་རི་པུ་ཏྲ་ཟེར་ན་གང་ཟག་གཅིག་གི་མིང་ཡིན། ཡིག་འབྲུ་རེ་རེ་ཀློག་པ་ཡིན་པ་ལ་གང་ཟག་གཅིག་གངས་སྐྱིད་ཟེར་དུས་ཚིག་མང་པོ་ཚིག་གཅིག་ཏུ་བསྡུས་ནས་གནས་སྐབས་ཚིག་གཅིག་ཏུ་བཞག་པ་ནང་བཞིན། དཔེར་ན་ཞི་བྱེད་ཟེར་ཚིག་མང་པོ་ཕྱོགས་གཅིག་ཏུ་སྤུངས་ནས་བཞག་པ་དེ་ལ་ཚེག་ཟེར། བདེ་སྐྱིད་ཟེར་ན་བདེ་བ་དང་སྐྱིད་པ་ཟེར། བདེ་སྐྱིད་ཟེར་གང་ཟག་གི་མིང་དང་མི་ནང་། གཞུང་མང་ཟེར་དང་མང་དེ་མི་མང་ཟེར་དེ་རེད། བསྟན་སྲིད་ཟེར་ན་བསྟན་པ་དང་ཆབ་སྲིད་ཀྱི་ཚིག་ལྷག་རེད། ཚིག་གི་ཁྲོད་ལྷག་པ་ནི་དེ་འདྲ་ཞིག་ཡོད་རེད་ཟེར་ཞིང་། དེ་ནས་ད་འདི་ཉིས་ཚེག་དེ་དེ་འདྲ་རེད། བེད་སྤྱོད་གཏོང་སྟངས་དེ་འདྲ་ཞིག་ཡིན། ད་དེ་ཚོ་ད་མ་ཀློག་ན་འགྲིག་གི་འདུག་འདི་འགྲེལ་བཤད་ཞུ་མ་དགོས་ཞིག་ན། ད་སྤྱི་བཏང་འདི་འདྲ་རེད་ད་འདི་འགྲེལ་བཤད་ཞུ་མ་དགོས་ཤིང་། ད་རྣམ་པ་ཆ་དེ་རྣམ་པ་ཁྱུག་ཁྱེད་རང་ཅིག་གཟིགས་ཐུབ་ན་དྲན་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། འདི་ངོ་ཡག་པོ་ཡག་པོ་ཞིག་བྱུང་སོང་། དེ་རྗེས་རང་ནི་ང་ཚོ་ཡག་པོ་བྱུང་སོང་། འདི་ཐད་ལ་ཡང་ཕལ་ཆེར་ང་འདི་རྗེས་ལ་ཡང་དྲི་བ་ཁ་ཤས་ཤིག་ཕུལ་ཆོག་ཅིག་ལགས་སོ། ད་ལྟ་འདི་རྗེས་ལ་ང་བེ་རི་རྒྱལ་སར་དྲི་བ་ད་ག་རང་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་གི་གོང་གི་བཀའ་མོལ་ནང་ལ་ཡང་སྐད་ཡིག་སྦྱོང་བརྡར་བྱེད་ལ་འདི་ནང་ལ་ཅིག་སྤྲོ་སྣང་སྐྱེ་དགོས་ཡ་དང་། ཨ་ནི་ད་གིན་བླ་མ་པད་མ་ལགས་ཕལ་ཆེར་ནང་མི་ནང་ཕ་མས་ཀྱི་ཅིག་ཕྲུ་གུ་སྦྱོང་བརྡར་སློབ་སྦྱོང་བྱེད་དང་དེ་འདྲའི་འདི་ག་གསུངས་སོང་། བྱས་ཙང་བེ་རི་རྒྱལ་ས་ལགས་ཀྱིས་ང་ཚོའི་གི་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡང་སྐད་ཡིག་སྦྱོང་བརྡར་ལ་ཡང་ཅིག་དགའ་མོས་ཀྱི་དོ་སྣང་སླེབས་དགོས་པའི་ཁོར་ཡུག་ག་འདྲ་ཞིག་བསྐྲུན་དགོས་རེད་དགོངས་ཀྱི་འདི་གང་གསུང་རོགས་གནང་། ཨོ་ལགས་སོ་ལགས་སོ། ཨོ་ལགས་སོ། ད་ཁོར་ཡུག་བསྐྲུན་ཡས་འདི་ཞེ་པོ་གལ་ཆེན་པོ་རེད་ཟེར་ལབ་རེད་བ། ད་ག་བ་ཡིན་ནའི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ད་ཁོར་ཡུག་བསྐྲུན་ཡས་འདི་དེ་སྔོན་ལ་ཡིན་ན་ང་ཚོ་ད་ལྟ་ཚིག་འདི་ཡག་པོ་ཞེ་པོ་འདུག་ཁོར་ཡུག་བསྐྲུན་ཟེར་ཡས་དེ་ང་ཚོ་སྔོན་མ་ཡིན་ན་ཡན་ལག་ཞེ་པོ་བཙུགས་བཞག་རེད་བ། ཡན་ལག་བཙུགས་ཡས་དེ་ཡག་པོ་ཡོད་མ་རེད། ཨ་ནི་ཅིག་དགེ་རྒན་གྱིས་འགྲིག་མི་འདུག་ཟེར། དགེ་རྒན་གྱི་ཕ་མ་དེ་ཚོ་གིས་འགྲིག་མི་འདུག་ཟེར། ཁོ་ཚོ་གི་ཡང་སློབ་དེབ་ཀྱིས་འགྲིག་གི་མི་འདུག་ཟེར། སློབ་དེབ་ཡང་གཞུང་གི་ལས་བྱེད་དེ་ཚོ་གིས་འགྲིག་གི་མི་འདུག་ཟེར། ད་ཅིག་ཡན་ལག་སྤྲད་བསྡད་ཡ་ཅིག་ཡོད་རེད། ད་ང་ཚོ་དུས་ཚོད་འདང་གི་མི་འདུག་ཟེར་བའི་ཡན་ལག་སྤྲད་བསྡད་ཡ་དང་། ད་ཡན་ལག་སྤྲད་བསྡད་ཡ་དེ་མེད་པ་བྱས་ནས་སོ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 ་གི་ཁོར་ཡུག་བསྐྲུན་ཡ་དེ་གལ་ཆེན་པོ་འདུག་ཨ། ད་དེ་འདྲ་ཡིན་དུས་ད་ཕལ་ཆེར་དང་པོ་དང་པོ་དེ་ད་ལྟ་རྒན་བླ་མ་པད་མ་ལགས་གསུངས་པ་ནང་བཞིན་རེད། ད་སྤྲོ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དོ། སོ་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 གི་སྤྲོ་བ་དེ་ག་འདྲས་སླེབས་ཀྱི་རེད་ལབ་དགོས་རེད་བ། དེ་གི་ཕན་ཡོན་ཤེས་ན་སྤྲོ་བ་སླེབས་ཀྱི་རེད་བ། རེད་བ། ཕན་ཡོན་དེ་མ་ཤེས་ཚར་བའི་གཞུག་གུ་དེ་ལ་སྤྲོ་བ་ཟེར་ཡ་དེ་ཕལ་ཆེར་སླེབས་ཡ་ཡོད་མ་རེད། ད་ཁོ་ཚོ་ད་དཔེ་དང་པོ་ཅིག་སྐྱེས་མ་ཐག་པ་ནས་ཅིག་དགའ་བསྡད་ཡ་དེ་འདྲ་ཡོང་གི་འདུག་ཡང་མཚམས་མཚམས་དེ་འདྲ་ཡིན་ན་མ་ཤེས། ད་ཕན་ཡོན་ཤེས་སོང་ན་དེའི་སྤྲོ་བ་དེ་རྦད་དེ་བརྟན་པོ་ཞེ་པོ་ཡོད་རེད་བ། དེ་འདྲའི་ཕན་ཡོན་དེ་ཤེས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་གི་ཕན་ཡོན་དེ་གི་ཐོག་ལ་བསམ་བཏང་པ་ཡིན་ན། ད་དེ་སྐད་ཆ་སྤུ་གུ་འདི་ཉན་མཁན་དེ་སྤུ་གུ་རྐྱང་རྐྱང་ཡིན་རྒྱུ་མ་རེད། ད་ཡང་མཚམས་མཚམས་སྤུ་གུ་ལ་སྐད་ཆ་བཤད་ཡ་དེ་གོམས་བྱས་ནས་སྐད་ཆ་ཚང་མ་སྤུ་གུའི་སྐད་ཆ་འདྲ་བོ་ཆགས་ཡ་གི་ཉེན་ཁ་འདུག་ཨ། ད་ཏོག་ཙམ་ཅིག་ཐོར་ཅིག་བཏང་པ་ཡིན་ན། ང་ཚོ་ཕན་ཡོན་ཟེར་བསྡད་ཡ་དེ་སོ་སོའི་མི་ཚེ་འདི་རང་ལ་བསམ་བློ་བཏང་བསྡད་ཡ་ཅིག་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ལ་བསམ་བློ་བཏང་ཡ་ཅིག་དེ་ལས་གཞན་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་བསམ་བློ་བཏང་ཡ་དེ་འདྲ་ཡོད་རེད་བ། ད་དེ་ལ་ཆེ་ཆུང་འདྲ་མི་འདྲ་ཡོད་རེད་བ། རིང་ཐུང་འདྲ་མི་འདྲ། གཏིང་ཟབ་ལོས་འདྲ་མི་འདྲ། རྒྱ་ཆེ་ཆུང་འདྲ་མི་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཐ་མ་དང་པོ་དེ་སོ་སོ་ད་ལྟ་ལུང་པ་བསྡད་ས་མེད་མཁན་བྱས་ནས་གནས་བསྡད་ཡོད་རེད། དེ་གི་ད་ང་ཚོ་ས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 ོ་ལ་རེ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 ་ལ་ལས་འགན་ཅིག་ཡོད་རེད། རང་དབང་བསྐྱར་གསོ་བྱེད་ཡག་གི་ལས་འགན་ཅིག་ཡོད་རེད། སོ་སོའི་རྒྱལ་ཁབ་དང་མི་རིགས་བསྐྱར་གསོ་བྱེད་ཡག་གི་ལས་འགན་ཡོད་པ་ཡིན་དུས། ད་མི་རིགས་དང་རྒྱལ་ཁབ་བསྐྱར་གསོ་བྱེད་ཡག་དེ་ལ་ད་གིན་བླ་མ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་སྐད་ཡིག་གཅིག་གི་རྨང་གཞི་ཅིག་མེད་ཚར་བའི་གཞུག་གུ་དེ་ལ་རྒྱལ་ཁབ་དེ་སོ་སོ་ལག་པ་ལ་རག་པ་ཡིན་ན་ཡང་རང་དབང་སླར་གསོ་བྱུང་བ་ཡིན་ན་ཡང་སོ་སོ་ལ་གལ་དམིགས་བསལ་གྱི་གལ་བྱུང་ཡོད་མ་རེད་བ། དེ་འདྲ་ཡིན་ཙང་སོ་སོའི་རྒྱལ་ཁབ་ཀྱི་རང་དབང་འཐབ་རྩོད་ཀྱི་ཆེད་དུ་ཡིན་ནའི་སྐད་ཡིག་དེ་སྦྱང་ཡ་གལ་ཆེན་པོ་རེད་བསམ་ཡ་གི་བསམ་བློ་དེའི་ཐོག་ནས་སྤྲོ་བ་སླེབས་པ་ཡིན་ན་དེའི་ཁོར་ཡུག་ཅིག་བསྐྲུན་ཐུབ་ཀྱི་རེད་བ། ཨ་ནི་དེའི་སྒང་ལ་ད་ངས་སྔས་མ་འདྲ་བོ་ཡིན་ན་དེ་འདྲའི་སྒང་ལ་ཞེ་དྲག་ཞུ་གི་མེད། ཨ་ནི་དེ་ནས་དེང་སང་ལོ་ཆེན་པོ་ཆགས་ཙང་མིན་འགྲོ། དེའི་སྒང་བསམ་བློ་མང་ཅིག་སླེབས་ཀྱི་འདུག་ག་འདྲ་སླེབས་ཀྱི་འདུག་ལབ་པ་ཡིན་ན། ད་ལྟ་ང་ཚོ་དྲང་པོ་དྲང་རྐྱང་བཤད་ན། ང་ཚོ་ང་བོད་པ་ཡིན་པའི་བསོད་ནམས་ཆེ་ཟེར་ནས་གཞས་ཤིག་ད་བཟོས་འདུག་བ་རེད་བ། ད་ང་དངོས་གནས་དྲང་གནས་ཁྱེད་རང་བོད་པ་ཡིན་ཙང་བསོད་ནམས་ཆེན་པོ་ཚོར་གྱི་འདུག་གས་ཟེར་ནས་དྲི་བ་དངོས་གནས་སོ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 ་ལ་བསམ་བློ་ཞིག་བཏང་དགོས་ཡ་བྱུང་སོང་ལོ་ཁ་ཤས་སྔོན་ལ། ང་དངོས་གནས་བོད་པ་རེད། བོད་པ་ཡིན་ཙང་བསོད་ནམས་ཆེན་པོ་རེད། ག་ཅི་ནས་ཁྱེད་རང་བསོད་ནམས་ཆེན་པོ་རེད། སོ་རྒྱ་གར་གྱི་ཡ་རྒྱ་གར་ཡིན་ཙང་བསོད་ནམས་ཆེན་པོ་རེད། ཨ་རི་ཡིན་ནའི་ཨ་རི་ཡིན་ཙང་བསོད་ནམས་ཆེན་པོ་རེད་ལབ་ཀྱི་ཡོད་ཀྱི་རེད་བ་ཚང་མས། ཨ་ནི་ང་བོད་པ་ཡིན་ཙང་བསོད་ནམས་ཆེན་པོ་ག་རེ་བྱས་ནས་རེད་བསམ་ཡ་གི་དྲི་བ་ཅིག་ང་རང་ང་རང་གཅིག་པུ་བསྡད་བྱས་ནས་རྒྱུ་ང་རང་ཡང་གཅིག་པུ་བསྡད་ཡ་དགའ་བོ་ཡོད་རེད། གཅིག་པུ་བསྡད་བྱས་ནས་བསམ་བློ་མང་པོ་བཏང་བ་ཡིན། ཨ་ནི་ཤུ་གུ་ཤུ་གུ་ཏོ་ང་རང་ལ་ལན་ཅིག་རག་བྱུང་། ད་ང་ཚོའི་གི་བོད་པ་ཡིན་པ་དང་བོད་རིགས་སུ་སྐྱེས་པ་དང་བོད་སྐད་སྨྲ་ཐུབ་ཡ། དེ་འདྲ་ཡིན་པ་ཡིན་ཙང་བོད་ཡིག་ནང་ལ་ཡོད་བསྡད་པའི་སེམས་སྐྱིད་པོ་བཟོ་ཡ་གི་ཐབས་ལམ་ད་སྤྱོད་འཇུག་གིས་མཚོན་པའི་གཞུང་ཆེན་པོ་མང་པོ་ཞེ་པོ་ཅིག་དེ་ང་ཚོས་གི་ལྟ་ན་ལམ་སང་གོ་ཐུབ་ཡ། བླ་མ་གཅིག་གིས་གསུངས་སོང་ན་ལམ་སང་གོ་ཐུབ་ཡ། དཔེ་ཐད་ཀ་ཐད་ཀ་ཌའི་རེཀ་ཟེར་དགོས་རེད་བ། དཔེ་ཐད་ཀར་གོ་ཐུབ་ཡ་གི་ནུས་པ་དེ་ད་ང་ཚོ་བོད་པའི་སྐད་ཡིག་དེ་ལ་འདུག་དེ་ངས་ཤེས་དགོས་པ་རེད། དེ་ངའི་སྐད་རེད། དེ་འདྲ་ཡིན་ཙང་ད་ང་དཔེ་བསོད་ནམས་ཆེན་པོ་རེད་ཤག་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དེ་ཐད་ཀར་ངས་གོ་ཐུབ་ཡ་དང་ལམ་སྟོན་དེ་ངས་ཐད་ཀར་གོ་ཐུབ་ཀྱི་འདུག་ད་དེ་ལས་ད་བསོད་ནམས་ཆེ་ཡ་ཅིག་དང་དེ་ལས་ད་ག་རེ་ཟེར་དགོས་རེད། སོ་སོའི་གི་ད་གཟི་བརྗིད་ཆེ་བ་ཅིག་མི་འདུག་བསམ་ས་འདྲ་བ་ཅིག་དེ་འདྲ་ཡིན་ཙང་ད་ངས་དེང་སང་བོད་ཡིག་བསླབ་བསྡད་ས་མང་པོ་ཞེ་པོ་ཅིག་ལ། ཨ་ནི་སྔས་མ་ཡིན་ན་ངས་བོད་ཡིག་སྐད་ཡིག་རྐྱང་པ་བྱས་ནས་རང་དབང་འཐབ་རྩོད་རྐྱང་པ་གི་ཐོག་ནས་ངས་ཤུགས་རྒྱག་གི་ཡོད། དེང་སང་དུ་བ་ལ་ཏིས་ད་ལོ་ཏིས་སླེབས་ཡིན་ས་རེད། ཅིག་ག་རེ་ཟེར་དགོས་རེད། ཡིན་གཅིག་ཅིག་སོ་སོའི་རང་དབང་འཐབ་རྩོད་རྐྱང་པ་ཅིག་གི་ཆེད་དུ་མ་ཡིན་པ་སོ་སོའི་སེམས་ལ་བདེ་བ་འདོད་ཀྱི་ཡོད་པ་ཡིན་ན། ད་ང་ཚོའི་སྤྱོད་འཇུག་ནང་ལ་ཅིག་གསུངས་པ་རེད་བ། ཅིག་ག་རེ་ཟེར་དགོས་རེད། ད་བདེ་བ་འདོད་པ་ཡིན་ན་ཤེས་རབ་སྐྱེ་དགོས་ཀྱི་རེད་ཟེར་ནས་ལབ་རེད་བ། ཤེས་རབ་སྐྱེ་བ་ལ་བོད་ཡིག་ཤེས་དགོས་རེད། ད་འདི་ལབ་པས་དེའི་མཐུད་ཁ་ཅིག་བརྒྱབ་པ་ཡིན་ན་ཤེས་རབ། ཡིན་ལུགས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་ཅིག་ཡག་པོ་ཅིག་སྐྱེ་བ་བྱེད་པ་ལ་བོད་ཡིག་ཅིག་ཤེས་སོང་ན་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་ལུགས་ཚང་མ་ཀློག་ཡ་རག་གི་རེད། ཀློག་ཡ་རག་པ་ཡིན་ན་ཨ་ནི་རང་བཞིན་གྱིས་རང་ཉིད་ལ་རྣམ་དཔྱོད་ཅིག་སླེབས་ཡོང་གི་འདུག་ཨ། དེ་འདྲས་ཀྱི་ཕན་ཡོན་ཅིག་བསམ་བློ་བཏང་པ་ཡིན་ན་ཁོར་ཡུག་ཅིག་རང་བཞིན་གྱིས་ཆགས་ཀྱི་འདུག་ཨ། དེ་ཡང་ངས་འདི་སྤུ་གུ་ཆུང་ཆུང་ལ་ད་འདི་ཚོ་ལབ་ན་ག་འདྲས་ཡོད་མེད་མི་ཤེས་ཏེ། མི་རྒན་པ་ཅིག་ལ་དེ་འདྲས་ཀྱི་བསམ་བློ་ཅིག་འཁོར་ཐུབ་ན་ཡག་པོ་མེད་འགྲོ་བསམ་བྱུང་། དེ་ནས་ད་མི་རྒན་པ་ལ་ཨ་ནི་མ་རེད། སྤུ་གུ་ལ་ཡ་ཨ་ནི་ཁོར་ཡུག་བསྐྲུན་ཡ་དེ་ལ་ང་རང་ངོས་ནས་གལ་ཆེ་ཤོས་འདྲ་བོ་དེ་ག་རེ་མཐོང་གི་ཡོད་ལབ་པ་ཡིན་ན། ཨ་ནི་སྤུ་གུ་དེ་ལ་བོད་པའི་སྐད་ཡིག་ལ་ཉོབ་མ་འགྲོ་མཁན་ཅིག་ད་མི་དེ་ཚོ་ཉོབ་སོང་ན་ཚར། ད་སྤྲོ་བ་མ་སྐྱེས་ནའི་ཨོ་ཙི་རེད། མི་དེ་ལ་ད་ཉོབ་སོང་ན་ང་ཚོ་མི་ཡིན་ནའི་འདོད་ཡོང་གི་འདུག་ཨང་། ད་མི་དེ་ལ་ཉོབ་ཚར་ན་ད་དེའི་གཞུག་གུ་དེ་ལ་ཁོ་དང་མཉམ་དུ་འབྲེལ་བ་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་འདུག་ཨང་། དེ་ནང་བཞིན་བོད་པའི་སྐད་ཡིག་ལ་མ་ཉོབ་པ་ཞིག་བྱེད་ཡ་དེ་གལ་ཆེན་པོ་རེད། མ་ཉོབ་པ་བྱེད་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ལབ་པ་ཡིན་ན། ཁོ་རང་ལ་བསམ་བློ་དང་མཐུན་པོ་ཡོད་པའི་ཁོ་རང་ལ་གལ་ཆེན་པོའི་ཆ་ཚང་བསླབ་ཡ་མ་རེད་བ། ཁོ་རང་ལ་འཚམ་པོ་ཡོད་མཁན་དེ་བསླབ་ཡ་ནས་ཡར་ནས་འགྲོ་ཡ་དང་། དེ་ནས་དེ་ལས་ཀྱང་གལ་ཆེ་བ་གཅིག་ལ་སྤུ་གུ་ཆུང་ཆུང་དེ་གི་ནོར་སོང་ན་མ་འགྲིག་པ་བྱུང་སོང་ན། དེ་ལ་བཀའ་བཀྱོན་ཕབ་བྱས་ནས་མར་གཉའ་བཅག་བཞག་ཡ་གི་དེ་འདྲས་ཀྱི་བསམ་བློ་མ་ཡིན་པ་བྱས་ནས་དེ་ལ་ཡར་ཁོར་ཡུག་བསྐྲུན་ཡ་གི་བསམ་བློ། དེ་ལྷག་པར་དུ་ཡང་དཔེར་ན་ཆ་བཞག་པ་ཡིན་ན། ཡང་གཅིག་གི་ཆུང་ཆུང་སྒང་ནས་ཕ་མའི་གི་བསླབ་བྱ་སྐྱོན་སྟངས་ལ་ཁྱད་པར་གཅིག་འདུག་ཨ། གཅིག་གི་དེ་གཅིག་བྱས་ན་གཅིག་ཆགས་ཀྱི་རེད། གཉིས་ཆགས་ཀྱི་རེད་ཟེར་ཡ་མ་ཡིན་པ། དེ་བྱས་པ་ཡིན་ན་ཁྱེད་རང་གི་མི་ཚེ་འདི་ནང་ལ་སྤྱི་ཚོགས་ལ་ཞབས་ཕྱི་འདི་འདྲས་ཅིག་ཞུ་ཐུབ་ཀྱི་རེད་ཟེར་ཡ་གི་ཆུང་ཆུང་སྒང་ནས་ཁོར་ཡུག་འདི་འདྲས་ཅིག་བསྐྲུན་བཞག་པ་ཡིན་ན་ཏན་ཏན་རང་བོད་ཡིག་ལ་དོ་སྣང་སླེབས་ཡ་དང་བོད་ཡིག་གི་ཁོར་ཡུག་བསྐྲུན་ཡ་དེ་ཡག་པོ་ཅིག་དེ་ཡོང་གི་རེད་བ། ཨ་ནི་དེ་བས་ཀྱང་ད་པེ་རེག་ཊི་ཀལ། ད་མོར་པེ་རེག་ཊི་ཀལ་ལག་ལེན་དངོས་གནས་དེ་ག་རེ་རེད་ལབ་ན། ནང་ལ་དང་དགེ་རྒན་ཁོ་རང་གི་ངོས་ནས་བོད་ཡིག་སྦྱང་དགོས་རེད་ལབ་ཀྱི་ཡོད་ན་ཁོ་རང་བོད་ཡིག་བེད་སྤྱོད་བཏང་མཁན་དེ་རེད་ཅིག་དགོས་ཀྱི་རེད། ང་ཚོ་བསྡུ་བའི་དངོས་པོ་བཞི་ཡི་ནང་ལོགས་ལ་དོན་མཐུན་པ་དོན་སྤྱོད་པ་ཟེར་ནས་ཡོང་གི་ཡོད་པ། དོན་སྤྱོད་པ་དང་དོན་མཐུན་པ། སོ་སོས་ཀྱི་དེབ་ལག་ལེན་མ་བསྟར་བའི་གཞུག་གུ་དེ་ལ་མི་གཞན་པ་ལ་ཅིག་བྱེད་དགོས་རེད་ལབ་པ་ཡིན་ན་ད་རྫུན་མ་རྫུན་མ་རེད། ཕྱིན་ནས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཕ་མ་གཉིས་ཀྱིས་སྤུ་གུ་ལ་བོད་ཡིག་གི་ཁོར་ཡུག་བསྐྲུན་དགོས་ཀྱི་ཡོད་ན་ཕ་མ་གཉིས་ཀྱིས་ནམ་རྒྱུན་ནས་སྤུ་གུ་མདུན་དུ་ལ་བོད་ཡིག་དེབ་དངོས་གནས་ཀློག་ཡིན་ནའི་ད་ཡག་ཤོས་ར། ཀློག་མེད་པ་ཡིན་ནའི་ཀློག་མདོག་མདོག་བྱེད་ཡ། བོད་པའི་བཀའ་སློབ་དེ་ཚོ་ཉན་མདོག་མདོག་བྱེད་ཡ། དེ་ནས་དཔེ་དེ་གསར་འགྱུར་འདྲ་བོ་ལྟ། བོད་པའི་ཁོར་ཡུག་འདྲ་བོ་ཅིག་བསྐྲུན་བྱས་ནས་བཞག་པ་ཡིན་ན་ད་ཆུང་ཆུང་སྐབས་ལ་ག་རེ་གོམས་སོང་ནའི་ང་ཚོ་དེ་ཆེན་པོ་ཆགས་ན་ད་ག་རང་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་འདི་ལག་ལེན་དངོས་གནས་ཀྱི་ཐོག་ནས་ད་ཕ་མའི་གི་དེ་ལ་སོ་སོས་ཀྱི་དེ་ལ་འཇུག་ཡ་དེ་ད་གལ་ཆེ་ཤོས་རེད་མ་གཏོགས། ཨ་ནི་སོ་སོས་གང་ཡང་མ་བྱས་ཁ་པར་ལ་འཕུར་བྱས་ནས་བསྡད། ཨ་ནི་སྤུ་གུ་དེ་ལ་བོད་ཡིག་སྦྱང་དགོས་མདོག་མདོག་བཤད་པ་ཡིན་ན་དེ་ཡང་དེ་ཧམ་པ་ཚ་དྲགས་ཀྱི་རེད་བ། ཁོར་ཡུག་ཡག་པོ་ཞིག་ཆགས་ཀྱི་མ་རེད་བསམ་གྱི་འདུག། ལགས་ལགས་ཐུགས་རྗེ་གནང་། ལགས་འདི་དེ་འདྲ་ཕལ་ཆེར་དམིགས་བསལ་གྱི་མི་རྒན་པ་དང་མི་གཞོན་པ་དང་ཆུང་བ་གི་བསམ་བློ་བཏང་སྟངས་འདི་ནང་ནས་ལྷུག་ཡག་པོ་ཞིག་གསུངས་སོང་། ཨ་ནི་དམིགས་བསལ་གྱི་ད་ལྟ་བེ་རི་དགེ་བཤེས་ལགས་གསུངས་པ་དང་གོང་ལ་བླ་མ་པད་མ་ལགས་གསུངས་པ་ནང་བཞིན་མཐའ་མ་དེ་ལ་ནང་མི་ནང་གཅིག་ནས་ལག་ལེན་བསྟར་ཡ་དང་སྦྱོང་བརྡར་བྱེད་ཡ་དང་ཨ་ནི་དེ་གོང་བླ་མ་པད་མ་ལགས་ཀྱིས་གཅིག་སྡེ་ཚན་བཞི་གསུངས་སོང་། ཁ་ལག་ཟ་ཡ་དང་དབུགས་བཏང་ཡ་དང་བཞི་པ་དེ་གཅིག་གི་བོད་སྐད་ཡིག་སྦྱོང་བརྡར་བྱེད་ཡ་བཟོ་དགོས་རེད་ཟེར་བྱས། དངོས་གནས་ད་ག་རང་ཅིག་ནང་ལ་ཁོར་ཡུག་བསྐྲུན་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་ད་ལྟ་ངེད་ཀྱི་དྲི་བ་གཉིས་པ་དེ་གསུང་ཆོས་གནང་གཉིས་ལ་ཡ་ད་ལས་འཆར་གཅིག་སྒང་ལ་དམིགས་བསལ་གྱི་དྲི་བ་ཞུ་ཡིན། དང་པོ་བླ་མ་པད་མ་ལགས་ལ་ཡ་ད་གིན་ད་གོང་གི་ཤོད་ཅིག་དེ་དེབ་ཅིག་བྲིས་གནང་གི་ཡོད་གསུངས་སོང་། འདི་སྒང་ལ་སྐད་ཆ་ཞུ་ཡིན། འདི་རྗེས་ལ་ཡ་ནི་བེ་རི་དགེ་བཤེས་ལགས་ལ་ཡ་ཡུ་ཊུབ་བརྙན་འཕྲིན་ཁ་ཤས་ཤིག་སྒང་ལ་ཡ་དྲི་བ་ཞུ་ཡིན། བླ་མ་པད་མ་ལགས་ད་གིན་གོང་ལ་ཡ་ད་ལྟ་ཅིག་ཤོག་གྲངས་1000་ལྷག་ཅིག་དེབ་ཅིག་ཏུ་བརྩམས་གནང་གི་ཡོད་གསུངས་སོང་། ཨ་ནི་ཕལ་ཆེར་ད་ཅིག་ལོ་ཤས་ནང་ཡ་མ་དེབ་དེ་ཐོན་ས་རེད། དེབ་དེ་ལྗགས་རྩོམ་གནང་ཡ་ད་ཅིག་བྲིས་གནང་བའི་དང་པོ་དགོས་པ་རྒྱུ་མཚན་ག་འདྲས་དགོངས་ཡིན་ན། འདི་ལས་འཆར་དེ་དང་པོ་ག་འདྲས་འགོ་བཙུགས་ཡིན་ན་འདི་སྒང་ཅིག་གསུང་རོགས་གནང་། ད་དེ་ཡག་པོ་རང་དྲན་གྱི་མི་འདུག་ད་ཕལ་ཆེར་རྐྱེན་འདྲ་བོ་དེ་རེད་བ། དང་པོ་རྐྱེན་ཅིག་བཙལ་དགོས་འདུག་རྐྱེན་དེ་ང་དེ་ཕྱི་རྒྱལ་དེ་ནི་ཕྱི་རྒྱལ་ཚོ་ལ་ཀ་ཁ་འདྲ་བོ་ཞིག་བསླབ་བསྡད་ཡོད་རེད། དེ་ཀ་ཁ་བསླབ་དུས་ཡང་མི་ལ་བསླབ་དུས་སོ་སོ་ཞིག་དོ་སྣང་ཞིག་བྱེད་དགོས་འདུག་ད་རྐྱེན་ཆུང་ཆུང་ཞིག་རེད། ད་ག་ལས་ཀ་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་རེད། དང་པོ་རྐྱེན་དེ་ཆུང་ཆུང་ཅིག་ཆགས་ཀྱི་འདུག་དེ་འདྲའི་ཤེས་ཀྱི་ཁོ་ཚོ་ལ་ཡང་ཀ་ཁ་ལབ་ཡ་སྦྱོར་ཀློག་ལབ་ཡ་དེ་འདྲའི་ལབ་རེད། དེ་ནས་དང་པོ་ཁོ་རང་དཀའ་ངལ་ག་རེ་འཕྲད་ཟེར་ན་ང་ཚོའི་བསམ་བློ་གཏོང་སྟངས་དང་ཁོ་ཚོའི་སྦྱོང་སྟངས་གཉིས་ས་དང་གནམ་ཁྱད་པར་འདུག་ང་ཚོ་ཡག་དྲགས་ཁོ་ཚོ་སྡུག་དྲགས་རེད་མི་འདུག་ཁོ་ཚོ་ཡག་དྲགས་ང་ཚོ་རྦད་རྦད་ཁོ་རང་ག་རེ་བྱས་ན་ཅིག་སྟབས་མ་འགྲིག་ཅིག་ཨ་ལས་དང་པོ་དེ་ད་ཉམས་མྱོང་དང་པོ་ག་རེ་བསགས་ཟེར་ན། ཡི་གེ་སྦྱོང་བའི་ཡི་གེ་དེ་དང་ཡི་གེ་སྦྱོང་རྒྱུའི་ཐབས་ལམ། ཐབས་ལམ་ཁོ་རང་ལ་མགོ་མ་ཚོས་ལྷག་དེ་ཞིག་དང་པོ། དེ་ཡི་གེ་དེ་ཕར་བཞག་ཁྱེད་ཚོ་ཁྱེད་རང་ཚོ་ལོ་ཆུང་བ་དེ་ཚོ་དབྱིན་ཇི་མཁྱེན་གྱི་མ། We are more confused with the system than the language itself. འདི་ཐབས་ལམ་ཁོ་རང་དཀའ་ལས་ཁག་པོ་ཞེ་པོ་ཅིག་གང་སྐྱེ་ད་གིན་བེ་རི་ལགས་གསུངས་པ་འདི་གོ་རྒྱུ་ཡོད་རེད། དེ་སུམ་རྟགས་ད་སུམ་ཡིན་ན་30་ཡིན་ན་30་མ་ད་སུམ་ཅུ་དང་རྟགས་འཇུག་ལ་མ་ཤེས་པའི་མ་ཐོས་པའི་ཅི་ཡང་མེད་ཟེར་ཡ་ཞིག་སྐད་ཆ་འདྲ་ཞིག་དེ་འདྲ་ཞིག་གོ་ཡོང་གི་འདུག་དེ་འདྲའི་ལབ་མཁན་དེ་འདྲ་འདུག་ཕལ་ཆེར་ང་ཚོས་ལག་ལེན་བསྟར་སྟངས་དེ་འདི་ཚོ་རུ་ཆགས་བསྡད་ཡོད་རེད། མ་གཞི་ནས་ཁ་ནས་མ་ལབ་ཀྱང་རུང་། འདི་བྱེད་དུས་ཆ་མ་ཚང་བ་མང་པོ་ཞིག་དེ་ང་ཚོས་དེ་དཔེ་ཆ་བཞག་ན། སྦྱོར་ཀློག་བསླབ་པ་ཡིན་ན། ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཟེར་བསླབ་པ་ཡིན་ན། དེ་ང་རང་ཚོའི་སྲོལ་རྒྱུན་དེ་རེད། དེ་ངས་བསམ་བློ་མང་པོ་བཏང་ཡིན། དཔེར་ན་ཀ་གི་གུ་ཀི་ཟེར་ཀ་ཞིག་ཀ་གི་དཔེར་ན་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་འགྲེང་བུ་ཀྱེ་ས་ཀྱེ་ཟེར་དཀའ་ལས་ཁག་པོ་ཞེ་པོ་ཅིག་མར་བསླབ་བཞག་པ་བཟོ་འདྲ་ཞིག་ད་ང་རང་ཚོ་སྲོལ་རྒྱུན་ཡིན་དུས་ཙ་ནས་ཁོ་ཡིན་ཤག་དེ་མ་གཏོགས་འགྲོ་ས་མེད་པ་ཞིག་ཕྱི་རྒྱལ་ཚོ་ལབ་ཡོང་དུས་ས་ཀ་བཏགས་སྐ་དེ་ཉོམ་ནས་ད་ཡོང་ས་མ་རེད་ཟེར་ཁོ་འགྲོ་ཤག་ཡིན་ན་ཡང་ང་ཚོའི་དགེ་ཕྲུག་ཁ་ཤས་ཡོད། བོད་སྐད་ཆ་ཚང་ཀློག་ཐུབ་རེད། དེ་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་འགྲེང་བུ་ཀྱེ་ས་ཀྱེ་ཟེར་བ་ཨུ་ཚུགས་རྒྱག་ནས་ཕར་ད་དེ་འདྲས་ག་རེ་ཟེར་དགོས་རེད། དེ་ཆེ་ག་རེ་ཟེར་དགོས་རེད། ག་རེ་ཟེར། དེ་འདྲས་ཅིག་ག་རེ་ཟེར་བུ་སུ་དོག་པོ་བུ་སུ་དོག་པོ་ཟེར་བ་རེད། ད་བུ་སུ་དོག་པོ་བུ་སུ་དོག་པོ་ཆགས་འགྲོ་འདུག་དེ་འདྲས་བྱེད་མ་དགོས་ཤེས་རྒྱུ་ཅིག་ཡོད་པ་ང་ཚོས་ཧ་གོ་ད། ད་དེང་སང་ངས་སྤུ་གུ་དེ་ཚོ་ལ་ཡང་ཀ་ཁ་ལབ་གི་ཡོད། སྦྱོར་ཀློག་ལབ་གི་ཡོད། ད་གཉིས་ཆར་ལབ་ན་མ་གཏོགས་ཡོང་མི་འདུག་ཡང་ཕ་མས་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཟེར་ལབ་གི་འདུག་ངས་ད་དེ་འདྲའི་ལབ་དགོས་ཡ་གང་མི་འདུག་བསམ་ནས། ས་བྱས་ཀ་བྱས་ཡ་བྱས་ས་ཀ་ཡ་ཀྱ་ཟེར་ལབ་ཤེས་ན་འགྲིག་གི་རེད། འགྲེང་བུ་དེ་ལ་ཡ་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་འགྲེང་བུ་ཀྱེ་ཟེར། འགྲེང་བུ་ཟེར་ལབ་ན་འགྲེང་བུ་དེ་ཡིན་པ་ཤེས་ཚར་བ། ག་རེ་སྦྱང་དགོས་རེད་ཟེར་ན་སྒྲ་སྦྱང་དགོས་འདུག་ས་ཀ་ཡ་ཀྱ་ཨེ་ཀྱེ། ས་ཀྱེ་ཟེར་ན། ཐད་ཀར་ཁོ་རང་མགྱོགས་ལམ་འདྲ་པོ་ཆགས་རེད་འདུག་རིང་ལམ་ལ་མ་ཕྱིན་པ་བྱས་ཤིང་། ད་དེ་ཚོ་དེ་ཆུང་ཆུང་རེད་དེ་ཡིན་ན་ཡང་། ད་ལྟ་ང་ཚོ་རྩ་དོན་ཞུ་ཡ་གཙོ་བོ་དེ་དེ་ཡིན་པ། ཁོང་ཚོ་མགོ་སྦོས་སོང་ན་ཁོང་ཚོ་སྐྲ་ཟིང་སོང་ན། ཟེར་ཞུ་བ་སྐྲ་ཟིང་ཟེར་དེ་འོ་དེ་དེའི་གོ་རྒྱུ་ཆེན་པོ་འདུག་སྐྲ་མ་ཟིང་པ། ད་དེ་ལས་སླ་པོ་རེད་ད་མ་ཤེས་པ་གང་མི་འདུག་བསམ་བསམ་ཅིག་སྤུ་གུའི་སྦྱོང་རྒྱུའི་འགན་ལས་སློབ་རྒན་གྱི་འགན་ཉིས་ལྡབ་ཅིག་འགན་ཆེ་འཁྱེར་དགོས། ང་ཚོའི་སློབ་སྟངས་འདི་སྤུ་གུ་ལ་འགན་མང་བཀལ། སློབ་རྒན་ལ་འགན་མེད་པ་བཟོ་བྱས་བསྡད་འདུག་བ། དེ་ཚོ་འདི་མང་པོ་ཞིག་འཁྲུག་ཡོང་དུས་དེ་ཡིན་པའི་རྒྱུ་མཚན་དེ་ནི་ཕྱི་རྒྱལ་ཚོར་བསླབ་ཡོང་དུས་ཁོང་ཚོ་སེན་ཊེན་སི་སི་ཊྲག་ཅར་ཡོད་རེད་བ། ང་ཚོ་བོད་པ་ལ་སེན་ཊེན་སི་སི་ཊྲག་ཅར་ཡོད་མ་རེད། ད་ད་ག་རང་གི་དཀའ་ངལ་ཆེན་པོ་འཕྲད་སོང་། དེ་ནི་ཁྱད་ཆོས་རིགས་ཡིན་ན་ཁྱད་ཆོས་ལ་རིགས་འདྲ་མ་འདྲ་ཡོད་རེད། དེ་ནི་མེ་ཏོག་ཡིན་ན་མེ་ཏོག་དཀར་པོ། མེ་ཏོག་མང་པོ། དེ་ནི་མེ་ཏོག་ལེབ་ལེབ། མེ་ཏོག་གཉིས། མེ་ཏོག་དེ། མེ་ཏོག་ནི། དེ་ནི་ ད་བོད་ཀྱི་མེ་ཏོག་པདྨའི་མེ་ཏོག་ཁོའི་མེ་ཏོག་ན་ནིང་བཏབ་པའི་མེ་ཏོག་ཟེར་འདི་ཚང་མ་ཁྱད་ཆོས་རེད་དེ། ད་བརྡ་སྤྲོད་གཞུང་ནས་དེ་འགྲོ་སྟངས་ག་འདྲ་རེད་ཅེས་ཅིག་བཀའ་འདྲི་རེ་ཅིག་གནང་པ་ཡིན་ན། ང་ཚོ་སུམ་རྟགས་མཁས་པ་ག་འདྲ་ཞིག་ཡིན་ཀྱང་རུང་བསམ་བློ་བཏང་ཡ་ཅིག་རེད་མ་གཏོགས། ཐག་སྟེ་ངོ་སྤྲོད་བྱེད་ས། ལྷག་པར་དུ་ཡང་སྦྱོང་བརྡར་བྱེད་མཁན་ལས་དང་པོ་པ་ལ་ངོ་སྤྲོད་དེ་འདྲ་དེ་འདྲ་བྱེད་ཡ་གི་ལུགས་སྲོལ་རྩ་ནས་རང་ཡོད་མ་རེད། དེ་འདྲ་ལ་སོགས་པ་ད་གནས་ཚུལ་མང་པོ་ཅིག་གཅིག་ནས་གཅིག་བརྒྱུད། གཅིག་ནས་གཅིག་བརྒྱུད། གཅིག་ནས་གཅིག་བརྒྱུད། གཅིག་དེབ་ཆེན་པོ་ཆགས་དགོས་རྒྱུ་མཚན་འདི་རེད་ཤག་ལེ་ཚན་གཅིག་ཚར་ཡོང་དུས་ཨོ་ད་དེ་ཡང་འདིའི་འགྲེལ་བཤད་རྒྱག་རྒྱུ་རྒྱག་ཡ་གང་མི་འདུག་ད་ནི་འབྲེལ་སྒྲ་དེ་ག་འདྲ་རེད། དགག་སྒྲ་ག་འདྲ་རེད། ཚིག་ཕྲད་དེ་ཚོ་ག་འདྲ་རེད། དཔེར་ན་ང་རང་ཚོ་རྣམ་དབྱེ་དཔེ་དཔེ་རེད། ད་དེ་རེད། རྣམ་དབྱེ་ཟེར་དེ་དེ་རྒྱ་གར་གྱི་སྐད་རེད། བི་བྷག་ཏི་ཟེར། བི་བྷག་བྷག་ཏི་ཟེར་ན་དབྱེ་བ་ཕྱེ་ཟེར། བི་ཟེར་ན་རྣམ་པར་དབྱེ་བ་ཟེར། རྣམ་པར་དབྱེ་བ་ཟེར་དུས་ང་རང་ཚོ་ཆོས་ནས་གསུངས་པའི་མཛོད་ཡོད་ར། མཛོད་ཀྱི་མཆོད་བརྗོད་ནང་ཡོད། ཆོས་རྣམས་རབ་ཏུ་རྣམ་འབྱེད་མིན་པ་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པའི་རྒྱ་འདི་འཇིག་རྟེན་སྲིད་མཚོ་དེ་བས་དེ་ཅི་སྟོན་པའི་དུས་གསུངས་སོ་ལོ་ཟེར། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན། དོན་དག་ཁ་སྐད་ལ་ཞུས་པ་ཡིན་ན། བཟང་ངན་དང་བདེ་སྡུག་དང་གཡས་གཡོན་དང་གྲངས་དང་ཚད་ལ་སོགས་པའི་རྣམ་དབྱེ་ཤེས་མ་སོང་ན། དེ་ནས་མ་ཤེས་པའི་ཤེས་རབ་དེ་འདྲ་ཤེས་པའི་ཤེས་རབ་དེ་འདྲ་མེད་པ་ཡིན་ན། ཉོན་མོངས་པ་ཞི་བར་བྱ་བའི་ཐབས་ཡོད་མ་རེད་ཟེར། ད་ལྟ་ང་རང་ཚོ་བོད་སྐད་སྦྱོང་མཁན་གྱི་རྨོངས་པ་འབྱོར་བ། བོད་སྐད་ལ་རྨོངས་བསྡད་ཀྱི་རྨོངས་པ་འདི་མེད་པ་བཟོ་ཡ་ཐབས་ལམ་ཡོད་མ་རེད་ཟེར་ལབ་པ་དེ་གཅིག་པ་རེད། དེའི་རྣམ་དབྱེ་འདི་རྒྱ་གར་གྱི་རྣམ་དབྱེ་རེད། བོད་ཀྱི་རྣམ་དབྱེ་མ་རེད། རྒྱ་གར་སྐད་རང་ལ་ཡང་རྒྱ་གར་སྐད་ཡང་སཾ་སྐྲྀཏ་སྐད་རྣམ་དབྱེ་རེད། རྒྱ་གར་སྐད་ལ་ད་སྐད་རིགས་18་19་ཞིག་འདུག་དེ་རྒྱ་གར་སྐད་ཆ་ཚང་མ་རེད། སཾ་སྐྲྀཏ་སྐད་ཀྱི་བརྡ་སྤྲོད་ཀྱི་འགྲོས་དེ་རེད། འདི་བྷག་ཏི་ཟེར། ད་བོད་ལ་སྔས་མ་འདི་རྒྱ་གར་གྱི་རྣམ་དབྱེ་བོད་སྐད་ལ་ཚུར་བཀབ་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་99%རྒྱ་གར་ནས་ཚུར་བླངས་བཞག་པ་ཤ་སྟག་ཡིན་དུས་ཙང་ནས་སྐད་བསྒྱུར་དགོས་ཀྱི་རེད། ཁོ་བསྒྱུར་ཡ་ལ་ཏག་ཏག་རེད་འདུག་དེ་ལ་བརྟེན་ནས་དེ་ནས་ཅིག་བརྡ་སྤྲོད་གཞུང་འདི་རྒྱ་གར་གྱི་བརྡ་སྤྲོད་རང་གོ་ཆོད་པ་བྱས། ཕལ་ཆེར་དེ་འདི་ལ་ཡང་ཅིག་ཚིག་ཕྲད་དེ་བོད་རང་གིས་བཟོས། དེ་ནང་ནས་བོད་ཡི་གེ་ཐུན་མོང་མ་ཡིན་པ་དེ་ཚེག་དེ་རེད། ཚེག་སྲོག་གི་ཡི་གེ་ཟེར་ཚེག་དེ་རེད། དེ་ལ་སོགས་པ་ད་འདུག་སེ་བལྟས་ཡོང་དུས་ཆ་མ་ཚང་བ་ཁེངས་ཏེ་བཞག་ད་གང་ལྟར་སུམ་རྟགས་སུམ་ཅུ་པ་དང་རྟགས་འཇུག་པ་གཞི་ལ་བཞག་གང་ཡོད་པ་དེ་སྒྲོམ་དེ་སྒྲོམ་གཞི་ཡོད་པ་གང་ཞིག་ཅིག་ལ། དེ་ནས་ཆ་མ་ཚང་བ་འདི་གས་དེ་ཁ་བསྐངས་ནས་ཁ་སྐོང་གི་ཚུལ་དུ་བྲིས་བཞག་པ་ཡིན་དུས། དེ་ཁ་མ་སྐོང་དེ་ཚོ་ད་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་རྩད་གཅོད་བྱེད་ཀྱི་བྱེད་ཀྱི་རིག་བྱེད་རྐང་འཛིན་བྱེད་ཀྱི་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་བྱས་དེ་ཁོ་ཆེན་པོ་ཆགས་དགོས་པའི་རྒྱུ་མཚན་ཁོ་དེ་རེད། འོ་དེ་འདྲ་ཞིག་ཞུ་གི་ཡིན། ལགས་ལགས། ཐུགས་རྗེ་གནང་བླ་མ་པད་མ་ལགས། ད་འདིའི་ཤོག་ལ་ཡང་དྲི་བ་ཁ་ཤས་ཡོད། འདི་རྗེས་ལ་ཡང་བཀའ་འདྲི་ཞུ་ཆོག་ཅིག་འདིའི་དངོས་གནས་དགེ་སེམས་ཆེན་པོ་ཞིག་མཐོང་གི་འདུག་འདི་ཕལ་ཆེར་ངས་ཕན་སྤྱི་བཏང་ནས་སྤྱི་ཚོགས་ནང་ཕན་ཐོགས་ཞུ་ཡོང་ཟེར་བསམ་གྱི་འདུག་འདི་ག་ནས་དྲི་བ་ཁ་ཤས་རྗེས་ལ་ཕུལ་ཆོག་ཅིག་བེ་རི་རྒྱལ་སྲས་ལགས་ལ་དྲི་བ་ད་ག་རང་གི་འཕྲོས་ལ་ཡང་ཨ་ནི་ད་ལྟ་བེ་རི་རྒྱལ་སྲས་ལགས་ད་དམིགས་བསལ་ཡུ་ཊུབ་ནང་ད་ལྟ་བརྙན་འཕྲིན་མང་པོ་ཞིག་བླུགས་གནང་ཤག་ཨ་ནི་དེ་གོང་ལ་བེ་རི་གསུངས་སོང་། ཨ་ནི་དེའི་བླུགས་ཡས་དང་པོ་བླུགས་འགོ་བཙུགས་དུས་ག་འདྲ་བཙུགས་གནང་ཡིན་ན། དེ་ནས་ཨ་ནི་རིམ་པས་ད་ལོ་མང་པོ་ཕྱིན་པའི་ནང་ནས་འདི་གི་དཀའ་ངལ་ག་རེ་ག་རེ་འཕྲད་ཡོད་ན། འདི་གི་དགེ་མཚན་ཡང་ཅིག་ད་སྤྱི་བཏང་ནས་ཡང་བརྙན་འཕྲིན་གཟིགས་མཁན་མང་པོ་བྱུང་གི་འདུག་ཁོ་རང་ཚོས་ག་རེ་གསུངས་ཡོད་ན་དེ་གང་ཅིག་གསུང་རོགས་གནང་ཞུ། ཨོ་ལགས་སོ། ཨོ་ལགས་སེ། ད་ངས་འདི་ཡུ་ཊུབ་དང་ངོ་དེབ་ནང་ལོགས་ལ་ད་སློབ་ཚན་དང་འབྲེལ་བ་ཡོད་པ་དེ་འདྲའི་མང་པོ་ཞིག་ཅིག་ཡར་བཅུག་པ་རེད། ད་དེ་ལ་སྟབས་ཡག་ནི་ཟེར་དགོས་རེད་པས། ལམ་འགྲོ་རྒྱུག་ནི་ཟེར་དགོས་རེད་པས། ལྟ་མཁན་མང་པོ་ཞིག་ཅིག་འདུག་ལྟ་མཁན་མང་པོ་འདུག་ཨ་ནི་སྤྱིར་བཏང་བོད་པ་མིའི་མདུན་ལ་བསྟོད་བསྔགས་བཏང་ཡ་དགའ་པོ་ཡོད་མ་རེད་དེ། ད་བསྟོད་བསྔགས་བཏང་མཁན་ཨོ་ཙི་འདུག་དེ་ཡོད་དུས་ཙམ་པ་ལ་ཕལ་ཆེར་ཨོ་ཙི་ཡག་པོ་འགྲོ་གི་ཡོད་ས་རེད་བསམ་ས་འདྲ་ཞིག་འདུག་རེད་པ། བོད་པ་ཨ་ནི་ཡང་འཕྱ་ལད་རྒྱག་ཡ་མ་གཏོགས་བསྟོད་བསྔགས་བཏང་ཡ་ལ་དགའ་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་བསྟོད་བསྔགས་བཏང་མཁན་ཨོ་ཙི་རག་སྟེ་ཕལ་ཆེར་ད་ངའི་བསམ་པ་ལ་ཕལ་ཆེར་འདི་ལས་ཀ་ཨོ་ཙི་བྱེད་ཀྱི་ཡོད་ས་རེད་བསམ་ས་འདྲ་ཞིག་འདུག་ད་འདི་དང་པོ་བསམ་བློ་འཁོར་སྟངས་དེ་ནི་ད་གིན་སྔོན་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། ང་ཚོའི་ཡུ་ཊུབ་ནང་ལོགས་ལ་ཚད་དང་བོད་པའི་སྐོར་ལ་ཅིག་མིང་ཚིག་སྐོར་ལ་སྦྱང་ཡ་ཡིན་བྱས་ན་མིང་ཚིག་སྦྱོང་སྟངས་འདྲ་བོ་ཅིག་ཚད་དང་རག་ཡ་ལས་སླ་པོ་ཡོད་མ་རེད། བྱ་ཚིག་སྦྱང་ཡ་ཡིན་ན་བྱ་ཚིག་སྐོར་ལ་སྦྱང་ཡ་འདྲ་བོ་ཅིག་ཁྲིད་དང་རག་ཡ་ལས་སླ་པོ་ཡོད་མ་རེད། ད་དབྱིན་ཇི་འདྲ་བོ་ཅིག་ཡིན་ན་ག་རེ་དགོས་དགོས་རག་གི་རེད་པ། དེ་འདྲ་ཡིན་ཙང་ང་ཚོ་ལ་རྒྱུ་ཆ་ཞེ་དྲག་མི་འདུག་ད་ང་ཚོ་ད་ཅིག་དེང་སང་ཡིན་ན་ཆ་ཚང་མཉམ་དུ་ཡོད་མ་རེད། སོ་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 ཡོད་རེད། སོ་སོ་ལག་པ་ལ་ཁ་པར་རེ་རེ་འཁྱེར་བྱས་ནས་འདུག་སེ་བྱས་ནས་སྦྱང་ཡ་ཡིན་དུས་རྒྱུ་ཆ་དེ་མང་པོ་མེད་པ་ཡིན་ཙང་། ད་དེ་གས་དེ་ཏོག་ཙམ་བྱུང་ན་ཡག་པོ་འདུག་བསམ་ཡ་གི་བསམ་བློ་དེ་འཁྱེར་བའི་ཐོག་ནས་ཨ་ནི་ད་དང་པོ་དང་པོ་བཟོས་པ་རེད། ཨ་ནི་ལས་ཀ་བྱས་ནས་ལོ་ཕལ་ཆེར་ལོ་གསུམ་བཞི་ཙམ་ནང་ལ་ངས་བཟོ་ཕོད་ཀྱི་མི་འདུག་གང་ཡིན་ཟེར་ན་ཡང་བོད་པའི་སྤྱི་ཚོགས་ནང་ལ་ཞེད་སྣང་ཞེ་པོ་ཡོད་ར། གཅིག་བཟོས་ནས་དྲ་རྒྱ་ནང་ལ་གཅིག་བཅུག་ན་ད་འོག་ལ་མཆན་རྒྱག་མཁན་ཁོ་མེན་ཊི་དེ་ཚོ་གི་ནང་ལོགས་ལ་སྡུག་རིགས་སྡུག་ཚད་རྐྱང་རྐྱང་བྲིས་ཀྱི་རེད་བ། ད་འདི་ད་ཕར་ཞེད་དགོས་ཡ་དེ་འདྲ་ཡོད་རེད། ད་ཁ་ཤས་ད་འདི་ད་སང་ཉིན་ནས་གདོང་པ་སྟོན་ཐུབ་ས་མ་རེད་བསམ་ས་གི་ཞེད་དགོས་ཡ་དེ་འདྲས་ཀྱི་བྱ་ལས་རྒྱག་གི་རེད་བ། སྨད་ར་བཏང་གི་རེད། སྨད་ར་བཏང་མཁན་ཁོ་རང་གི་ཡ་དག་ཆ་འཁྲུག་བསྡད་ཡོད་རེད། ད་ཡིན་ན་ཡང་ད་ཁོ་རང་ངོ་ན་སྨད་ར་བཏང་གི་རེད། འདི་གོམས་ཚར་བ། ཁོ་རང་མིང་དག་ཆ་འཁྲུག་བསྡད་ཡོད་རེད། ཡིན་ད། འོ་དེ་འདྲ་ཡོད་དུས་ཨ་ནི་ཡར་བཅུག་ཕོད་མ་སོང་། དེ་ནས་ཕལ་ཆེར་ལོ་ལྔ་ཙམ་གཞུག་གུ་དེ་ལ་ཨ་ནི་གདེང་ཚོད་འདྲ་བོ་ག་ལ་གང་འཚམ་བྱུང་། ཨ་ནི་ཚོད་ལྟ་བྱས་ནས་གཅིག་བཅུག་ཡིན་པ། དེ་ལ་ལྟ་མཁན་ཡོད་མང་པོ་སླེབས་བྱུང་། ལྟ་མཁན་མང་པོ་སླེབས་སོང་། ཨོ་ད་འདི་ཡག་པོ་འདུག་ད་འདི་གསར་པ་རེད་ཤག་འདི་ཡང་ཅིག་གསར་གཏོད་འདྲ་བོ་ཞིག་འདུག་ཟེར་ཡ་འདྲ་བོ་དེ་བྱས་སོང་། ཨ་ནི་མི་ཟེར་མཁན་དེ་ལ་ཡང་པར་སྐད་ཞིབ་ལངས་ཡ་ཡོད་ར། དྲང་པོ་བཤད་ད། ཨ་ནི་པར་སྐད་ལངས་ཡ་བྱུང་། ད་ཡིན་ན་གཅིག་བཅུག་བཞག་ན་ཕལ་ཆེར་རེད་འགྲོ་ས་རེད་བསམ་ཡ་བྱུང་། ཨ་ནི་གཅིག་བཅུག་གཉིས་བཅུག་གསུམ་བཅུག་ཡིན་དུས་ཙམ་པ་ལ་ཨ་ནི་མི་ཁ་ཤས་ཅིག་ལ་ད་ཕན་ཐོགས་འདུག་ཟེར་བྱས་ནས་དེ་མར་ཕབ་ལེན་བྱས་ཌའུན་ལོཌ་བྱས་ནས་སྦྱངས། ཨ་ནི་དེ་འདྲའི་སྦྱང་གི་ཡོད་ཟེར་བྱས་ནས་སོ་སོའི་སྦྱང་རྒྱུ་དེ་འདྲའི་གི་པར་བརྒྱབ་བྱས་ནས་ང་བསྐུར་གི། ད་འདི་ད་ངས་བསམ་སོང་། ད་འདི་ད་it really works ར། ད་འདི་ད་ལས་ཀ་དངོས་གནས་བྱེད་ཀྱི་ཡོད་ས་རེད་བསམ་བྱས་ནས་ཨ་ནི་ད་མང་པོ་ཞེ་པོ་ཅིག་བཟོས་བྱུང་བ་རེད། ད་མང་པོ་བཟོས་ཡོང་དུས་ཙམ་པ་ལ་ད་ག་རེ་སྒང་ལ་བཟོ་དགོས་རེད་རེད་བ། ད་འདི་བསམ་བློ་བཏང་ཡོང་དུས་ཙམ་པ་ངས་དོན་ཚན་འདྲ་པོ་ང་རང་གི་ད་ལྟ་བསམ་བློ་འདྲ་པོ་ཅིག་ནང་ལོགས་ལ་བོད་པའི་སྐད་ཡིག་ནང་ལོགས་ལ་མ་འདང་བ་འདྲ་པོ་དཀའ་ངལ་ཡོད་པ་འདྲ་པོ་ཁ་ཤས་ཤིག་མཐོང་གི། ད་གིན་རྒན་པད་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། བོད་པའི་སྐད་ཡིག་ནང་ལོགས་ལ་མིང་དང་ཁྱད་ཚིག་དང་དེ་ཚོ་སྐོར་ལ་ཡོད་མ་རེད་གསལ་པོ། ང་ཚོ་བསམ་གྱི་ཡོད་རེད་པ། ཚང་མ་སུམ་རྟགས་ནང་ལ་ཆ་ཚང་ཡོད་རེད་བསམ་གྱི་ཡོད་རེད། སུམ་རྟགས་ཤེས་ན་ཆ་ཚང་ཤེས་ཚར་རེད་བསམ་ཡས་འགྲོ། ཨ་འདྲས་མ་རེད་པ། ཨ་ནི་ང་ཚོ་སུམ་རྟགས་ཟེར་མཁན་དེའི་ནང་ལོགས་འཛུལ། ཨ་ནི་དེའི་གཅིག་གི་རྣམ་དབྱེ་ག་རེ་རེད་མ་རེད་རྩད་འདྲ་བོ་རྒྱག་བསྡད་ཡོད་རེད། གོ་གི་འདུག་ཨ། ལགས་ལགས། གོ་འདུག་ལགས། ལགས་སོ། ཨོ་ལགས་སོ། ལགས་ལགས་ལགས་སོ། དེ་འདྲ་ཡིན་ཙང་ཨ་ནི་ཏོག་ཙམ་མ་འདང་བ་ག་རེ་ག་རེ་འདུག་བསམ་བློ་བཏང་བ་ཡིན། ད་མ་འདང་བ་འདྲ་བོ་ཁ་ཤས་ཁ་ཤས་ཡོད་རེད། དང་པོ་དེ་ལ་ད་ལྟ་རྒན་པད་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁྱད་ཚིག་དང་དེ་ཚོ་སྐོར་གྱི་གནས་ཚུལ་ལྟ་བུ་དེ་འདྲའི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བརྗོད་པའི་གི་རྣམ་གཞག་དེ་སྒང་ལ་དཔེ་ཞན་པོ་རེད། བོད་པའི་གི་བརྡ་སྤྲོད་ཀྱི་སྔོན་གྱི་བརྡ་སྤྲོད་ནང་ལོགས་ལ་བརྗོད་པ་ sentence structure གི་རྣམ་གཞག་ཡོད་མ་རེད། ད་ཡོད་མ་རེད་ལབ་ཆོག་གི་རེད། ད་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་རེད་བ། སྔོན་མའི་གི་རྣམ་གཞག་ནང་ལོགས་ལ་ཡོད་མ་རེད། དེ་གས་དེ་ལ་གསར་གཏོད་ཅིག་བྱེད་དགོས་འདུག་བསམ་བྱས་ནས་ད་ངས་གི་ཡུ་ཊུབ་ནང་ལོགས་ལ་གཙོ་ཆེ་ཤོས་དང་པོ་དེ་ག་རེ་ཅིག་བཅུག་ཡོད་རེད་ལབ་པ་ཡིན་ན། ཨ་ནི་བོད་པའི་གི་བརྡ་སྤྲོད་དེ་བསླབ་སྟངས་དེ་ཏོག་ཙམ་མི་འདྲ་བ་ཅིག་བསླབ་ཡ་འདུག་བསམ་ཡ་གི་བསམ་བློ་ཅིག་བྱས་ནས། ད་བསླབ་སྟངས་མི་འདྲ་བ་ཅིག་ད་བསླབ་སྟངས་མི་འདྲ་བ་ག་རེ་ག་རེ་ཡོད་རེད་ལབ་ན་ཡང་དེ་མང་པོ་ཆགས་ཀྱི་འདུག་མ་གཞི། བསླབ་སྟངས་དེ་ཏོག་ཙམ་མི་འདྲ་བ་འདྲ་བོ་བྱས་ནས་བསླབ་ཡ་འདུག་སྔོན་མ་ཁ་ཅིག་ཅིག་ཡོད་རེད་བ། དེ་ག་རང་འཇགས་མ་ཡིན་པ་བྱས་ནས་དེ་ལ་སྔོན་མའི་གི་རྣམ་གཞག་སྒང་ལ་གསར་གཏོད་འདྲ་བོ་ཏོག་ཙམ་ཏོག་ཙམ་བྱས་ན་ནི་ཅིག་བསླབ་ཐུབ་ན་བསམ་ཡ་གཅིག་རེད། ཨ་ནི་དེའི་གཞུག་གུ་དེ་ལ་ང་ཚོའི་གི་སྐད་ཆ་གི་ནང་ལོགས་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་རེད། བོད་ཡིག་སྦྱང་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན། དེ་མིང་ཚིག་མ་འདང་ཡའི་དཀའ་ངལ་ཡོད་རེད། Vocabulary འདང་གི་ཡོད་མ་རེད། དཔེར་ན་བྱ་ཚིག་ཡིན་ནའི་འདང་གི་ཡོད་མ་རེད། དེ་ངས་སློབ་ཚན་ཁ་ཤས་ཅིག་བཟོས་ཡོད། དཔེར་ན་ཆ་བཞག་གི་ཡིན་ན་ཆར་པ་བཏང་ལབ་གི་རེད། སྐད་བཏང་ལབ་གི་རེད། གླིང་བུ་བཏང་ལབ་གི་རེད། རེད་བ། ཨ་ནི་ཚང་མ་བཏང་དེ་རྒྱག་གི་རེད་ཡོ། འོ་དེ་འགྲིག་གི་མི་འདུག་ད་དེ་ལ་བྱ་ཚིག་ལོགས་ཀ་ཡོད་རེད་བ། ཁྱེད་རང་སྐད་བཏང་ལབ་ཡ་དེ་ལ་འབོད་ལབ་ཡ་འདྲ་བོ། ཆར་པ་བཏང་ལབ་ཡ་དེ་ལ་ཆར་པ་བབས་ལབ་ཡ་འདྲ་བོ་དང་ཡོད་རེད་བ། ཡི་གེ་བཏང་ལབ་ཡ་དེ་ལ་ཡི་གེ་བསྐུར་ལབ་ཡ་འདྲ་བོ་དང་ཨ་འདྲ་ཡོད་རེད་བ། དེ་གས་དེ་གས་ཅིག་ཡོང་ཐུབ་ཀྱི་འདུག་བསམ་ནས་ད་དེ་Tibetan synonyms དེ་འདྲས་ཀྱི་མིང་གི་རྣམ་གྲངས་ཀྱི་ད་དེ་དེ་འདྲས་ཅིག་ད་ལས་འགུལ་འདྲ་བོ་ཅིག་སྤེལ་རེད། ད་དེ་འགྲོ་བསྡད་ཡོད་རེད། ད་དེ་ཡང་ཏོག་ཙམ་ཕན་ཐོགས་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ཡང་ང་ཚོས་ག་རེ་ཞུ་དགོས་རེད་པས་ནི། དཀའ་ངལ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོས་སྤུ་གུ་དེ་གས་དེ་ལ་གླེང་མོལ་བྱེད་སྟངས་ཅིག་བསླབ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་སྐད་ཆ་བཤད་སྟངས་ག་འདྲ་ཅིག་ད་ང་སྐད་ཆ་བཤད་སྟངས་མཁས་པོ་མེད། ཡིན་ན་ཡང་ཨ་ནི་སྐད་ཆ་བཤད་སྟངས་ཅིག་ཡང་མ་བྱུང་བ་ཡིན་ན་ཡང་conversation བྱེད་སྟངས་ཅིག་ང་ཚོ་ཡང་བོད་པའི་བརྡ་སྤྲོད་སྦྱང་ལབ་ར། རྣམ་དབྱེ་གི་མཚན་ཉིད་ག་རེ་རེད་ལབ། རྣམ་དབྱེ་མཚན་ཉིད་སྦྱང་ཡ་བྱོས། ལས་སུ་བྱ་བ་གི་མཚན་ཉིད་ག་རེ་རེད་ལབ་ཡ་བྱོས། ལས་སུ་བྱ་བ་གི་མཚན་ཉིད་སྦྱང་ཡ་བྱོས། ད་འདི་ད་ངའི་བསམ་པ་ལ་ཞེ་པོ་གལ་ཆེན་པོ་མ་རེད་བསམ་གོ། ད་ངས་འདི་ང་རང་འདི་ག་རེ་ཟེར་སོ་སོ་གདེང་ཚོད་ཡོད་བྱས་ཙང་ནི་ཕྱི་གསལ་ནང་གསལ་བྱས་ནས་ལབ་གི་ཡིན་ད། དཔེར་ན་ཆ་བཞག་གི་ཡིན་ན་དབྱིན་ཇི་དཔེ་མཁས་པ་གཅིག་གིས་adverb གི་definition མ་ཤེས་མཁན་ཡོད་རེད་པས་ལབ་ན་ཡོད་རེད། དྲང་པོ་བཤད་ད། What is the definition of adverb? What is the definition of subjunctive ག་རེ་ཟེར། Preposition? What is the definition of verb? དེ་འདྲའི་ཧ་མ་གོ་མཁན་ཡོད་རེད་ལ། Sentence structure གི་definition ཧ་མ་གོ་མཁན་ཡོད་རེད་དེ། སོ་སོ་མར་བྲིས་ཡོང་དུས་སྣང་དག་མེད་པ། དེ་ནང་བཞིན་བྱས་ནས་ང་ཚོ་བོད་པའི་གི་ཡི་གེ་སྦྱང་ཡོང་དུས་ལ་ཡང་ཡིན་གཅིག་མིན་གཅིག་གི་definition གཅིག་དང་དེ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ཡ་ཅོ། ཨོ། རྣམ་དབྱེ་དྲུག་པ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ཡ་ཅོ། དེ་སྦྱང་དགོས་ཡ་གལ་ཡོད་མ་རེད། གཙོ་བོ་ཆེ་ཤོས་དེ་སྒྲ་སྦྱོར་ལབ་ཀྱི་རེད་བ། ག་གི་གུ་གི་གུ་དེ་ལ་ག་འདྲ་ག་འདྲ་བྱས་རེད། སྒྲ་ཡི་སྦྱོར་བ་དེ་ཏག་ཏག་ཅིག་ཤེས། ཨ་ནི་ག་རེ་བྱས་རེད་ཟེར་ན་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་དེ་སོ་སོའི་ངོས་ནས་མར་བརྗོད་པ་བྲིས་ཐུབ་ཡ་དེ། བྲིས་ཡ་སྦྱང་དགོས་ཀྱི་འདུག་བསམ་ཡས་ཀྱི་བསམ་བློ་དེ་གི་ཐོག་ནས་ཨ་ནི་ངས་བྲིས་ཡ་གི་ད་བརྗོད་པ་བྲིས་སྟངས། བརྗོད་པ་བཟོས་སྟངས། སེན་ཊེན་སི་མར་བྲིས་སྟངས། སེན་ཊེན་སི་ད་ང་ཚོ་ག་རེ་དགོས་རེད་ཟེར་ན། སེན་ཊེན་སི་དེ་ཐུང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 ་མ་ཡིན་པ་རིང་པོ། ཡང་རིང་པོ་ཆགས་ཚར་ནས་སྙན་པོ་མེད་སྐྱོ་མ་ཡིན་པ་སྙན་པོ་བཟོས་སྟངས་ག་འདྲ་ཡོད་རེད། འོ་དེ་སྒང་ལ་ངས་དེ་ཤུགས་བརྒྱབ་རེད། དེ་ནས་ཕལ་ཆེར་འདི་སྒང་ལ་ལབ་ན་ཕལ་ཆེར་འགྲིག་མེད་འགྲོ། ད་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་དྲང་པོ་བཤད་ན་ད་ཡང་ང་ཚོ་ཞན་ཆ་ཅིག་ལབ་དགོས་རེད་བ། སྐྱོན་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོས་ཀྱི་རྩ་བ་བློ་ལ་ཕར་ཟིན། ཨ་ནི་དེ་གི་དོན་དག་དང་དབྱེ་བ་དང་ཌེ་ཕི་ནེ་ཤན་ཧ་གོ་ན་འགྲིག་ཚར་རེད་མ་གཏོགས། བོད་ཡིག་ཡར་རྒྱས་འགྲོ་ཡ་གི་ཆེད་དུ་དགེ་རྒན་ཁོ་རང་ཚོ་གི་ཡ་སྤུ་གུ་ལ་སྒྲུང་ཀློག་བཅུག་གི་ཡོད་མ་རེད། དེ་ནོར་འཁྲུལ་ཆེན་པོ་རེད། སྤུ་གུ་ཁོ་རང་ངོས་ནས་ང་བོད་ཡིག་སྦྱང་གི་ཡོད། ཁྱེད་རང་བོད་ཡིག་སྦྱང་གི་ཡོད་ན་བོད་ཡིག་གི་སྒྲུང་ཀློག་དགོས་རེད། སུམ་ཅུ་པ་དང་རྟགས་འཇུག་གི་རྩ་བ་བློ་ལ་མེད་ན་ཡ་ར་གལ་ཡོད་མ་རེད། ང་ད་ལྟ་དགེ་རྒན་ཡོད། སུམ་ཅུ་པ་དང་རྩ་བ་བློ་ལ་མེད། བློ་ལ་ཡོད་དགོས་ཡ་གལ་མི་འདུག་གལ་གུ་ཅིག་དགོས་ཡ་མི་འདུག་སྒྲུང་ཀློག་དགོས་རེད། སྒྲུང་ཀློག་གི་ཀློག་གི་སྒྲུང་ནང་ལོགས་ལ་མིང་ཚིག་ཤེས་བཅུག་ཡ་གི་ཐབས་ཤེས་བྱེད་ཡ་ཅིག་ཡོད་རེད་བ། འོ་དེ་མིང་ཚིག་དེ་ང་ཚོ་བོད་ལ་ཡིན་ན་དེང་སང་ག་རེ་ཟེར་དགོས་རེད། ང་ཚོ་ཡང་སྲོལ་རྒྱུན་གྱི་གཅིག་གི་ནང་ལོགས་ལ་མིང་ཚིག་ཁོ་རང་བསླབ་ཡ་ཅིག་ཡོད་རེད། འོ་ཡ། མིང་ཚིག་འདི་ལབ་ན་འདི་ལབ་དགོས་རེད་ད། མིང་ཚིག་འདི་ལབ་ན་འདི་ལབ་དགོས་རེད། དེ་འདྲའི་བསླབ་པ་ཡིན་ན་མིང་ཚིག་འདི་བློ་ལ་བདེ་གི་ཁོ་རང་མ་རེད། རེད་བ། ཡང་མིང་ཚིག་དེ་ག་འདྲས་བློ་ལ་བདེ་གི་རེད་ལབ་པ་ཡིན་ན། སྒྲུང་ཅིག་ཀློག་རྩོམ་ཅིག་ཀློག་ཨ་ནི་རྩོམ་དང་ནང་ལོགས་ལ་མིང་ཚིག་དེ་སླེབས་སོང་ན། འོ་འདི་གི་དོན་དག་དེ་འགྲེལ་བཤད་བརྒྱབ་པ་ཡིན་ན། འོ་འདི་གི་བེད་སྤྱོད་བཏང་སྟངས་དང་བཅས་པ་ཤེས་འགྲོ་གི་རེད་བ། གཞན་མ་གཏོགས་བྱས་པའི་ཀ་བ་ཀ་ར་ཀ་ཏོ་ར་ལ། ཨ་ཀ་ཏོ་ར་ལབ་ན་ཧ་གོ་ཡོད། དེ་ལབ་དུས་བྱས་ནས་ལབ་མཁན་བྱས་ནས་ཕྱིན་པ་ཡིན་ན། དེ་རིང་ཤེས་ཀྱི་རེད། སང་ཉིན་བརྗེད་འགྲོ། གང་ཡིན་ཟེར་ན། ཁོས་ག་བ་ལ་བེད་སྤྱོད་བཏང་ཡོད་རེད་ལབ་ཡ་དེ་ཤེས་ཡོད་མ་རེད། དེ་ཡིན་ཙང་ང་ཚོས་ཀྱི་དག་ཡིག་དེ་འདྲའི་བསླབ་པ་དང་བརྡ་སྤྲོད་དེ་འདྲའི་བསླབ་པ་ལས་སྒྲུང་བསླབ་ནས་སྒྲུང་གི་ནང་ལོགས་ནས་མིང་ཚིག་དེ་གས་དེ་བསླབ་པ་ཡིན་ན། མིང་ཚིག་ཤེས་པ། སྒྲུང་གི་དོན་དག་ཤེས་པ། མིང་ཚིག་དེ་བེད་སྤྱོད་ག་བ་ལ་བཏང་དགོས་ཡོད་པ་དེ་ཤེས་འགྲོ་གི་རེད། འོ་དེའི་ཐད་དུ་ངས་ད་ལྟའི་ཤུགས་གཙོ་བོ་འདྲ་བོ་གཅིག་བརྒྱབ་པ་རེད། ད་ཕལ་ཆེར་མང་པོ་ཡོད་རེད་བ། ངས་དེ་ལ་ཚ་ཡས་གལ་ཡོད་མ་རེད། མང་པོ་ཞིག་ཡོད་ཙང་ངས་མཐའ་མ་དེ་གཅིག་ལབ་བཞག་ག་མཐའ་མ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ད་ང་རང་བསམ་བློ་ད་ང་འདི་ཡོད་རེད་བ། ཅིག་འགྲོ་རྒྱུ་མང་པོ་རེད། ད་དཔེར་ན་ཆ་བཞག་ན་2019་ལོ་ལ་ལོ་གང་ཚང་གཅིག་དེ་ཨ་རི་ལ་ཡར་མར་ཕྱིན་པ་ཡིན། ཨ་རི་ལ་ཡར་མར་ཕྱིན། ཕལ་ཆེར་མངའ་སྡེ་ཉི་ཤུ་རྩ་གྲངས་ཅིག་ནང་ལ་ཕྱིན་པ་ཡིན། དེ་འདྲའི་མར་འགྲོ་ཡོང་དུས་ད་ཕ་དེབ་བཙོང་ས་དེ་འདྲའི་ནང་རེ་རེ་ནང་སླེབས་འགྲོ་གི་འདུག་དེབ་བྱས་དེབ་ཁོ་རང་ཡོད་པ་བྱས། ཨ་ནི་ཨོ་ཌི་ཡོ་བུག་བཙོང་ས་ལོགས་ཀ་འདུག་ག་དེ་དུས་སྐབས་ལ་Becoming Michelle Obama རེད་པས། འོ་དེ་དེབ་དེ་དར་ཆེན་པོ་འདྲ་བོ་ཆགས་བསྡད་ཤག་ཨ་ནི་དེ་ཨོ་ཌི་ཡོ་བུག་ཁོ་རང་ཕ་གིར་བཙོང་ས་འདུག་ག་ད་དེ་ང་རང་ཚོར་ཡ་བྱུང་། ཨ་ཕ་ད་ག་དུས་ལ་བོད་པའི་གི་དེབ་དེ་ཚོ་བྲིས་ཏེ་ཨོ་ཌི་ཡོ་བུག་ནང་ལོགས་ལ་ཙན་སི་ཌི་བྱས་ནས་བཙོང་ཡ་ཡོད་རྒྱུ་ག་དུས་ཆགས་ཀྱི་རེད་བསམ་ཡ་ཅིག་ང་ཚོ་ལ་ཨོ་ཌི་ཡོ་བུག་ཟེར་ཡ་དེ་དང་པོ་བོད་པའི་ནང་ལ་སྒྲ་དེབ་བྱས་ནས་བསྒྱུར་བ་ཡིན་ནའི་གང་ལྟར་ད་ཧ་གོ་མཁན་ཁོ་རང་ཉུང་ཉུང་། འདི་བེད་སྤྱོད་ག་འདྲ་ཡོད་མེད་ཧ་གོ་གི་ཡོད་མ་རེད། ད་དེ་འདྲའི་ཅིག་བྱུང་ན་བསམ་ཡས་ཀྱི་བསམ་བློ་འདི་འཁྱེར་ནས་ད་ངས་སྒྲ་དེབ་མང་པོ་ཞིག་བཟོས་པ་རེད། ལམ་རིམ་ཆེན་པོ་ཟེར་དུས་སྤྱོད་འཇུག་ཆེན་པོ་ཟེར་འདྲ་བོ་དང་ཀ་ལིམ་པོང་གི་ཐུབ་པ་ལེགས་སོ་ཟེར་འདྲ་བོ་དེ་འདྲ་ད་དཔེ་རྫ་ཏོ་ཅིག་བཟོས་པ་རེད། ད་དཔེ་ད་ལེགས་བཤད་སྙིང་པོ་དང་ད་མང་ཆེ་ཤོས་དེ་ངས་དཔེ་ཆ་སྒང་ལ་བཟོས་རེད། ད་དེ་ང་རང་དཔེ་ཆ་ལྟ་ཡག་གི་ཆེད་དུ་དེའི་གཞུག་གུ་དུ་བ་ལ་ངས་རྒྱལ་རབས་དང་དེ་འདྲའི་སྒང་ལ་བཟོས་ཡིན། ཨ་ནི་དེའི་རྗེས་ལ་སྒྲུང་དེ་འདྲའི་སྐོར་ལ་བཟོ་དགོས་ཡ་བསམ་ནས་འཁོར་བསྡད་ཡོད། སྒྲ་དེབ་དེ་ངས་ཡང་བོད་པའི་གི་སྐད་ཡིག་ནང་ལོགས་ལ་སྟོང་ཆ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་བསམ་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་ཀློག་ཡོང་དུས་ཙམ་པ་ལ་སོ་སོ་ཀློག་ན་མ་གོ་བ་ཡིན་ན་ཡང་སྒྲ་དེབ་ཉན་གིན་ཉན་གིན་ཀློག་ན་གོ་ཡ་དེ་ཡག་རུ་འགྲོ་གི་འདུག་དཔེར་ན་དབྱིན་ཇི་ཀློག་ཡ་དེ་ཚོ་དཔེར་ན་ཆ་བཞག་ན་ང་དབྱིན་ཇི་སྦྱང་མྱོང་ཡོད་མ་རེད། དེ་འདྲ་ཡིན་ཙང་ངས་དེ་དབྱིན་ཇི་དེ་ཚད་ལྡན་ཡོད་མ་རེད། ཡིན་ན་ཡང་ཅིག་དུས་ཚོད་དེ་འདྲའི་འཁྱོལ་མ་འཁྱོལ་སྐབས་ལ་དབྱིན་ཇི་གི་གཞས་དེ་འདྲའི་ལི་རིག་སི་ཡོད་རྒྱུ་དེ་འདྲའི་ལྟ་རོ། སྦུ་ནོ་མཱར་སི་དང་དེ་འདྲའི་ཡོད་ལེ་ཌི་ག་ག་དང་ཧོ་དེ་འདྲའི་འདྲ་བོ་ཏིས་ཏིས་ལྟ་དེ་དུས་ཙམ་པ་ལ་ཅིག་ག་རེ་ཟེར་བ་རེད། མིང་ཚིག་དེ་འདྲ་ཤེས་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་Diary of a Young Girl དེ་ཚོ་གི་ཨོ་ཌི་ཡོ་བུག་དེ་ཚོ་ངས་ཉན་ཡ་བྱུང་སོང་ཨ། དེ་འདྲའི་བྱས་ནས་ལྟ་ཡོང་ན་ཕལ་ཆེར་བོད་པའི་གི་སྒྲ་དེབ་ཅིག་ཡོད་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཞིག་འདུག་བསམ་བྱས། ད་ངའི་ལས་ཀ་གཙོ་བོ་འདྲ་བོ་གཅིག་དེ་སྒྲ་དེབ་སྒང་ལ་ཤུགས་རྒྱག་ཡ་དང་གླེང་མོལ་སྒང་དང་ནི། སྐད་ཡིག་བསླབ་སྟངས་ཀྱི་ཐབས་ལམ་འགྱུར་བ་བཏང་ཡ་སྒང་ལ་ད་དེ་འདྲའི་འདྲ་བོ་ཅིག་མེད་འགྲོ། ལགས་ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། བེ་རི་གེ་སི། འདི་ལན་གཏིང་ཟབ་པོ་ཞིག་ཡག་པོ་བྱུང་སོང་། འདིའི་འཕྲོས་ལ་ང་དྲི་བ་ཁ་ཤས་ཤིག་ཕུལ་གྱི་ཡིན། འདི་རྗེས་ལ་དུས་ཚོད་ཁ་ཤས་རྗེས་ལ་ཕུལ་ཆོག་ཅིག་དེ་ནས་ད་ལྟ་ངའི་དྲི་བ་རྗེས་དེ་གའི་མ་བསྐུལ་སྔོན་ལ་ཡ་ཚོགས་བཅར་བ་དེ་ནས་དཔེ་ཆ་དེ་གསན་མཁན་ཛུམ་ནང་ལ་མི་18་མ་ཟིན་ཞིག་འདུག་ད་ག་ནང་བཞིན་ད་ངོ་དེབ་ཐད་གཏོང་ནང་ཡང་གསན་མཁན་མང་པོ་ཡོད་ས་རེད། ཁྱེད་རང་ཚོ་ད་ཅིག་འདི་ཞུ་ཡ་ལ་ད་ལྟ་ང་ཚོ་ལེ་ཚན་འདི་ཨ་ནི་དྲ་ཐོག་བོད་ཀྱི་ཤེས་ཡོན་སློབ་དེབ་ཀྱི་ལོ་ངོ་10་འཁོར་བའི་དེའི་གི་སྒང་ལ་ཡང་ཨ་ནི་བོད་ཀྱི་སྐད་ཡིག་གསོག་ཉར་བྱེད་ཡས་གལ་ཆེན་པོ་ཡིན་མིན་དང་དེའི་ཆེད་ལ་སྒང་ལ་ཡང་ཨ་ནི་གླེང་མོལ་ཞུ་བཞིན་པ་རེད། དེའི་མཉམ་ཞུགས་གནང་ཡ་གཉིས་ཚོགས་ཞུགས་པ་གཉིས་དེ་བླ་མ་པད་མ་དབང་གྲགས་ལགས་དང་ཨ་ནི་བེ་རི་རྒྱལ་སྲས་དུ་གདན་འདྲེན་ཞུས་ཡོད། ཨ་ནི་ད་ལྟ་ཛུམ་ནང་དང་ཡང་གལ་སྲིད་ངོ་དེབ་ནང་ནས་ཡང་དུ་བཏང་ཐུབ་ཡོད་པ་ཡིན་ན་ཨ་ནི་ཛུམ་ནང་དམིགས་བསལ་གྱི་ད་ལྟ་ང་ཚོའི་དྲི་བ་ཡོད་པ་ན་ཆེཊ་ནང་ལ་ཡང་དྲི་བ་བཀོད་ཡས་ཀྱི་གོ་སྐབས་ཕུལ་ཡོད། བྱས་ཙང་ཁྱེད་རང་ཚོ་ཡང་དྲི་བ་ཡོད་པ་དང་། ད་འདི་ཆེ་ཊི་ནང་བཏང་གནང་རོགས་གནང་། དེ་མེད་ན་རྗེས་ལ་ཡ་ཕལ་ཆེར་སྐར་མ་20་ང་མཐའ་མ་དེ་ལ་ཡ་དྲི་བ་ཕུལ་གོ་ཕུལ་ཡིན། དེ་བླ་མ་པད་མ་ལགས་འདི་བཀའ་འདྲི་ཞུ་བསམ་སོང་། གོང་ལ་ཡ་ད་གི་དེབ་ཀྱི་རྩོམ་ཡིག་ལས་འཆར་གསུངས་སོང་། འདི་ནང་དམིགས་བསལ་གྱི་ད་ཚེག་འདི་དཔེ་མཚོན་བཞག་གསུངས་གནང་སོང་། ཨ་ནི་བླ་མ་པད་མ་ལགས་གསུང་ཡ་ལ་ཡ་ད་ཅིག་ཐ་སྙད་འདི་སི་སི་ཊེམ་འདིའི་སྒང་ལ་དཀའ་ངལ་ཡོད་པ་ཞིག་གསུངས་སོང་། འདི་གསར་པ་བསྐྲུན་འདི་ཚར་བ་རྗེས་ལ་ཡ་དམིགས་བསལ་གྱི་ཨིན་ཇི་དེ་ཚོ་གི་ད་ཅིག་ཕིཌ་བེག་ལབ་པ་རེད། བླ་མ་པད་མ་ལགས་ལ་ཚུར་ཅིག་ཁོ་རང་ཚོ་ག་འདྲ་རེ་གསུངས་ཡིན་ན། ཡང་ད་ག་རང་དེ་ནས་བོད་པའི་ཕྲུ་གུ་ཁ་ཤས་ལ་ཡ་ཅིག་ཐབས་ཤེས་སྦྱོང་བརྡར་གནང་ཡ་ཅིག་བོད་ཡིག་བསླབ་སྟངས་ཀྱི་འདུག་སེ་ཐབས་ཤེས་བྱས་བཞག་ཡིན་ན་འདི་བཀའ་འདྲི་ཞུ་བསམ་སོང་། ལགས་སོ། ངས་དང་པོ་དབྱིན་ཇི་ཚོ་བསླབས་པ་རེད་མ་གཏོགས་བསམ་རྒྱུ་དེ་བོད་པ་རང་བསམ་པ་ཡིན། ཡི་གེ་བྲིས་ཡས་དེ་རྩ་བའི་ངས་དབྱིན་ཇི་ཏོག་ཙམ་ཤེས། དེ་ནས་རྒྱ་གར་དེ་ནས་ཧིན་དི་སྐད་ཏོག་ཙམ་ཤེས། དེ་ནས་སཾ་སྐྲྀཏ་ཏོག་ཙམ་སྦྱངས་ཡོད་རེད། སཾ་སྐྲྀཏ་ཏོག་ཙམ་ཤེས་ཀྱི་ཡོད། དེ་ནས་ཡིན་ན་ཡང་ང་ཚོས་ད་གིན་ཟུར་དུ་ཞུས་པ་ནང་བཞིན་བོད་ཀྱི་བརྡ་སྤྲོད་ཀྱི་གཞི་བཞག་ས་དེ་རྒྱ་གར་གྱི་བརྡ་སྤྲོད་རེད། དཔེར་ན་བདག་གཞན་ཟེར་མཁན་ཚོ་ཨཱཏྨ་ནེ་པད་ཟེར་གྱི་རེད། དེ་འདྲ་ཁག་རེད། ད་རྒྱ་གར་གྱི་བརྡ་སྤྲོད་དེ་བོད་ལ་ཕན་པའི་ཆ་ཞིག་དང་ཁྱབ་པའི་ཆ་ཞིག་རེད། ཅིག་མ་ཁྱབ་པའི་ཆ་ཞིག་རེད། ད་དཔེ་འདྲ་བོ་ག་འདྲ་བཞག་དགོས་ཡིན་ན། དཔེར་ན་རྒྱ་གར་གྱི་བརྡ་སྤྲོད་འདི་ཡིན་པ་ཆ་བཞག་བོད་ཀྱི་སྐད་འདི་ཡིན་པ་ཆ་བཞག་རྒྱ་གར་གྱི་བརྡ་སྤྲོད་ལ་བོད་ཀྱི་སྐད་འདི་འདུག་མ་ཕར་ལྷུ་སྒྲིག་བཞག་རེད་བ། དངོས་གནས་བྱས་ན་ད་དེ་ནང་བཞིན་ཞིག་ཡོད་དགོས་དེ་འདི་ནི། དེ་འདྲའི་རེད་ཡོད་མ་རེད། དེ་འདྲའི་རེད་ད། མ་གོ་མང་པོ་ཞིག་ལྷག་བསྡད་རེད། བོད་ཀྱི་སྐད་ལ་གོ་ཡ་མེད་མཁན། བོད་ཀྱི་སྐད་ལ་གོ་རྒྱུ་ཡོད་མཁན་མང་པོ་ཞིག་ཆད་བསྡད་རེད། གང་ཡོང་གི་རེད་བ། སྐད་གཉིས་དཔེར་ན། ཕ་མ་གཅིག་ལ་སྤུ་གུ་གཉིས་ཡོད་ན། སྤུ་གུ་རྒན་པའི་དུག་ལོག་དེ་ཆུང་བ་ལ་གཡོགས་བཞག་ན། ཕན་པའི་ཆ་དང་། འགལ་བའི་ཆ་དང་མི་འགལ་བའི་ཆ་ཡོང་གི་རེད་བ། དེ་ནང་བཞིན་དེ་ལྷག་བསྡད་རེད། དེ་ཡིན་དུས་ཙང་ནས་ངས་དེབ་བྲིས་ཡ་རྒྱུ་མཚན་ཁོ་དེ་རང་ཡིན། བོད་ཀྱི་སྐད་ཀྱི་རང་ཆས་རེད་བ། བོད་ཀྱི་སྐད་རང་གི་རང་ཆས་ག་འདྲ། ང་ཚོས་བསམ་བློ་ག་འདྲ་བཏང་གི་འདུག་སྐད་ཆ་ག་འདྲ་བཤད་ཀྱི་འདུག་ཚིག་སྔོན་མ་ག་རེ་ག་རེ་བེད་སྤྱོད། ཚིག་རྗེས་མ་ག་རེ་བེད་སྤྱོད་བཏང་གི་འདུག་ཨོ་དེ་ཚོ་ད་ལྟ་ངས་བྲིས་ཡས་དེ་བོད་ཀྱི་སྐད་གཞི་ལ་བཞག་པ་འདི་རེད། ག་རེ་ཟ། བོད་སྐད་རང་གི་སྐད་ཀྱི་འགྲོས་ལ་གཞི་ལ་བཞག་པའི་དེ་བརྡ་སྤྲོད། དེ་ཡང་ཕྲན་ཚེགས། བརྡ་སྤྲོད་ཕྲན་ཚེགས་ལབ་ཡོད། ཕྲན་ཚེགས་ཟེར་ན་ཆ་ང་ཆུང་ངུ། ང་རང་ཚོ་གཅིག་སྲོལ་རྒྱུན་དང་སུམ་རྟགས་དང་དེ་མཁས་པ་རྣམ་པ་ཚོས་བརྩམས་བཞག་པ་དུས་ད་ལྟ་བར་དུ་ང་ཚོ་བོད་ཀྱི་སྐད་རང་མགོ་ཐོན་པ་དེ་འགྲོས་ཡོད་རེད་བ། འགྲོས་ཡོད་པ་གང་ཞིག་ཞིག་ལ་འགྲོས་དེ་ག་འདྲ་རེད་ཟེར་ཏེ། བརྡ་སྤྲོད་བྲིས་བཞག་པ་དཔེ་མ་སྲིད་དཀོན་པོ་རེད། ད་ལྟ་བར་དུ་བརྡ་སྤྲོད་གཞུང་འདི་ཕལ་ཆེར་90%། སུམ་ཅུ་པ་དང་རྟགས་འཇུག་པ་འདི་རང་ལ་ཞུ་དག་བྱས་ནས་འགྲོ་བསྡད་རེད་མ་གཏོགས་སྐད་ཁོ་རང་གི་བབ་ལ་ཡ་གཞི་བཞག་པ་དཀོན་པོ་ཞེ་དྲག་རེད་ཤག་ད་ད་ལྟ་ངས་འབད་བརྩོན་བྱས་དེ་ལ་དོན་ལ་གནས་དང་མི་གནས་ད་རྗེས་སུ་པར་བརྒྱབ་ནས་མཁས་པ་རྣམ་པ་ཚོས་གཟིགས་ནས་དེ་ནི་འདི་ལ་ཁར་སོ་རྟོག་དཔྱོད་གནང་གི་རེད་བ། ཡིན་ནའང་བསམ་རྒྱུ་དང་དམིགས་ཡུལ་གྱི་དེ་རེད། བརྡ་སྤྲོད་གཞུང་ལ་མ་གསུངས་པ། ཁའི་སྐད་ཆ་ཤོད་སྟངས་དང་ཡི་གེ་བྲི་སྟངས་གཉིས་བར་དུ་ལ་ཡ་བར་འགྱངས་ཕྱིན་པ། ཡི་གེ་ག་རེ་ཟ། ཡི་གེ་བརྡ་སྤྲོད་པའི་འགྲོས་ཡོད་ན་ཡང་བརྡ་སྤྲོད་པའི་གཞུང་མེད་པ་རེད་བ། ད་གང་ལྟར་གནས་ཚུལ་མང་པོ་ཞིག་དེ་ནང་སླེབས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཕྱི་རྒྱལ་ཚོ་འབྲེལ་བ་རྩ་ནས་ཡོད་མ་རེད་ད་འདི། ཡིན་ན་ཡང་ལེགས་ཆ་ཁ་ཤས་ཕྱི་རྒྱལ་སྐད་ནས་ལེན་གྱི་འདུག་ཁོ་ཚོས་noun དང་adjective ག་འདྲ་བྱས་ནས་འགྲོ་གི་འདུག་རོ། བལྟས་དེ་ཁོ་ཚོས་བལྟས་ཁོ་ཚོས་ག་རེ་ག་རེ་བྱེད་ཀྱི་འདུག་ལྟ། དེ་ང་རང་ཚོའི་བོད་ཀྱི་སྐད་ལ་ད་དཔེར་ན་ད་ངས་ཅིག་བསྟན་དགོས། སྐད་དེ་ཅིག་བསྟན་ཆོག་ཆོག་རེད་འདུག་གཅིག་པོ་ཁོ་བསྟན་བཞག་དཔེ་ཆ་བཞག་ན་རེད་བ་ད། ཕྱི་རྒྱལ་ཁོ་རང་ཚོ་ལ་དཀའ་ངལ་ཡོད་རེད། noun དང་adjective ཟེར་ཏེ། ད་བོད་པའི་ཡིན་ན་འདི་རེད་བ། འདི་ང་ཚོ་ལ་noun རེད། དབྱིན་ཇི་སྐད་ལ་ཡིན་ན། དེ་བོད་པའི་nouns ལ་ཡ་ཚིག་ཡོད་མ་རེད། དེ་ངས་འདི་ལ་ཁྱད་གཞི། བོད་པའི་ཚིག་བརྗོད་ཁོ་རང་ཚ་བཞག་ད་འདི་ལ་ཡ་ཁྱད་ཆོས་འདྲ་མ་འདྲ་འགྲོ་གི་ཡོད་རེད། ཁྱད་ཆོས་འདྲ་མ་འདྲ་འགྲོ་དུས། ཁྱད་ཆོས་མེ་ཏོག་མཛེས་པོ། མེ་ཏོག་སྙིང་རྗེ་པོ། མེ་ཏོག་དཀར་པོ། མེ་ཏོག་ལེབ་ལེབ། མེ་ཏོག་ནག་ནག་མེ་ཏོག་སྒོར་སྒོར། མེ་ཏོག་ཆུང་ཆུང་། ད་གང་ལྟར་དེ་ལས་མངོན་ཤོས་ཅིག་ཁྱད་ཆོས་ཡིན། མིང་ཚིག་རང་བཞིན་གྱི་ཁྱད་ཆོས་ཡོད་མཁན། དེ་ལ་སོགས་པ་ད་གང་ལྟར་དེ་འགྲེལ་བཤད་ཞུ་གི་བསྡད་མ་འོ་ཞིག་ཁྱེད་རང་ཚོ་ཉོ་བས་རང་རེད་ཤག་དོན་དག་ཡང་སྙིང་བརྡ་སྤྲོད་གཞུང་ནས་རྩ་ནས་མ་གསལ་བ། དེ་འདྲའི་ག་རེ་ཟེར་དགོས་རེད། ཚང་མ་ཁ་གསལ་བ་བྱས་ནས་གཅིག་དང་གཉིས་མཁས་པས་བལྟས་ན་མཐོང་རྒྱུ་ཡོད་ཀྱི། ང་རང་ཚོ་ཕྲུ་གུ་ཆུང་ཆུང་ལ་ཡིན་ན་ཡང་ཁོང་ཚོ་ལ་ཡང་འགྲོས་མགོ་མ་ཚོས་པས་ན་དགེ་རྒན་གྱིས་བསླབས་པས་ན། དགེ་རྒན་སེམས་ནང་ལོགས་ལ་ད་དང་པོ་དེ་འདྲས་བྱས་ནས་འདི་བསླབ་དགོས་ས་རེད། འདི་འགྲོས་དེ་འདྲས་བྱས་སོ་སོའི་སེམས་པའི་རྒྱབ་ལ། དཔེར་ན་ང་ཚོ་ཕྲུ་གུ་ཆུང་ཆུང་ལ་བྱམས་པ་དང་སྙིང་རྗེ་བསླབ་པ་དང་གཅིག་པ་རེད། ང་ཚོ་ཤེས་མཁན་ཅིག་གིས་བྱམས་སྙིང་རྗེ་བསླབ་ཀྱི་ཡོད་རེད་བ། ཁོ་ཚོས་ཤེས་བཞིན་དུ་བྱམས་སྙིང་རྗེ་བསླབ་པ་མ་རེད། ཡིན་ན་ཡང་ང་ཚོས་ཤུགས་བྱས་ནས་དེ་ཁོ་ཚོ་ལ་རང་བཞིན་གྱི་བྱམས་པ་ཟེར་མཁན་སྙིང་རྗེ་ཟེར་ཨམ་ཅོག་ལ་ཚུད། དེ་ལ་བརྟེན་ནས་ཡར་འཚར་ལོངས་བྱེད་ཡོང་དུས་ལུས་དང་སེམས་འཚར་ལོངས་བྱེད། དེ་ལ་དཔག་པའི་རིམ་པས་དེ་ནི་སྙིང་རྗེ་ཟེར་ན་ག་རེ་ཟེར་གྱི་རེད། བྱམས་པ་ཟེར་ན་ག་རེ་ཟེར་གྱི་ཟེར་སོ་རུ་དེ་འདྲ་བྱས་ད་ངས་དེབ་བྲིས་ཡ་གཙོ་བོ་ཁོ་ད་ག་རང་ཡིན། ང་རང་ཚོའི་སྐད་ལ་ཡ་བརྡ་སྤྲོད་ཀྱི་ཆ་མང་པོ་ཞིག་དོན་ལ་ཡོད་པ་ལ་མིག་ལ་མཐོང་རྒྱུ་མེད་མཁན། དཔེར་ན་ཚེག་ཡིན་ན་ད་ག་རེད། ད་ལྟ་ངས་ཚེག་10་ཐམ་པ་བཟོས་ཡོད། ཚེག་10། དེ་བཟོ་དགོས་ཡ་དེ་ནང་ནས་གལ་ཆེ་ཤོས་ཚེག་ཆེན་དང་ཚེག་ཆུང་བཟོས་ཡོད། ཚེག་ཆུང་འདི་སི་ལ་བིག་རེད་བ། དེ་ལ་ཚེག་ཁྱིམ་ཟེར་གྱི་རེད་བོད་སྐད་ལ། ཚེག་ཁྱིམ་གྱི་དབྱེ་བ་ཕྱེ་ཡ་དེ་ཚེག་ཆུང་ཅིག་བརྒྱབ། ཚིག་མཚམས་ཀྱི་དབྱེ་བ་ཕྱེ་ཡ་དེ་ཚེག་ཆེན་བརྒྱབ། ཨོ་དེ་ངས་ད་ལྟ་བསྟན་ཆོག་ཆོག་ད་མི་འདུག་ཡིན་ན་ད་རེན་ཌམ་ཅིག་བསྟན་བཞག་པ་ད་གང་ཡིན་ན་མིན་ན། དེ་འདུག་བ། འདི་ཚེག་ཆུང་བྱས་གཟིགས་འདུག་བ། ད་འདི་གལ་ཆེན་པོ་ཞེ་པོ་ཡིན། འདི་ཚེག་ཆེན་བྱས། འདི་ཚེག་འདི་གསར་པ་བཟོས་པ་མ་རེད། ང་རང་ཚོའི་ཚིག་གཟུགས་ཡོད་པ་རེད། བོད་སྐད་ལ་ཡིག་གཟུགས་འདྲ་མ་འདྲ་ལ་ཚིག་གཟུགས་འདྲ་མ་འདྲ་མང་པོ་འདུག་བ། ད་དེ་ཚོ་ཚུར་བདག་པོ་བརྒྱབ། དེ་ཕར་ལ་ཡ་བརྡ་སྤྲད། དེ་ལ་ཡ་སིས་ཊེམ་ཞིག་བཟོས། དབང་མོ་ལ། ཡི་གེ། ད་འདི་བཟོ་དགོས་རྒྱུ་མཚན། ང་རང་ཚོ་མི་རྒན་པ་ཡིན་ན་འདྲ། ཡི་གེ་མཁས་པ་ཡིན་ན་འདྲ། ཕྲུ་གུ་ཆུང་ཆུང་ཡིན་ན་འདྲ། མཁས་པ་དང་བྱིས་པ་གཉིས་ཆར་གྱི་ཐད་ཀར་ཁྱད་པར་མེད་པ་ཡི་གེ་མཚམས་ཤེས་ཐུབ་ཡག་གི་ཐབས་ལམ་ཅིག་རེད། གཅིག་མ་འོངས་པ་ན་ང་ཚོས་ཀླད་པ་ཕྱེད་ཀ་དེ་ཀམ་པུ་ཊར་སྒང་ལ་འགྲོ་གི་རེད། ད་དེ་ཁྱེད་རང་ཚོ་ལོ་གཞོན་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཡིན་ན་ཡང་མཁྱེན་གྱི་མེད་ན་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། We need to understand, we need to incorporate the computer brain as part of our culture. ད་ད་ལྟ་རང་ནས་བྱེད་བཞིན་པ་རེད། དཔེར་ན། དཔེ་ཆ་བཞག་ན་མ་འོངས་པ་སྐད་ཆ་རེད་དང་། ལྷ། ས། ལྷ་ས། ཀམ་པུ་ཊར་བསྒྱུར་ཟེར་ན་God place བསྒྱུར་འོང་གི་རེད། ཀམ་པུ་ཊར་ཧ་གོ་མ་རེད། ཡིན་ན་ཡང་སིས་ཊེམ། ངའི་སིས་ཊེམ་ང་རང་གསར་པ་བཟོས་པ་ན་ལྷ་བྱས། ས། ལྷ་ས། དེ་ཡང་ཚེག་ཆེན་དྲག་ཚེག་བརྒྱབ་པ་ཡིན་ན། ཀམ་པུ་ཊར་གྱི་ཁྲག་ལྷ་ས་སྟོན་དགོས། ད་གང་ལྟར་མ་འོངས་པ་ན་བོད་ཀྱི་རིག་གཞུང་བདག་པོ་རྒྱག་ཡ་གི་ད་ལྟ་བར་དུ་དཔེ་ཆ་དེ་གྱད་རེད། མ་འོངས་པ་ན་we need to understand, we need to talk to computer. We need to connect to the computer. Computer brain will be the big part of the language. And Tibetans should already think now that you cannot think, oh, your own brain is not enough. We must use the supplemental brain, which is a computer. ད་དེ་ལ་སོགས་པ་གནས་ཚུལ་མང་པོ་ཞིག་ད་དེ་ག་རེ་ཟེར་རེད། ང་ཚོ་དུས་ཚོད་བཀང་ཤེ་ན་ད་ལྟ་ང་ཚོ་སྐད་ཡིག་གཅིག་དང་གཉིས་ཞུས་བཞག་པ་ན་དུས་ཚོད་འཕྲོ་བརླག་འགྲོ་ས། ད་རྩ་བའི་ཁ་ཕྱོགས་འདྲ་པོ་དེ་འདྲ་རེད། བརྗོད་པ། sentence, phrase, ཚིག་གི་འགྲོ་སྟངས། དེ་ད་གང་འགྲོས་ག་རེ་ཡིན་པ་སིས་ཊེམ་ཆ་ཚང་ཅིག་དཔེར་ན་དཔེ་ཆ་བཞག་ན་ང་ཚོ་ཤེས་རབ་སྙིང་པོ་འདྲ་བོ་ནི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞུགས་སོ་ཟེར། ཚིག་གྲུབ་ག་བ་ཡིན་ནའི་མགོ་ཚོས། དཔེ་མི་སྲིད་ཁག་པོ་རེད། ད་ང་ཚོའི་སིས་ཊེམ་གསར་བ་ནང་ལོགས་ལ་ག་བ་བཅུག་ཀྱང་འོ་ད་ཚིག་གི་བརྗོད་གཞི་ག་རེ་རེད་འདུག་བརྗོད་བྱ་ག་རེ་རེད་འདུག་རྗོད་བྱེད་ག་རེ་ཚང་མ་ལྷུ་བསྒྲིགས་ནས་བཞག་ཡོད། ད་དུས་ཚང་མ་ང་རང་ཚོ་དགོས་ཡ་ཞིག་རེད་ཤག་ད་ནི་དགོས་ཡ་ཡིན་དུས་ང་ཚོས་ཐབས་ལམ་གསར་པ་ཅིག་བསམ་འཆར་གྱི་ཚུལ་དུ་དེ་བྲིས་ནས་བོད་ཀྱི་རྒྱ་ཆེ་མི་མང་ལ་ཡང་ཕར་སྤྱན་འབུལ་ཞུས་ནས་ཕན་ཐོགས་ཡོད་ན་དེ་ནི་བདག་པོ་རྒྱབ་འགྲོ་གི་རེད། ཁོ་རང་བཞིན་གྱིས། ཕན་ཐོགས་མེད་ན་ཡང་དེ་མ་ཡིན་མཁན་རེད་བ། དེ་ལས་ཡག་ག་ཐབས་ལམ་དེ་ལས་ཡག་ག་མཁས་པ་དཔེར་ན་ད་བེ་རི་ཁོང་རྣམ་པ་ཚོ་འོ་ད་དེ་ཡག་པོ་མི་འདུག་དེ་ལས་ཡག་ང་ཚོ་ལ་བསམ་འཆར་ཡོད་ཟེར་ཡ་ཡོད་པ་ན་ད་གང་ལྟར་ང་ཚོ་ཀླད་པ་དེ་དཀྲུག་ We need to provoke everyone, scholars, not challenging each other, but challenge the language and challenge the everything. ང་རང་ཚོ་སེམས་ཀྱི་བསམ་བློའི་རྣམ་དཔྱོད་དང་བསམ་བློ་གཏོང་སྟངས། སེམས་ཀྱི་སྤྱོད་པ། ཕྱིའི་རྣམ་འགྱུར་བསྟན་སྟངས། སྤུ་གུ་སྐྱོང་སྟངས། གཅིག་གཅིག་ལ་ཡི་སྐད་ཆ་ཤོད་སྟངས། བསྟན་དགྲ་རྒྱ་དམར་ལ་ཁ་གཏད་བཅག་དགོས་ཀྱི་ཡོད་ན། ང་ཚོའི་ལག་ཆ་ཡོད་ན་མེད་ན་དེ་ཆོས་རེད་མི་འདུག་སྐད་རེད་ཤག་ཆོས་is just secondary. དེ་སྐད་མེད་ན་ཆོས་ཡོད་ཡོད་མ་རེད། How can we teach Dharma without the language? རོ། ཡང་མིན་ན་བོད་སྐད་དེ་ཕར་ཆ་ཚང་ཕར་གཡུག་ཤོག་ད་ལྟ་རང་ནས་པད་དབྱིན་ཇི་སྦྱང་ཤོག་རོ། ད་ལྟ་རང་ནས་ད་པད་དེ་བྱས་ན་ནི་འགྲིག་གི་ཡོད་མ་རེད། དེ་ནི་བོད་སྐད་བེད་སྤྱོད་མེད་ན་དེ་ནི་དབྱིན་ཇི་ཡི་བེད་སྤྱོད་མེད་པ་དང་གཅིག་པ་རེད། Then there will be nothing left on the earth. རེད་བ། དེ་འདྲའི་གི་ང་ཚོས་ད་གནས་ཚུལ་མང་པོ་ཞིག་བསམ་བློ་གཏོང་སྟངས། བསམ་བློའི་འཁྱེར་སོ། སེམས་ཀྱི་སྐད་ཀྱི་བབ། སྤྲོ་བ་སྐྱེ། ཕ་མ་ལ་ཡ་སློབ་སྦྱོང་སྤྲོད་སྟངས། གང་ཟེར་ན་དགེ་རྒན་ཡག་ཤོས་དེ་ཕ་མ་རེད་ཤག་ད་གིན་ནས་གསུངས་ཚར་སོང་། ཡང་བསྐྱར་ཞུས་པ་ཡིན་ན། སྤུ་གུ་ལ་དབང་ཆ་སུ་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་ལ་དབང་ཆ་ཡོད་མ་རེད། དབང་ཆ་ཇི་སྙེད་ཁྲོད་ན་ཡོད་མ་རེད། གནང་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་དབང་ཆ་ཡོད་མ་རེད། མའོ་ཙེ་ཏུང་ལ་དབང་ཆ་ཡོད་མ་རེད། ཨ་མེ་རི་ཀའི་གཞུང་ལ་དབང་ཆ་ཡོད་མ་རེད། ང་ལ་དབང་ཆ་སུ་གཅིག་ལ་འཛམ་བུ་གླིང་དེ་ནང་ལ་ད་འཁོར་འདས་ཀྱི་ཁ་ད་སུ་ལ་ཡིན་ན་དབང་ཆ་མེད་པའི་དབང་ཆ་ཞིག་སུ་ལ་ཡོད་ཟེར་ན་ཕ་མ་ལ་ཡོད་རེད། དེ་དེ་ག་ཚོད་ཅིག་རྩ་ཆེན་པོ་རེད། དེ་དུས་ཚོད་ང་ཚོ་ཚང་མ་ཧ་གོ་བ་བྱས་ནས་དེ་ནས་སྐད་དེ་ང་ཚོ་བདག་པོ་རྒྱབ་སྟངས་དེ་ཤེས་དགོས་འདུག་ལགས་ལགས་ལམ་པད་མ་ལགས་ཐུགས་རྗེ་གནང་། ད་ལྟ་ང་དཔེ་ཅིག་ད་ང་ཚོ་ཆུ་ཚོད་ཕྱེད་ཀ་ལྷག་ཤག་ཨ་ནི་སླར་ཡང་ཚོགས་བཅར་བ་ཚོ་ལ་དྲན་སྐུལ་ཕུལ་གྱི་ཡིན། དྲི་བ་ཡོད་ན་ང་ཚོ་ཅེཊ་ནང་ལ་ཡང་ན་དྲི་བ་ཡོད་ཞེས་བྲིས་རོགས་གནང་། ང་ཚོ་ཡིས་དྲི་བ་ཕུལ་ཡས་ཀྱི་གོ་སྐབས་ཕུལ་ཡོད། དེ་མེད་ན་ཡང་དྲི་བ་དེ་ཐད་ཀར་ཅེཊ་ནང་བཏང་ན་འགྲིག་གི་འདུག་ང་ཚོ་སྐར་མ་ཁ་ཤས་བྱས་ལ་དྲི་བ་དྲིས་ལན་གྱི་ལས་ཚན་དབུ་འཛུགས་ཞུ་གི་ཡིན། ད་ད་ལྟ་ངེད་ཀྱི་དཔེ་ཅིག་ད་དྲི་བ་མཐའ་མ་དེ་ཆགས་འདུག་ད་ལྟ་གསུང་བཤད་པ་རྣམ་པ་གཉིས་ཆར་ལ་ཡང་དྲི་བ་ད་ག་རང་ཡིན། ད་ང་ཚོའི་གི་ད་དཔེ་ཅན་འདི་འཕྲོད་ཉེ་རུ་ཞིག་འདུག་ང་ཚོ་ཚོགས་པ་ཞིག་ངོས་ནས་དང་དེ་ནས་ཆུང་ཆེན་མོ་ན་ནང་མི་ཞིག་ངོས་ནས་དེ་ནས་ཆུང་ཆེན་མོ་ན་ད་མི་སྒེར་སོ་སོ་ད་སྒེར་སོ་སོ་སྤུ་གུ་ཆུང་ཆུང་ཡིན་སྲིད་ཀྱི་རེད། མི་ཞིག་གཞོན་སྐྱེས་ཡིན་སྲིད་ཀྱི་རེད། ང་ཚོ་མི་དེའི་ངོས་ནས་ཨ་ནི་ཅིག་སྐད་ཡིག་ཉར་གསོ་བྱེད་ཡ་དང་ཉམས་པ་སླར་གསོ་བྱེད་ཡ་དང་དུས་ཀུན་ནས་ཅིག་སྐད་ཡིག་བེད་སྤྱོད་བྱེད་ཡ་དེ་སྒང་ལ་ཡ་ཨ་ནི་ལག་ལེན་ག་འདྲ་བསྟར་དགོས་ན་ཞེས་དེ་གོང་ཞུས་ནང་བཞིན་ལན་ཁ་ཤས་ཤིག་འདི་སྔོན་དུ་གསུངས་སོང་། ཡང་ད་ལྟ་ཅིག་ནན་ཏན་བྱས་བྱས་གསུང་ཐུབ་ཡིན་ན་འདི་སྒང་ལ་རིམ་པས་བྱས་བྱས་སྐར་མ་5་ཅིག་ཕུལ་ཡིན། འདི་སྒང་ལ་ཅིག་གསུང་རོགས་གནང་། ང་ཚོགས་པའི་ངོས་ནས་སྤྱི་བཏང་ནས་ཚོགས་པ་དང་ནང་མི་དང་མི་སྒེར་ངོས་ནས་ནི་སྐད་ཡིག་གསོ་ཉར་བྱེད་ཡ་དང་བེད་སྤྱོད་བཏང་ཡ་ལ་གོམ་པ་ག་འདྲ་ཞིག་སྤོ་དགོས་ན་ཞེས་འདི་སྒང་གསུང་རོགས་གནང་། དང་པོ་འདི་བེ་རི་གེ་སར་གསུང་རོགས་གནང་། ཨོ་ལགས་སོ་ཐུགས་རྗེ་ཆེ། ད་སྐར་མ་5་ནང་རྡོག་རྡོག་བྱེད་ལབ་པ་རེད་པ། ལགས་སོ། ཨ་ནི་ད་ཚོགས་པ་བྱས་མི་སྒེར་བྱས་ཕ་མ་བྱས་ད་འདུག་བྱེད་དུས་ཕལ་ཆེར་འདི་དྲི་བ་དེ་ཡང་སྙིང་རྗེ་མོ་ཞེ་པོ་ཞིག་འདུག་དང་པོ་འགོ་བཙུགས་ས་དེ་སོ་སོ་བྱས་བཞག་ན་རེད་པ། དང་པོ་སོ་སོ་སྒེར་གྱི་ངོས་ནས་ག་རེ་བྱེད་ཡ་རེད་ཤག་ཟེར་དུས་ཙམ་པ་ལ་ཨ་ནི། ད་སྤུ་གུ་ཆུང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 ་ཡིན་ན་ནི་ཁག་པོ་ཞེ་པོ་རེད་མ་གཏོགས་ལོ་ཨོ་ཙི་ཡར་སླེབས་ས་བསམ་བློ་བཏང་ཤེས་མཁན་འདྲ་བོ་ཅིག་ཆགས་སོང་ན། ཨ་ནི་སོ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 ་གི་དམིགས་ཡུལ་ཅིག་ཟིན་ནས་ད་ང་ཚོ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་གི། མཚམས་མཚམས་སོ་སོ་ག་བ་ནས་ཡིན་མིན་བརྗེད་འགྲོ་ཡ་དང་སོ་སོ་ག་རེ་ཡིན་མིན་བརྗེད་འགྲོ་ཡ་ཅིག་ཡོད་རེད་བ། དེ་དྲན་པ་གསོས་བྱས་ནས་ང་ག་བ་ནས་སླེབས་རེད། ང་འདི་ལ་ག་རེ་བྱེད་དགོས་པ་རེད། ཨ་ནི་ང་འདི་ང་ག་རེ་བྱེད་མཁན་རེད་ཟེར་ཡ་གི་དྲི་བ་ཅིག་སླེབས་ན། ཨ་ནི་གཞི་ནས་སོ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 ་གི་ཅིག་གི་འགན་འདྲ་བོ་དང་སོ་སོ་སོ་ཅིག་སླེབས་ཀྱི་རེད་བ། དེ་མ་སླེབས་ན་མཚམས་མཚམས་སོ་སོ་བརྗེད་འགྲོ་གི་འདུག་ཨ། ད་ཅིག་ག་རེ་ཟེར་དགོས་རེད། ག་བ་ནས་སླེབས་ཡིན་མིན་བརྗེད་འགྲོ་ཡ་འདྲ་བོ་ཅིག་ཆགས་ཡ་འདི་ང་ཚོ་ཉེན་ཁ་ཞེ་པོ་འདུག་ང་ཚོ་སྟབས་ཡག་ནས་རྒྱ་གར་ལ་ཡིན་ན་RC་དེ་རེ་ནིའུ་ཟེར་དགོས་རེད། ཕར་འགྱངས་བྱེད་དགོས་དུས་ལོ་གཅིག་ནས་ཨོ་ད་ཨ་ལས་ང་འདི་ཕར་འགྱངས་བྱས་ན་མ་གཞི་བསྡད་ཆོག་གི་མེད་པ་འདྲ་བསམ་ཡ་ཅིག་ཡོང་གི་འདུག་ཨ། དེ་མེད་པ་ཡིན་ན། ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ཡང་སོ་སོ་བརླག་འགྲོ་ཡ་འདྲ་བོ་ཅིག་ཉེན་ཁ་ཞིག་འདུག་དེ་འདྲ་ཡིན་ཙང་སོ་སོའི་ངོས་ནས་སོ་སོ་ག་རེ་ཡིན་མིན་དང་ག་བ་ནས་ཡིན་མིན་སོ་སོ་ག་བ་ལ་འགྲོ་དགོས་ཀྱི་ཡོད་མེད། ཨ་ནི་མི་གཅིག་ལ་ངོ་སྤྲོད་བྱས་ན་ཁྱེད་རང་ག་བ་ནས་ཡིན་ལབ་ན་ག་འདྲས་ལབ་དགོས་ཀྱི་རེད། འོ་དེ་གས་ལ་བསམ་བློ་བཏང་པའི་ཐོག་ནས་ཡང་སོ་སོ་གི་འགན་ལེན་གཅིག་ཡོད་རེད། དེ་འདི་བརྟན་པོ་ཞེ་པོ་ཡོད་རེད། མ་གཏོགས་ལས་ཀ་རག་གི་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད་ཟེར་བསྡད་ཡ་དེ་ཚོ་བརྟན་པོ་ཞེ་དྲག་ཡོད་མ་རེད། དེ་ནས་ཕ་མ་གཅིག་གི་ངོས་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་གིན་གོང་ལ་ངོ་སྤྲོད་ཞུས་ཚར་བ་རེད། ཁོར་ཡུག་བསྐྲུན་ཡ་དེ་རེད་ཟེར་ནས་ཞུས་པ་རེད་དེ། ཁོར་ཡུག་དེ་ངས་ག་འདྲས་བསྐྲུན་དགོས་ཀྱི་འདུག་ཟེར་ལབ་དེ་ངས་ད་གིན་རོབ་ཙམ་ཞུས་ཚར་ཡིན། ངས་ད་ལྟ་དེ་ཁྱུག་ཙམ་ཅིག་ལ་དྲན་ཡ་ཅིག་ལ་ད་གིན་ཨ་ནི་དེ་གསུང་བཤད་གནང་སྡོད་དུས་རྒན་ལགས་ཀྱིས་ཡ་ཁྱུག་ཙམ་ཅིག་གསུངས་སོང་། ཕ་མའི་གི་ངོས་ནས་སྤུ་གུ་ལ་སྐྱོང་སྟངས་དེ་མཁས་པོ་ཅིག་མ་བྱུང་ན། གཅིག་བྱས་ན། སྤུ་གུ་གི་བོད་སྐད་མ་རྒྱག་ཡ་དེ་ཕ་མས་ཀྱིས་བྱས་བཞག་པའི་བཟོ་འདྲ་ཅིག་ཡོད་རེད་ད། དང་པོ་དེ་ངས་ལོ་གཅིག་ལ་ཕ་གི་ལ་ང་བསྡད་པ་ཡིན་ཙང་ང་ ཏོག་ཙམ་ཉམས་མྱོང་ཡོད་རེད། ཕ་མ་གཅིག་ཁག་ཅིག་གིས་ག་རེ་བྱེད་ཀྱི་རེད་ལབ་ན་སོ་སོའི་ཨིན་ཇི་སྐད་ཡག་པོ་ཆགས་ཡག་གི་ཆེད་དུ་སྤུ་གུ་ལ་ཨིན་ཇི་སྐད་རྒྱབ་བཞག་ཡག་དེ་འདྲ་ཡོད་རེད། ད་དེ་ཡང་ནོར་འཁྲུལ་ཆེན་པོ་རེད། ཡང་ཁག་ཅིག་གིས་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ལ། དང་པོ་སྤུ་གུ་ལ་ད་ཕར་ལ་བོད་སྐད་རྒྱབ། སྤུ་གུ་གིས་ཚུར་ལ་ཨིན་ཇི་རྒྱབ། ཕར་ལ་བོད་སྐད་རྒྱབ། ཚུར་ལ་ཨིན་ཇི་རྒྱབ། ཕར་ལ་བོད་སྐད་རྒྱབ། ཚུར་ལ་ཨིན་ཇི་རྒྱབ་ར། ད་ཚ་ད་ཡུ་ཤི་ལབ་ཡ་ཅོ། ད་ནི་ཨིན་ཇི་རྒྱབ་བཞག་ཡ་འགྲོ་ཅོ། ད་ཡང་སེམས་ཤུགས་ཆག་འགྲོ་ཡ་ཅིག་ཡོད་རེད། དེ་ཚོ་ཡང་མ་གནང་ན་ཡག་པོ་ཡོད་རེད། ད་ཉེན་ཁ་ཚ་ཤོས་འདི་མང་ཆེ་བ་གནང་གི་ཡོད་མ་རེད། ད་མང་ཆེ་ཤོས་ཀྱི་ཁོར་ཡུག་ཅིག་བསྐྲུན་གྱི་འདུག་ཨ། སློབ་གྲྭ་འདྲ་བོ་བཏང་ན་ཨ་དྲག་ནི་ཊུ་ཤན་ཟེར་དགོས་རེད་པ། ཨ་ནི་དྲ་ཐོག་ནས་སློབ་ཚན་ཅིག་ཚོགས་ན་ཨ་དྲག་མཐུན་རྐྱེན་ཡོད་ན་མེད་ན་སྤྲད་དགོས་རེད། མཚམས་མཚམས་བཀའ་བཀྱོན་བཏང་། མཚམས་མཚམས་ཉེས་རྡུང་ཞིག་ད་བཏང་དགོས་རེད། ད་ཡིན་ན་ཡང་ངེད་ཀྱི་སྐྱོན་ཆེ་ཤོས་ཅིག་ག་རེ་མཐོང་གི་ཡོད་འདུག་ལབ་ན། ཕ་མའི་གི་སྤུ་གུ་དེ་གིས་བོད་སྐད་ཡག་པོ་མ་བརྒྱབ་པ་དང་དེ་འདྲས་ཀྱི་དཀའ་ངལ་བྱུང་སོང་ན་དེ་ལ་ཚོགས་གཏམ་སྤྲད་པ་དང་། དེ་ལ་དཔེ་དེ་བཀའ་བཀྱོན་ཤུགས་ཆེན་པོ་བཏང་བ་དེ་གས་དེ་ཡག་པོ་རྩ་བ་ཉིད་ནས་མི་འདུག་ད་དེ་གི་སྤུ་གུ་དེ་ལ་ཚོགས་གཏམ་གཅིག་སྤྲད་གཉིས་སྤྲད་བྱས་བྱས་ན་པ་རུ་ཅིག་ལ་སྤུ་གུ་དེ་གིས་བོད་སྐད་རྒྱབ་འོང་དུས་གདེང་ཚོད་དེ་བརླག་འགྲོ་གི་འདུག་ད་དེ་བརྒྱབ་ན། དེ་རྒྱབ་ག་དེ་མ་རྒྱབ་མ་རྒྱབ་དེ་རྒྱབ་ན་ད་ཡང་པཱ་ལགས་ཨ་མ་ལགས་ཀྱིས་ཚོགས་གཏམ་སྤྲད་ཀྱི་རེད་བསམ་མེད་གི་ཚོགས་གཏམ་སྤྲད་ཡ་དང་བཀའ་བཀྱོན་བཏང་ཡ་དང་སྐྱོན་བརྗོད་བྱེད་ཡ་ལ་ཞེད་ནས་དེང་སང་ང་ཚོ་སྤུ་གུ་མང་པོ་ཞེ་པོ་ཅིག་གི་དྲ་རྒྱ་ནང་བོད་ཡིག་བྲིས་ཡ་ཞེད་ཀྱི་འདུག་ཟེར་དེ་དེ་རེད་པ། ང་ཚོ་མང་ཆེ་བ་ད་གྲྭ་པ་ཡིན་རྒྱུ་རེད། དེ་ཚོ་སྒུག་བསྡད་ཡོད་ར། ཨའུ་ལ་ལམ་སང་འོག་ལ་མཆན་རྒྱག་གི་ར། སྐྱོན་བརྗོད་བྱེད་བསྡད་ཡ་དེ་ཚོ། འོ་ནི་ད་དེ་ཚོ་གི་དཔེ་ནོར་འཁྲུལ་ཆེན་པོ་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ཕ་མས་ཀྱི་སྤུ་གུ་དེ་གི་སྤུ་གུ་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་སྤུ་གུ་དེ་གི་བོད་སྐད་ནོར་སོང་ནས་བོད་སྐད་དེ་གི་ཨིན་ཇི་སྤྲད་སྤྲད་བཏང་ནས་བརྒྱབ་སོང་ན་དེ་བཅོས་མ་བྱས་པ་བྱས་ནས་དེ་དཔེར་ན་ངས་དཔེ་མཚོན་ཞིག་བྱས་པ། ཁྱེད་རང་ང་ལ་ཐུག་པ་ཅིག་ང་པ་ཕ་ཡིན་པ་བྱས་རེད་པ། ཨོ་ཁྱོད་ག་པར་ཕྱིན་པ་ཡིན་ཟེར། ང་ནེ་བར་ས་ལ་ཕྱིན་པ་ཡིན། ནེག་སི་ཌོར་ས་ལ་ཕྱིན་པ་ཡིན་ཟེར་ན་ཨ་ལེ་ལེ་ལེ། ད་ངས་སྤུ་གུ་ཨ་འདྲས་མ་བྱས་ཅིག་ག་རེ་ནེ་བར་ཁྱོད་ཁྱིམ་མཚེས་ལབ་ལབ་ན་དེ་མ་ལབ་པ་བྱས་ནས། ཁྱོད་ག་པར་ཕྱིན་པ། ང་ནེག་སི་ཌོར་ས་ཕྱིན་པ། ཨ་ལེ་ལེ། ཨ་ནི་ཁྱིམ་མཚེས་པཱ་ལགས་བདེ་པོ་རེད་འདུག་གས། ཁྱིམ་མཚེས་ཟེར་ཡ་གི་ཚིག་དེ་སོ་སོས་ཕར་ལབ་བཞག་པ་ཡིན་ན་སྤུ་གུ་དེ་གི་རང་བཞིན་གྱི་སླེབས་འགྲོ་ཡ་དང་ཨ་ནི་པ་རུ་ཅིག་ལ་གོམས་འགྲོ་གི་འདུག་ཨ། དེ་གལ་ཆེན་པོ་ཞིག་རེད་ཤག་མ་གཏོགས་ཚོགས་གཏམ་སྤྲད་བསྡད་པ་ཡིན་ན་གཉའ་ཆག་འགྲོ་གི་འདུག་འོ་དེ་འདྲ་ཡིན་ཙང་དེ་ལ་ཐུགས་སྣང་གནང་ཡ་དང་། ཨ་ནི་ད་ཚོགས་པ་གཅིག་གི་ངོས་ནས་ད་ཁྱེད་རྣམ་པ་ཚོས་ཀྱི་ད་ལྟ་ཕྱག་ལས་གནང་བཞིན་པ་དེ་ལས་ལྷག་ཅིག་གལ་ཆེ་ཡ་ཡོད་མ་རེད། དེ་འདྲའི་གི་ཁོར་ཡུག་བསྐྲུན་ཡ་དང་བགྲོ་གླེང་བྱེད་ཡ་དང་ད་ལྟ་དེ་ཡིན་ན་ང་ཚོ་དེ་རིང་གི་བརྗོད་གཞི་དེ་ཡིན་ན་སྤྱི་ཡོངས་ཀྱི་གནས་ཚུལ་འདྲ་བོ་རེད་དོ། སྤྱི་ཡོངས་ཀྱི་གནས་ཚུལ་འདྲ་བོ་ཡིན་དུས་ཙམ་པ་ལ་ཡང་ཕན་ཐོགས་ཟེར་ཡ་དེ་ཡང་སྤྱི་ཡོངས་ཀྱི་ཕན་ཐོགས་ཅིག་མ་གཏོགས་ཡོང་མ་རེད། ད་དེ་ལས་ཕར་གཏིང་ཟབ་རུ་འགྲོ་ནས་བོད་པའི་སྐད་ཡིག་ནང་ལོགས་ལ་བརྗོད་པ་སྒང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། དེ་ལ་ཡང་ཐབས་ཤེས་ག་རེ་ཡོད་རེད། དེ་འདྲའི་སྒང་ལ་བགྲོ་གླེང་བྱེད་ཡ། དེ་ལས་ཕར་ཞིབ་ཚགས་རུ་འགྲོ་ནས་དཔེ་དེ་གཅིག་གི་མིང་ཚིག་ཁྱད་གཞི་ཁྱད་ཆོས་སྦྱར་སྟངས་སྒང་ལ་ག་འདྲས་བྱས་ཡོད་རེད་ཟེར་ནས་མཁས་པ་ཁག་གདན་འདྲེན་ཞུས་བྱས་ནས་བགྲོ་གླེང་བྱས་པ་ཡིན་ན་ད་དེ་རིང་གཅིག་ཤེས་སོང་ཟེར་ཡ་ཅིག་ཡོད་རེད་པ། ཡང་སྤྱི་ཡོངས་ཀྱི་སྐད་ཆ་དེ་ཚོ་ནམ་རྒྱུན་ཨ་འདྲས་ཡོད་རེད། ད་ནམ་རྒྱུན་ཊོག་ཆེན་པོ་དེ་འདྲས་སྤྲད་སྤྱི་ཡོངས་ཀྱི་སྐད་ཆ་འདྲ་བོ་བཤད་ར་སྤྱི་ཡོངས་ཀྱི་དེ་ཤེས་བསྡད་ཀྱི་འདྲ་བོ་བྱས། ག་རེ་ཤེས་སོང་ལབ་ན་ཡང་གསལ་པོ་ལབ་ཡ་མེད་ཀྱི་འདྲ་བོ་ཆགས་ཀྱི་འདུག་ཨང་། འོ་དེ་འདྲས་ཆགས་ཀྱི་ཡོད་པ་ཡིན་དུས་ཡང་ཚོགས་པ་དེ་ཚོ་གི་ང་ཁག་གི་ངོས་ནས་དེ་འདྲས་ཀྱི་གོ་སྒྲིག་བྱེད་ཡ་དང་དེ་འདྲས་ཀྱི་ད་ཚོགས་པ་ངོས་ནས་བྱེད་ཡ་དེ་མཐུན་རྐྱེན་སྦྱར་ཡ་དང་ཁོར་ཡུག་བསྐྲུན་ཡ་དེ་མ་གཏོགས་ཚོགས་པ་ཟེར་མཁན་དེ་ཡང་རྡོག་རྡོག་འདྲ་བོ་གཅིག་རེད་པ། དེ་འདྲས་ཡིན་ཙང་ཁོ་ཞེ་པོ་ཞེ་པོ་གལ་ཆེ་ཡ་ཡོད་མ་རེད་པ། འོ་དེ་འདྲས་ཀྱི་སྒང་ལ་ཐུགས་སྣང་གནང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་འོང་། ལགས་ལགས་ཐུགས་རྗེ་གནང་བེ་རི་དགེ་བཤེས་ལགས། དེ་ནས་བླ་མ་པདྨ་ལགས་ལ་དྲི་བ་ད་ག་རང་ཡིན། ཨ་ནི་མི་སྒེར་སོ་སོ་ཞིག་དང་དེ་ནས་ནང་མི་དེ་ནས་ཚོགས་པ་བྱུང་བ་ནས་ཨ་ནི་དེ་སྒང་ལ་ང་ཚོ་ལས་འགན་ག་རེ་ཡོད་མེད་དང་ཨ་ནི་ལས་འཆར་ག་རེ་ཚུར་བསྐྲུན་ཡོད་མེད་ཞིག་གསུང་རོགས་གནང་། ལགས་སོ། དེ་ནས་འདི་སྒང་ལ་ད་དུང་གཅིག་སྣོན་པ་རྒྱབ་རོགས་བྱེད། ཇུས། སློབ་སྦྱོང་སྤྲོད་སྟངས་ཀྱི་ཇུས་ཟེར་རྒྱུ་ར། འོ་དེ་ཅིག་ཚིག་དེ་བཅུག་ན་ཡག་པོ་འདུག་མ་འོངས་པ་ན་དེ་དྲི་བ་དེ་དེ་འདྲས་ཡོད་ན། ལགས་སོ་ཡིན་ད་ཡིན། ཇུས་འགོད་བྱེད་རྒྱུ་ར། ཇུས་བཏིང་སྟངས་ཅིག་ད་ལྟ་རྒན་བེ་རི་འཇིགས་མེད་གསུངས་པ་ནང་བཞིན། ཕ་མའི་སྐྱོང་སྟངས་འདི་གནས་ཚུལ་ཆ་གཅིག་རེད། ད་ཕ་མ་ཁོ་རང་ཚོ་ལ་ཡང་ཅིག་སློབ་སྦྱོང་ཅིག་སྤྲད་དགོས་འདུག་ང་ཚོ་ཅིག་དེ་ཡང་ཅིག་ང་ཚོས་ལམ་སྟོན་བསམ་བློ་གཏོང་མཁན་གྱི་ལམ་སྟོན་བྱེད་དགོས་རེད། དཔེར་ན་ད་མའོ་ཙེ་ཏུང་འདྲ་བས་ན་ཁོ་མི་དབང་ཐང་ཆེན་པོ་འཛམ་གླིང་ལ་དབང་བསྒྱུར་མཁན་ཅིག་རེད་དེ། ཁོ་བསམ་བློ་གཏོང་ཡ་ཡིན་མིན་ས་རེད། མི་གཞན་དག་ཅིག་གིས་ཁརལ་མཱརཀ་སི་ཟེར་དེ་འདྲའི་བསམ་བློ་ཅིག་དེ་ནས་ཚུར་ཁུར་ནས་ཁོ་བེད་སྤྱོད་བཏང་བཞག་རོ། དེ་ཟེར་བསམ་བློ་གཏོང་མཁན་ཅིག་མི་མ་འདྲ་ཅིག་དགོས་ཀྱི་འདུག་ལས་ཀ་བྱེད་མཁན་དེ་མ་འདྲ་ཅིག་དགོས་ཀྱི་འདུག་གཉིས་ཆ་ཆོག་དང་ཆོག་གི་ཡོད་རེད་དེ་ཐུབ་ཀྱི་ཡོད་ས་མ་རེད། བསམ་བློ་བཏང་མཁན་དེ་ཚོ་ལག་ལེན་ལ་ཡག་པོ་ཡོང་གི་འདུག་དཔེར་ན་ང་ཚོ་ལག་ལེན་ཡག་པོ་ཞེ་དྲག་མེད། བསམ་བློ་མང་པོ་བཏང་བསྡད་རེད་པ། ཡང་ལག་ལེན་བྱེད་མཁན་དེ་ཚོ་དེ་མ་རེད་དེ་ཟེར་ད་སྐྱོན་མཐོང་ཐུབ་ཀྱི་འདུག་སྟེ་སྐྱོན་མཐོང་ན་ཡང་ཆོ་མི་འདུག་ད་ཁོ་རང་བྱེད་བཅུག་ན་མ་གཏོགས་ཁོ་ཚོ་ང་རང་ཚོ་ཁོ་ཚོ་བྱེད་རྒྱུ་དེ་ང་རང་ཚོ་ཡང་འཇོན་གྱི་མི་འདུག་བྱེད་ཚུལ་དེ་ཆ་མ་ཚང་འགྲོ་བྱེད་དེ་ཇུས་འགོད་དེ་དེ་ག་རེ་ཟེར་སི་ཊེ་རེ་ཊི་ཇི་རེད་པ། ཇུས་འགོད། ཇུས་འགོད་དེ་ཡིན་གཅིག་མིན་གཅིག་འདི་ནང་འཐུས་པ་ཞིག་གནང་རོགས་གནང་ཞུ། ད་ཁྱེད་རང་གི་དྲི་བའི་ལན་སྐོར་ལ་འདི་ཡིན། བོད་མི་རིགས་ཀྱི་མི་རིགས་དང་གོམས་གཤིས་དང་ཆོས་ལ་སོགས་པའི་ལྟ་བ་དང་སྤྱོད་པ་དེ་འདྲའི་ཞིག་ཁོར་ཡུག་ནང་སྐྱེས་ཡོང་དུས། དེ་ལྟ་བ་དང་སྤྱོད་པ་ཡག་པོ་མེད་ན་སྤང་རྒྱུ་བྱེད་རེད་བ། ཡག་པོ་ཡིན་ན་བདག་པོ་རྒྱག་རྒྱུ་བྱེད། ང་ཚོའི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་ལ་ངོམས་སུ་ཆོག་པ་ང་ཚོས་སྐད་རྒྱག་གི་ཡོད་མ་རེད། མི་ཚུར་ང་ཚོ་ལ་ཆོས་ཞུ་ག་ཡོང་གི་རེད། ད་ཅིག་འཛམ་བུ་གླིང་གི་བསམ་ཡོད་ཤེས་ཡོན་ཡོད་མཁན་འདི་ཚོས་དོ་སྣང་བྱེད་ཀྱི་རེད། ཁོ་ཚོས་བསམ་བློ་བཏང་ནས་རྨོངས་དད་མ་ཡིན་པ་བསམ་བློ་བཏང་ནས་སློབ་སྦྱོང་བྱས་ནས་ང་ཚོའི་ཆོས་ལ་ཡང་དོ་སྣང་བྱེད་ཀྱི་རེད། དེ་བྱེད་དུས་ཙ་ནས་ང་རང་ཚོ་བོད་པའི་ཕ་མ་འདི་ཚོ་ཆོས་ཤེས་ཀྱང་རུང་མི་ཤེས་ཀྱང་རུང་སེམས་ལ་ཡང་འདུ་ཤེས་ཅིག་དང་པོ་ཡག་པོ་ཞིག་བསྟེན་དགོས་འདུག་འདུ་ཤེས་དེ་ག་རེ་རེད་ཟེར་ན། ད་ངས་ཞེ་དྲག་ད་ཤེས་ཀྱི་མེད་དེ། ཆོས་ནི་ཡག་པོ་ཡིན་ས་རེད། རྒྱལ་བ་རིན་པོ་ཆེ་ལ་ང་དད་པ་ཡོད། རྒྱལ་བ་རིན་པོ་ཆེ་ནི་མི་ཚང་མས་བརྩི་གི་འདུག་མི་ཡང་མིན་ན་མི་དེ་ཚོ་ཚང་མ་ལྐུགས་པ་ཡིན་གྱི་རེད། ང་རང་སྤྱང་ཤོས་ཡིན་གྱི་རེད། རེད་བ། རེད་བ། ད་མི་གཞན་དག་ཚོ་རྒྱལ་བ་རིན་པོ་ཆེ་ཞལ་ལ་ཉན་ནས་ལྐུགས་པ་རེད་བསམ་ན་ད་དེར་སྤྱང་ང་ཞིག་བྱེད་དགོས་རེད་བ། ད་སོ་སོ་དེ་འདྲ་རང་དུ་སྤྱང་པོ་ཨ་ཡིན་གྱི་མ་རེད་བ། ཤེས་ཡོན་ཡོད་མཁན་བྱེད་དུས་ཙ་ནས་ད་just a common sense there. བྱེད་དུས་ཙ་ནས་ད་འདི་ང་རང་སོ་སོ་གང་ཡོད་པ་དེ་བདག་པོ་བརྒྱབ་པ་ཡིན་ན་ཕན་ཡོན་ཆེ་བ་དང་ལས་སླ་ཡོང་། ད་ཨ་མི་རི་ཀའི་མི་ལུང་པ་ཅིག་སྐྱེས། ཨ་མི་རི་ཀའི་ཆོས་ལུགས་ཡེ་ཤུ་འདྲ་བོ་ཞིག་ཁོངས་ལ་སྐྱེས་པ་ཡིན་ན་ང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་ཤག་བྱེད་ཀྱི་ཡོད། ད་ང་ཚོའི་ནང་པའི་ལས་འགན་དེ་ག་རེ་རེད་ཟེར་ན། ནང་པའི་ལས་འགན་དེ་ནང་པའི་ཆོས་བྱེད་དང་ནང་པའི་ཆོས་ཉམས་ལེན་སློབ་སྦྱོང་བྱེད་རེད། ཆོས་ལུགས་གཞན་དག་ལ་ང་ཚོ་ག་རེ་བྱེད་དགོས་ཟེར་ན། ང་ཚོ་ནང་པ་ཡིན་པའི་ཆ་ནས་ཆོས་ལུགས་གཞན་པ་ཁོ་རང་ཚོའི་ཆོས་ལུགས་ལ་མི་ཆོས་ལུགས་ལ་བརྟེན་པའི་ཡང་མི་ཡག་པོ་ཡོང་བ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཟེར་ཡོད། དེ་ང་ཚོས་བསམ་བློ་མང་པོ་བཏང་ནས་ལབ་པ་རེད། མ་ལབ་ཀ་མེད་རེད། ང་ཚོའི་ཆོས་ལུགས་ཡག་པོ་ཡིན་ཁོ་ཚོ་སྡུག་ཅག་རེད་ཟེར་ལབ་ཕོད་ཚོད་ཅིག་རེད། གལ་སྲིད་ཡག་པོ་མེད་ན་ཡང་ལབ་ཕོད་ཀྱི་མ་རེད། དེ་ནས་ཡག་པོ་མེད་པ་དེ་ཡིན་གྱི་མ་རེད། ག་ལ་གང་འཚམ་ཅིག་ཆ་ཚང་ལ་མ་ཚང་ཡོང་གི་ཡོད་རྒྱུ་མ་གཏོགས། དེ་འདྲའི་ང་རང་ཚོ་འདུ་ཤེས་དེ་ཡག་པོ་བསྟེན་དགོས་འདུག་འདུ་ཤེས་ཟེར་ན་མཁྱེན་གྱི་རེད་བ། ད་འདུ་ཤེས་ཟེར་ཚིག་དེ་ཏོག་ཙམ་གོ་ཁག་པོ་རེད་ཞོ་རེད། ད་དེ་བྱེད་དུས་ཙང་ནས་ང་རང་ཚོ་དེ་གཅིག་བྱས། དེ་ནས་ད་ག་རེ་བྱས་སོང་། ད་མང་པོ་ལབ་ཡ་ཁོ་ཧོབ་ཚོད་ག་བརྗེད་འགྲོ་གི་འདུག་ད་དྲི་བ་དེ་གསུངས་དང་དེ་ང་དྲན་གྱི་རེད་ད། ང་ཚོ་མི་སྒེར་ངོས་རེ་དང་ནང་མི་ཞིག་དང་དེ་ནས་ཚོགས་པ་ཅིག་ལའོ། སྒེར་ངོས་ནས་ད་འདི་བྱེད་དགོས་ཀྱི་འདུག་བསམ་བློ་གཏོང་སྟངས་འདི་འགྱུར་བ་ཞིག་བཏང་། ངས་སྤུ་གུ་དེ་ཚོ་ལ་ལབ་བསྡད་ཀྱི་ཡོད། དབྱིན་ཇི་སྐད་སྦྱང་དགོས་རེད་ལབ་ཀྱི་ཡོད། ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཕ་མ་འགའ་ཤས་ཁོ་རང་ཚོས་བོད་སྐད་མི་ཤེས། དབྱིན་ཇི་མི་ཤེས། མིའི་གཡོག་པོ་བྱས་ནས་ལས་ཀ་བྱེད་དུས་ང་ཚོའི་སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་མ་བྱུང་ན་དཔེ་བསགས་ཀྱི་རེད་ཟེར། ད་དབྱིན་ཇི་སབ་སབ་སིག་སིག་ཞེ་པོ་བྱས་ནས་བསླབ། དེ་ནས་སྤུ་གུ་མི་ཚེ་འདི་ནང་ལོགས་ལ་སྐད་ཆ་ཤོད་རྒྱུའི་ནུས་པ་ཡོད་པའི་སྐབས་དེ་དབྱིན་ཇི་ལ་ཕར་རྩིས་སྤྲད་བཞག་འདུག་བ། དཔེར་ན་ལོ་གསུམ་བཞི་ལྔ་དྲུག་ད་འདི་ཕར་རྩིས། དེ་ནས་ཚུར་བ་དེ་ལྕགས་དང་མ་སོང་ཡོད་ནས་ཚུར་རྩ་ནས་བཀུག་ཐུབ་མ་རེད། ད་འདི་ང་ཚོ་མིག་མཐོང་ལག་ཟིན་རེད། ཚན་རིག་པའི་འགྲོ་སྟངས་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ག་རེ་བྱེད་དགོས་ཟེར་ན། རྒྱ་གར་ལ་ཡིན་ས་རེད། ཕྱི་རྒྱལ་དེ་ཡིན་དེ་ཡིན་རྒྱ་གར་ལ་ཡིན་ས་རེད། ད་དབྱིན་ཇི་མ་སྦྱངས་ན་ད་དཔེ་ཁག་པོ་ཤེས་ས་ལ་རྗེས་ལུས་ཐེབས་ཀྱི་འདུག་ལས་ཀ་རག་མ་རེད་ཟེར་ཟེར་སྐད་ཆ་མང་པོ་ཞིག་ཚང་མའི་སེམས་ལ་ཡ་སེམས་ཁྲལ་ཞིག་འདུག་བ། དེ་ད་རྒྱ་གར་ལ་ག་འདྲ་ཡིན་ན་ཧ་མ་གོ། གཞན་དག་གང་མི་འདུག་ཡ། ང་ཚོ་རྒྱ་གར་འཚར་ལོངས་བྱས་པ་རེད། རྒྱ་གར་ལ་དབྱིན་ཇི་སྦྱངས་པ་རེད། དེ་ལ་ཡ་ང་ཚོས་དབྱིན་ཇི་སྒང་ཆོས་བཤད་དེ་བཤད་ས་ན་ཨ་མི་རི་ཀ་ཤ་སྟག་རེད། མི་10་ལ་བཤད་ཐུབ་ཀྱི། མི་100་ལ་བཤད། མི་1000་ལ་བཤད་མྱོང་། མི་ཁྲི་ལ་ཁྲི་དང་གང་ཞིག་ད་མི་1000་ལ་བཤད་མྱོང་། དེ་འགྲིག་གི་འདུག་ང་ཚོས་སྐད་བརྒྱབ་ནས་འགྲིག་གི་ཡོད་ན། དེ་ནས་ང་ཚོའི་སྤུ་གུ་ཕྱི་རྒྱལ་མཉམ་པོ་ཡོང་མཁན་དེ་ཚོ་སྐད་མ་འདང་བ་སེམས་ཁྲལ་རྩ་ནས་མེད་ད། ད་ག་རེ་ལབ་དགོས་ཟེར། ང་ཚོ་ལྟ་བ་དེ་འགྱུར་བ་ག་རེ་འགྱུར་དགོས་ཟེར་འདི་བྱེད་དགོས་འདུག་སྐད་གཉིས་སྦྱང་དགོས་རེད་ཟེར་ང་ཚོ་ཤུགས་རྒྱག་དགོས་འདུག་དང་པོ་ཀླད་པ་དེ། ད་དམར་པོའི་ལྟ་བ་བོད་པ་ཚོ་མི་འགྱུར་དགོས་དུས་དམར་པོའི་ལྟ་བ་ལ་ལྟ་བ་དེ་འགྱུར་དགོས་འདུག་བ། ང་ཚོའི་ལྟ་བ་དེ་བོད་སྐད་དེ་གལ་ཆེན་པོ་རེད། དབྱིན་ཇི་ཆོ་ཡོད་མ་རེད་ཟེར་ལབ་གི་བསྡད་པ་ཡིན་ན། དེ་ནི་ཉེན་ཁ་ཆེན་པོ་རེད་ཤག་ཡང་། ལགས་སོ་ལགས་སོ་ལགས་སོ་ཟེར་ཡ་བྱས་ཡ་ཟེར་ཏེ་མ་ཟེར་ཏེ་ད་བོད་སྐད་ཤེས་ན་རེད་མི་ཤེས་ན་སེམས་ཁྲལ་རྩ་ནས་མེད་མཁན་ཅིག་གི་སེམས་ཁྲལ་ཡོད་མཁན་མི་རེ་གཉིས་ཅིག་གིས་སེམས་ཁྲལ་བྱས་པ་རེད་མ་གཏོགས་པ་ཕལ་ཆེར་བོད་སྐད་ཡོད་ན་འགྲིག་མཁན་མེད་ན་འགྲིག་མཁན་ཅིག་སྒང་ལ་ཨ་མི་རི་ཀའི་བརྒྱ་ཆ་99་དེ་འདྲ་ཞིག་སྒང་ལྷག་བསྡད་རེད་བོད་རིགས། དེ་འདྲ་ཡིན་དུས་ཙང་ད་ང་ཚོ་ག་རེ་བྱེད་དགོས་ཟེར་ན། སྐད་གལ་ཆེན་པོ་རེད། དབྱིན་ཇི་སྐད་གལ་ཆེན་པོ་རེད། དབྱིན་ཇི་སྐད་སྦྱང་ཤོག་བོད་སྐད་གལ་ཆེན་པོ་བོད་སྐད་སྦྱང་ཤོག་དེང་སང་འཛམ་བུ་གླིང་ནས་སྐད་གཉིས་གསུམ་མ་སྦྱངས་པར་འགྲོ་ས་ཡོད་མ་རེད་ཟེར། དེ་དངོས་ཡོད་གནས་ཚུལ་རེད་དེ། ད་སྐད་སྦྱངས་པའི་ཞོར་ལ་བོད་སྐད་སྦྱངས་ན་ཡག་གི་རེད་བ། ཕ་མ་བོད་སྐད་རྒྱག་གི་ཡོད་རེད། བོད་ཀྱི་དཔེར་ན་རྒྱ་མི་ཡིན་ན་དབྱིན་ཇི་སྐད་སྦྱང་། རྒྱ་མི་སྐད་སྦྱང་དགོས་རེད། ཧྥ་རན་ཆི་ཡིན་ན་ དབྱིན་ཇི་སྐད་སྦྱང་ཧྥ་རན་ཆི་སྐད་སྦྱང་དགོས། ང་ཚོ་བོད་པ་ཡིན་པའི་རྒྱུ་མཚན་གྱིས་དབྱིན་ཇི་སྐད་སྦྱང་བོད་སྐད་སྦྱང་དགོས། དེ་གཉིས་མཐོ་དམན་མ་ཤོར་བ་བྱས། ད་དབྱིན་ཇི་སྐད་གཅིག་པུ་ཐོག་ལ་དེ་ནས་དེབ་བྲིས་ཞུ་དག་བྱས་པའི་རིག་གཞུང་ཞེ་པོ་ཅིག་ཡར་རྒྱས་གཏང་དགོས་ཀྱི་ཡོད་ན། དེ་ནས་དབྱིན་ཇི་སྐད་ཤུགས་རང་བརྒྱབ་ན་ཕལ་ཆེར་བོད་སྐད་ཕར་ཟུར་དུ་བཞག་ནས་དབྱིན་ཇི་ལ་གཡོལ་ན་ཧ་ལམ་ཧ་ལམ་མ་འགྲིག་པ་ཡོད་མ་རེད། ཡིན་ན་ཡང་དེ་འདྲའི་བྱེད་མཁན་དཀོན་པོ་རེད། ད་སྐད་དེ་གཞི་རྩའི་སྐད་དེ་ཡོད་ན་འགྲིག་གི་རེད། Doctor, engineering, scientist, or the rocket science ད་ག་རེ་བྱེད་ཀྱི་ཡོད་ན་ཡང་དཔེར་ན་ང་འདྲ་བོ་ཡིན་ན། ད་ལོ་གིས་རྒས་པ་རེད་མ་གཏོགས་པའི་ཤེས་ཚད་དེ་འདང་གི་ཡོད་རེད། ཀོ་ལེཇ་ད་ལྟ་ང་ད་ལྟ་ཀོ་ལེཇ་ཕྱིན་ནས་རོ་ཀེཊ་སའེན་སི་སྦྱང་འགྲོ་ན་འགྲིག་གི་ཡོད་རེད། སྐད་ཆ་ཏག་ཏག་འདང་གི་ཡོད་རེད། དེ་དཀའ་ངལ་ཞེ་དྲག་མི་འདུག་ཨ། དེ་ཚོ་ང་ཚོ་དེ་ང་རང་ཚོ་རྒན་པ་སློབ་སྟོན་པ་ཤེས་མཁན་ཕ་མ་སློབ་སྦྱོང་ཡོད་མཁན་དེ་ཚོ་ལ་སོ་སོའི་ཀླད་པ་དེ་འགྱུར་བ་བཏང་ནས་འདི་ག་རེ་ཟེར་དགོས་རེད། དེ་ཅིག་ཤེས་པ་བྱས། དེ་ནས་གཉིས་པ་དེ་འདི་རེད་ཤག་ཕྱི་ཡི་གི་སློབ་སྦྱོང་ཚན་རིག་སྨན་ཨང་རྩིས་ད་ག་རེ་ཡིན་ན་ཕྱིའི་སློབ་སྦྱོང་འདི་དབྱིན་ཇི་སྐད་མེད་ན་མི་རུང་བ་ཞིག་རེད། བོད་སྐད་འདང་གི་ཡོད་མ་རེད། དངོས་ཡོད་གནས་ཚུལ་རེད། ནང་གི་སློབ་སྦྱོང་འདི་ཕྱིའི་སློབ་སྦྱོང་དེ་ནི་འདང་གི་ཡོད་མ་རེད། ང་རང་ཚོ་བོད་ཀྱི་སྐད་དང་ཆོས་རིག་གཞུང་ཕྱིའི་དངོས་པོ་ཕྱུག་པོ་ཡོད་པ་ནང་བཞིན་ང་ཚོ་ནང་གི་ཆོས་དེ་ཕྱུག་པོ་ཡོད་པ་100%ངེས་རེད། དེ་བྱེད་དུས་ཙང་ད་ང་ཚོ་བོད་པ་ཅིག་ཡིན་ན། བོད་ཀྱི་ནང་དོན་ནང་གི་གཤིས་རྒྱུད་ཡར་རྒྱས་གཏོང་ཡ་དང་མི་རིགས་ཡར་རྒྱས་གཏོང་ཡ་དང་ཚེ་འདི་དང་ཕྱི་མ་གཉིས་ཆར་ཕན་ཡ་དང་མི་རབས་ནས་མི་རབས་ལ་ཕན་ཡ་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ནོར་འདི་འཇིག་རྟེན་འདི་ལ་ཡུན་རིང་དུ་གནས་དགོས་ཀྱི་ཡོད་ན་དེ་བོད་སྐད་འདི་མེད་ན་མི་རུང་ད་རྩ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། འོ་དེ་འདྲའི་ཅིག་ང་ཚོའི་སེམས་ནང་ལོགས་ལ་འདི་ཅིག་གནང་རོགས་གནང་ཞུ་ཡ་ཡིན། ག་རེ་ཟ། མི་རེ་ངོ་རེ་བྱེད་དགོས་ཡ་དེ་རེད། ཞེས་ད་གཞན་དག་དེ་ཚོ་ཞུ་གི་བསྡད་ན་ཡང་དུས་ཚོད་འཕྲོ་བརླག་འགྲོ་ས་རེད། དང་པོ་མི་སྒེར་གཅིག་གིས་བྱེད་ཡ་བསམ་བློ་ཅིག་དེ་འདྲ་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་ལགས་ཐུགས་རྗེ་གནང་། རྣམ་པ་ལ་ཐུགས་རྗེ་གནང་། ད་དེ་ནས་ང་ཚོ་ད་ནི་དྲི་བ་དྲིས་ལན་གྱི་ལེ་ཚན་དབུ་འཛུགས་ཞུ་ཡིན། དྲི་བ་ཡོད་མཁན་གཅིག་གཉིས་བྱུང་སོང་། དྲི་བ་དྲིས་ལན་གྱི་ལེ་ཚན་དབུ་འཛུགས་མ་ཞུ་སྔོན་ནས་མཚམས་རེ་ཚོགས་བཅར་བ་དེ་གས་དྲི་བ་དྲིས་ལན་འགོ་བཙུགས་པ་དེ་མ་ཐོན་འདུག་ཏོ། དེ་རིང་གི་ལེ་ཚན་ལྷག་མ་དེ་གས་དང་འདི་མ་མདོར་བསྡུས་ཞུ་གི་ཡིན། ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་འདི་ལེ་ཚན་དང་པོ་འདི་རེད། ཨ་ནི་ང་ཚོ་སྐད་ཡིག་གསོག་ཉར་བྱེད་སྒང་ལ་བགྲོ་གླེང་ཞུ་ཡ་དང་འདི་ཉིན་གུང་རྒྱབ་ལ་ཡ་ཨ་ནི་དྲ་རྒྱའི་ཐོག་ནས་དང་གློག་ཀླད་དེ་བེད་སྤྱོད་བཏང་རྗེས་ཡང་བོད་པའི་སྐད་ཡིག་ག་འདྲ་གསོག་ཉར་བྱེད་པ་འདི་སྒང་ལ་ཡ་ང་ཚོ་ལེ་ཚན་ཞིག་ཡོད། དེ་ནས་སང་ཉིན་ཨ་ནི་བོད་པའི་དེ་གང་གོང་མང་པོ་གསུངས་སོང་། བྲིས་སྟངས་ཀློག་སྟངས་དང་དེ་གའི་སྒང་ལ་ཡ་ཨ་ནི་བྲིས་ཀློག་དེ་གའི་སྒང་ལ་ཡ་ཨ་ནི་བྲིས་སྟངས་ཀློག་སྟངས་ཨ་ནི་སྐད་ཆ་བཤད་སྟངས་དེ་གའི་སྒང་ལ་ཡ་ང་ཚོ་གི་ལེ་ཚན་རེ་རེ་ཞུ་ཡོད། འདིའི་རྗེས་ལ་ཡང་སང་ཉིན་ཉིན་གུང་རྒྱབ་ལ་ཡ་ཨ་ནི་ཅིག་ད་ལྟ་ང་ཚོ་གསུང་བཤད་གནང་མཁན་ཁ་ཤས་ཤིག་དང་ཡང་བོད་པའི་སྤྱི་བཏང་ནས་སྐད་ཡིག་ཉར་ཚགས་བྱེད་སྟངས་དང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་སྒང་ལ་གྲོས་མོལ་ཞུ་ཡས་དེ་འདྲ་ཅིག་ལེ་ཚན་ཅིག་ཡོད་ཅེས་བྱས་ད་ལྟ་ཚང་མ་ལོག་ལ་འདུག་སེ་མར་སྙན་སེང་ཞུ་བསམ་སོང་། དེ་ནས་ད་ལྟ་དྲི་བ་དང་པོ་དེ་ཚུལ་ཁྲིམས་ལགས་ཀྱིས་དྲི་བ་ཞིག་གསུངས་འདུག་ཚུལ་ཁྲིམས་ལགས་དྲི་བ་བསྐུར་གནང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བླ་མ་པད་མ་ལགས་དང་བིར་རྒྱལ་སྲས་ལགས་བཀའ་དྲིན་ཆེ། ཨ་ནི་ད་ངས་ཀྱི་དེང་གི་དྲི་བ་ཅིག་དྲི་དགོས་བསམ་སོང་། ཕལ་ཆེར་ལན་འདི་ནང་ལ་ཚུད་ངེས་འདྲ་བོ་བྱས་སོང་། ད་ལྟ་ང་དྲི་བ་དྲིས་དེ་གང་ཡིན་ལབ་ན་ད་ང་རང་བཟོ་འདྲ་བོ་གི་ལོ་ཚད་དེ་ཚོ་ཡི་གེ་དེ་ཆ་ཚང་ཏག་ཏག་ཅིག་མེད་པ་བྱས། ཨ་ནི་སྐད་དེ་ད་དུས་ཚོད་ལ་དཔག་པའི་འགྱུར་གྱི་འགྱུར་གྱི་འགྲོ་དུས་ད། ཨ་ནི་ང་ཚོས་ད་ལྟ་སྐད་ཡིག་གི་ཐོག་ལ་དོ་སྣང་མང་པོ་བྱེད་དུས་མང་ཆེ་ད་ཆ་ཚང་འདྲ་བོ་ཅིག་ཡིག་ཐོག་སྒང་ལ་རེད་ཤག་ཨ་ནི་ཡིག་ཐོག་སྒང་ལ་ད་ཡིག་རྨོངས་པ་ལ་ནི་ད་ང་ཚོ་འདྲ་བོ་ཡིན་ན་ཡི་གེ་ཀློག་ཤེས་པ་དང་མགོ་ཡག་པོ་མ་ཚོས་པ་ཡིན་པ་སོང་དུས་ཡི་གེ་གི་སྐོར་ད་ཡི་གེ་དང་སྐད་གཉིས་ཆ་གི་ཐོག་ནས་སྒྲ་གི་ཐོག་ནས་ད་འགྱུར་བ་ད་ལྟ་དཔེ་མང་པོ་འགྲོ་གི་འདུག་དཔེར་ན་ཆ་བཞག་ན་ང་རང་འདྲ་བོ་ཡིན་ན་ངའི་སྤོ་བོ་རྨོ་མོ་སྐབས་ཀྱི་སྐད་རྒྱབ་སྟངས་དང་པཱ་ལགས་ཨ་མ་གི་སྐབས་ལ་སྐད་རྒྱབ་སྟངས་དང་ང་རང་གི་སྐབས་ལ་སྐད་རྒྱབ་སྟངས་དང་ད་ལྟ་སྤུ་གུ་ཚོའི་སྐད་ཆ་བོད་སྐད་ཀྱི་ཐོག་ལ་སྐད་རྒྱབ་སྟངས་དེ་ཚོ་ཚང་མ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་སོང་ཙང་ད་ད་ལྟའི་སྤུ་གུ་སྐབས་ལ་ཡིན་ན་ད་ཕལ་ཆེར་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་ཧ་གོ་གི་མི་འདུག་སོང་ཙང་ད་ང་དང་ང་འདྲ་བོ་གི་མི་མང་པོ་ཅིག་ཡོད་ཤག་རེད། ང་རང་ལ་ཆ་བཞག་ན་ང་རང་གི་རོགས་པ་དེ་ཚོ་ཕལ་ཆེར་ང་རང་འདྲ་བོ་རང་རྐྱང་རྐྱང་རེད། དེ་འདྲའི་གི་ཐོག་ལ་ད་ངའི་བསམ་པ་ལ་དེང་གི་རྒན་ལགས་བིར་རྒྱལ་སྲས་ལགས་ཀྱིས་གསུངས་དུས་སྒྲ་འཇུག་གི་ཐོག་ལ་ཅིག་གསུངས་སོང་། ང་དེང་གི་དེ་དཔེ་སེམས་ནང་ལ་ད་ཕལ་ཆེར་འདི་ངའི་ལན་འདི་འདི་ལ་ཐེབས་ཀྱི་ཡོད་ས་རེད་འདྲ་བོ་བསམ་སོང་སྟེ། འདི་འདྲའི་གི་ཐོག་ལ་ད་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་སྤུ་གུ་ཚོ་ལ་མང་ཆེ་གི་ཕོ་ཀ་སི་དེ་ད་གང་ལབ་རེད། ཊར་གེཊ་དེ་སྤུ་གུ་ཚོ་གཞོན་སྐྱེས་ཚོ་ལ་ལབ་ཀྱི་འདུག་ཡིན་ན་གཞོན་སྐྱེས་ཚོ་ཡག་པོ་ཆགས་པ་ལ་ང་ཚོ་ཕ་མ་ཡག་པོ་དགོས་ཀྱི་ཡོད་ས་རེད། ཕ་མ་དེ་ཚོ་ལ་ད་ཏོག་ཙམ་གཉིད་རུ་མ་སོང་ན་ཡ་མཚན་དང་འདི་དོན་གཉེར་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཡས་ཀྱི་ཐོག་ལ་ནི་འཚོ་བ་སླེབས་ཀྱི་ཆེད་དུ་ནི་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡས་ཡིན། བཀའ་དྲིན་ཆེ། ལགས་སོ། གསུང་བཤད་གནང་མཁན་བེ་རི་རྒྱལ་སྲས་ལགས་དང་བླ་མ་པད་མ་ལགས་གསུམ་ལ་ལན་སྐྱོན་ནས་སྐུ་ཞིག་དུས་ཚོད་འདི་སྐར་མ་2་ལས་མ་འགྱངས་པ་ཞིག་ཡང་ལན་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ནོར་བུ་དང་པོ་རྒན་བེ་རིར་གསུང་རོགས་གནང་། ཨོ་ལགས་སོ། ལགས་སོ། ཨོ་ལགས་སོ། ཨ་ཅག་ལགས། ཨ་ཅག་ཚུལ་ཁྲིམས་ལགས་ཀྱི་དྲི་བ་ཞིག་འདུག་ག་ད་འདི་རེད་ད། སྤྱིར་བཏང་སྐད་ཡིག་གི་འགྱུར་བ་འགྲོ་གི་ཡོད་རེད་པ། ཡིན་ན་ཡང་ཨ་ནི་བོད་པའི་སྐད་ཡིག་འདི་སྔས་མ་དང་བསྡུར་ན་སྐད་ཡིག་ཚང་མ་འགྱུར་བ་འགྲོ་གི་ཡོད་རེད་པ། ཡིན་ན་ཡང་ང་རའི་ཚོད་དཔག་བྱས་ན་སྐད་ཡིག་འགྱུར་བ་འགྲོ་མཁན་གྱི་ནང་ལོགས་ནས་ཏོག་ཙམ་དལ་ཤོས། སྐད་ཡིག་འགྱུར་བ་འགྲོ་ཡ་འགོར་ཤོས་འདྲ་བོ་ཅིག་རེད་ད། བོད་པའི་སྐད་ཡིག་དེ་ཞེ་དྲག་གི་འགྱུར་བ་ཤུགས་ཆེན་པོ་འགྲོ་ཡོད་མ་རེད། ང་ཚོ་དཔེར་ན་ས་སྐྱ་པཎ་ཆེན་གྱི་སྐབས་ལ་བྲིས་བཞག་རྒྱུ་གི་དེབ་དེ་ཚོ་ད་ལྟ་ཀློག་ན་ཡང་ང་ཚོ་ཡག་པོ་གོ་ཐུབ་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་སྐད་ཡིག་གི་ནང་ལོགས་ནས་འགྱུར་བ་ཤུགས་ཆེན་པོ་འགྲོ་ཡོད་མ་རེད་བསམ་ས་འགྲོ་ཆོག་རེད། འགྱུར་བ་དེ་དཔེ་ཉུང་ཉུང་རེད། ད་འགྱུར་བ་དེ་ག་བ་ཡིན་ནའི་འགྲོ་གི་ཡོད་རེད་པ། དཔེར་ན་འདི་ད་ངས་ཨིན་ཇི་ཡི་འདི་རྩོམ་རིག་འདི་ཡག་པོ་ཤེས་ཀྱི་མེད་དེ། དཔེར་ན་ཤེག་སི་པི་ཡར་རང་གིས་བྲིས་བཞག་པའི་གི་དེ་དུས་སྐབས་ལ་བྲིས་བཞག་རྒྱུ་དེ་ཚོ་ད་ལྟ་ང་ཚོ་ཨིན་ཇིའི་ནང་དེ་རེད་མི་འདུག་ག་དཔེར་ན་གོ་བ་ལོགས་ཀ་འདྲ་བོ་ཅིག་དང་ཀློག་མ་ཐུབ་པ་དང་གོ་བ་མ་རག་པ་འདྲ་བོ་ཅིག་རེད་དེ། བོད་པའི་སྐད་ཡིག་དེ་དེ་འདྲའི་རང་རེད་ཡོད་མ་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་ད་ལྟ་སྤུ་གུ་དེ་གི་ཡར་རྒྱས། སྤུ་གུ་དེ་གི་སྐད་ཆ་བཤད་སྟངས་ཡར་རྒྱས་འགྲོ་དགོས་ཡོད་ན་ངས་ཁྱེད་རང་ལ་དོན་ཚན་རྡོག་རྡོག་གཉིས་ཞུ་གི་ཡིན། དོན་ཚན་དང་པོ་དེ་སྤུ་གུ་གཅིག་པུ་མང་པོ་བཞག་ཡ་མེད་པ་རེད། སྤུ་གུ་གཅིག་པུ་རྐྱང་རྐྱང་བཞག་བཞག་པ་ན་ང་ཚོ་ད་ངས་འདི་བོད་ཁྱིམ་དང་བུ་གསོ་ཁང་འདི་གས་དེ་བོད་པའི་སྐད་ཡིག་ལ་ཉམས་ཆག་འགྲོ་ཡ་གི་རྒྱུ་རྐྱེན་འདྲ་བོ་གཅིག་མཐོང་གི་ཡོད། ད་འདི་ཡང་ཡར་རྒྱས་འགྲོ་ཡ་གི་ཡོད་རེད་དེ། ཁོ་ཚོ་ལ་ཉམས་ཆག་འགྲོ་ཡ་གི་ཨ་ནི་ཉེན་ཁ་ཆེ་ཤོས་གཅིག་ཡོད་རེད། གང་ཡིན་ཟེར་ན་སྤུ་གུ་ཁོ་རང་ཚོ་གཅིག་པུ་ཕན་ཚུན་སྐད་ཆ་བཤད་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡོད་དུས་མིང་ཚིག་དེ་ཁོ་རང་ཚོ་གི་བེད་སྤྱོད་བཏང་བསྡད་ཡ་གི་མིང་ཚིག་མ་གཏོགས་ཡོད་མ་རེད། དེ་ལས་ལྷག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། སྤོ་སྤོ་དང་རྨོ་མོ་དང་སོ་སོ་གི་ཡང་གཅིག་གི་ཡག་པོ་འདྲ་བོ་ཤེས་མཁན་ཡོད་ན་དེ་ཚོ་མཉམ་དུ་ལ་སྐད་ཆ་མང་ཙམ་བཤད་བཅུག་ཡ། དེ་འདྲས་བཤད་པ་ཡིན་ན་སྐད་ཆའི་གི་བརྒྱུད་རིམ་དེ་ཡི་ཐོག་ནས་སྤུ་གུ་དེ་ལ་མིང་ཚིག་གང་ལ་གང་འཚམ་ཅིག་ཕྱུག་རུ་འགྲོ་གི་རེད། དེ་འདྲས་ཕྱུག་རུ་འགྲོ་བ་ཡིན་ན་ཕན་ཐོགས་གཅིག་ཡོད་རེད། ད་གཉིས་པ་དེ་ལ་སོ་སོའི་ངོས་ནས་ཡར་རྒྱས་གཏང་དགོས་ཀྱི་འདུག་དགོངས་པ་ཡིན་པ་ཡིན་ན། ད་ཨ་ཅང་ཅང་དེ་ཞེ་པོ་བསམ་བློ་དེ་ཡག་པོ་དཔེ་རེད། དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ད་སོ་སོའི་ངོས་ནས་ཡར་རྒྱས་གཏང་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་སྐད་ཆ་བཤད་སྟངས་ཁྱེད་རང་བཀའ་མོལ་གསུང་སྟངས་དེ་ལ་བལྟས་ན་ད་ངས་ནི་ཚད་ལྡན་འདྲ་བོ་ཞེ་དྲག་མཐོང་གི་འདུག་བཀའ་མོལ་གསུང་སྟངས་དེ་ལས་ལྷག་ད་ཨ་ནི་ཡོད་མ་རེད་བསམ་གི། ཡིན་ན་ཡང་ད་སོ་སོའི་ངོས་ནས་བོད་ཡིག་ཀློག་ཡ་དང་དེ་འདྲའི་སྒང་ལ་ཡིན་པ་ཡིན་ན་ཏན་ཏན་རང་ད་ང་ཚོ་ཡར་དགུང་ལོ་ཡར་ཕེབས་ཡོང་དུས་ཙམ་པ་ལ་གལ་ཆེ་ཤོས་དེ་ཆོས་རེད། དྲང་པོ་བཤད་ན་རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་དུས་དཔེ་ཆ་གི་རིགས་དེ་གས་དེ་མང་ཙམ་ཀློག་ཡ་དང་དཔེ་ཆ་རིགས་དེ་འདྲའི་གི་ཨོ་ཌི་ཡོ་བུག་མང་ཙམ་ཉན། སྐུ་མདུན་གྱི་བཀའ་སློབ་དེ་འདྲ་མང་ཙམ་གསན་པ་ཡིན་ན་གཅིག་ནི་བོད་སྐད་ཡར་རྒྱས་འགྲོ་ཡ་ཡོད་པ་དང་། གཉིས་ནི་སོ་སོ་གི་སེམས་ལ་བྱིན་རླབས་འཇུག་ཡ་དང་བསམ་བློ་བཏང་སྟངས་ཤེས་ཡོང་དུས་གོ་གཉིས་ཆོད་འདྲ་བོ་ཆགས་ཀྱི་རེད་བ། དེ་ཐུགས་སྣང་གནང་ན་ཡག་པོ་མེད་འགྲོ། བླ་མ་པད་མ་ལགས་སྐར་མ་2་ནང་ལན་གནང་རོགས་གནང་། ལགས་སོ། སྐར་མ་2་ལགས་སོ། ད་གལ་ཆེ་ཤོས་འདི་རེད་ཤག་པཱ་ལགས་ཨ་མ་ལགས་ནང་ད་ང་ཚོ་བསམ་བློ་གཏོང་སྟངས་དེ་འདྲ་རེད་ད། ནང་ལ་ཕ་བྱས་བྱས་མ་བྱས་སྤུ་གུ་གཅིག་ཡིན་ན་གཉིས་ཡིན་ན་ཡོང་གི་རེད་བ། དེ་ལ་གལ་ཆེ་ཤོས་དེ་ང་རང་ཉམས་མྱོང་ངའི་གྲོགས་པོ་ཅིག་ཡོད། ཁོ་ཨོ་ལིམ་པི་ཡ་ཝ་ཤིང་ཊོན་སི་ཊེཊ་ལ་བསྡད་ཀྱི་ཡོད་རེད། དེ་ལ་ཡང་ནང་མི་གསུམ་ཡོད་རེད། ཁོ་རང་གཉིས་བོད་སྐད་མ་གཏོགས་རྒྱག་གི་མ་རེད། བུ་མོ་བོད་སྐད་ཁྲག་ཁྲག་རྒྱག་གི་རེད། བོད་སྐད་ཁྲག་ཁྲག་རྒྱབ། ད་མི་ཐོག་ནང་མི་གསུམ་མ་གཏོགས་ཡོད་མ་རེད། དེ་ནང་མི་གཅིག་གི་བུ་དེ་ནི་དབྱིན་ཇི་མ་གཏོགས་བོད་སྐད་ཚིག་གཅིག་ཤེས་ཀྱི་མི་འདུག་ནང་མི་གཅིག་གི་བུ་དེ་ཡང་ད་བོད་སྐད་ཏོག་ཙམ་ཤེས། དབྱིན་ཇི་མ་གཏོགས་རྒྱག་གི་མ་རེད། ད་ངའི་གྲོགས་པོའི་བུ་དེ་བུ་མོ་དེ་བོད་སྐད་ཁྲག་ཁྲག་རྒྱབ། གཞན་དོན་ཁྲག་ཁྲག་སྐྱོར་ཤག་ད་དེ་བྱེད་དུས་ཙ་ནས་ག་རེ་ཞུ་རྒྱུ་ག་རེ་ཟེར་ན། སྤུ་གུ་ལ་ལབ་ཀྱི་བསྡད་པ་ལས། ཕ་མ་གཉིས་ཁོ་རང་ནང་ཕན་ཚུན་ལ་བོད་སྐད་རང་རྒྱབ། སྤུ་གུ་ལ་བོད་སྐད་རྒྱོབ་ཟེར་ལབ། འདི་ན་ཅ་སྤྱི་བཏང་བྱེད་མ་བྱེད་ཟེར་དེ་སེམས་ཁམས་ལ་ཞེ་པོ་གནོད་ཀྱི་འདུག་ད་གིན་གོང་ནས་ཞུས་པ་དང་སྐད་ཆ་རྡོག་རྡོག་ཡིན། སེམས་ཁམས་ལ་མ་གནོད་པའི་ཐབས་ཤེས་བརྒྱ་ཆ་100་བྱེད་དགོས་ཀྱི་འདུག་རང་ཤུགས་ཀྱིས་གོམས་ཆ་ལ་བརྟེན་ནས་འགྲོ་དགོས་ཀྱི་འདུག་དེ་ཕ་མས་སྐད་རྒྱབ་བསྡད་ན་ནང་ལ་འདི་སྐད་རྒྱག་གི་རེད་ཁོ་རང་ཚོ། དེ་ལ་ཡང་སྤུ་གུ་ནོར་ན་གང་ཡང་མ་ནོར་བཅུག་བྱས་དུས་ནོར་སོང་ཟེར་ཏེ་ཚིག་རེ་རེ་ལ་ནོར་བཅོས་བཏང་གི་བསྡད་མ་དགོས་བྱས། ཕ་མས་སྐད་ཁྲག་ཁྲག་ཅིག་རྒྱབ་བཞག་པ་དང་སྐྱོན་རྩ་ནས་ཡོང་མ་རེད་དྲན་གྱི་འདུག་ངས་ད་གལ་ཆེ་ཤོས་རྡོག་རྡོག་ཞུ་ཡག་གི་དེ་ཡིན། ལབ་རྒྱུ་ལ་མི་ལ་ལབ་རྒྱུ་ལ་སོ་སོའི་སྐད་དེ་རྒྱབ་བཞག་པ་ཡིན་ན། དེ་ནས་གཅིག་བྱས་སྐད་དག་པོ་ཡོང་མིན་འདི་ད་ལྟ་ཕ་མ་རྣམ་པ་ཚོ་ད་ལྟ་སྐབས་སུ་བབ་པ་སེམས་ཁྲལ་མ་གནང་རོགས་གནང་། དག་དང་མི་དག་འདི་ང་ཚོ་ཕལ་ཆེར་འགོ་ཁྲིད་དང་དགེ་རྒན་དང་སྤྱི་ཚོགས་ཁོ་རང་གི་གནས་སྟངས་ཅིག་ཆགས་བསྡད་རེད། དེ་ཡང་སྐད་ཆ་འཕྲོས་གཞན་ལ་ཞུས་ན་འགྲིག་གི་རེད། ལགས་སོ། བླ་མ་པད་མ་ཐུགས་རྗེ་གནང་། དེ་ནས་ད་ལྟ་chat room ནང་ལ་ཐེངས་ཀྱི་དྲི་བ་ཞིག་བཏང་གནང་ཅིག་འདི་ཕལ་ཆེར་དྲི་བ་འདི་བེ་རི་རྒྱལ་སྲས་ལགས་ཀྱིས་གོང་གསུངས་པ་ཡིན་པ་རེད་འདུག་དེ་མ་ཀློག་ཡིན་ན། མེ་ལ་སྐྲག་ཞེས་ཀ་ར་བཏགས་སྐྲ་ག་ས་སྐྲག་ཞེས་བྲིས་ཤག་ཞེས་པ་ཕལ་སྐད་དུ་ཡོད་པ་བཞིན་བྲི་སྲོལ་གཙོ་བོ་མེ་ལ་སྲེག་ཞེས་བྲིས་པ་ལས་སྐྲག་ཞེས་པའི་བྲི་ཚུལ་དེ་འདི་ག་འདྲས་རེད་ཞེས། འདི་བེ་རི་རྒྱལ་སྲས་ཕལ་ཆེར་ད་གིན་གོང་ལ་ཡ་ མིང་གི་རྣམ་གྲངས་དེ་གང་ཅིག་གསུངས་གནང་སོང་། འདི་དང་འབྲེལ་བ་ཡོད་དྲི་བ་དེ་མེད་ན་བསམ་གྱི་འདུག་དེ་གང་ཅིག་གསུངས་ན། ཨོ་ལགས་སེ། ཨོ་ལགས་སོ། ད་འདི་ང་ཚོ་ཡང་ང་ཚོ་ཀློག་སྟངས་ཡི་གེའི་ངོས་ནས་ང་ཚོ་ཨིན་ཇི་དང་བོད་པའི་སྐད་ཡིག་གཉིས་མི་འདྲ་བ་གཅིག་ག་རེ་ཡོད་རེད་ཟེར་ན། བོད་པའི་སྐད་ཡིག་ནང་ལོགས་ལ་ག་རེ་ཡོད་པ་དེ་ཀློག་ཡས་ཅིག་ཡོད་རེད་པ། ཨིན་ཇི་སྐད་ཡིག་ནང་ལོགས་ལ་U་བྲིས་ན་ཨུ་གི་སྒྲ་སླེབས་དགོས་ཡ་དང་དེ་འདྲའི་གི་ངེས་པ་ཡོད་མ་རེད་པ། སོ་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 གི་PUT put དང་CUT cut འདྲ་བོ་ཆགས་འགྲོ་གི་རེད། ད་སོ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 ་ཆགས་འགྲོ་གི་རེད། མཚམས་མཚམས་སའི་ལེན་ཡོད་རེད། མཚམས་མཚམས་ཀློག་དེ་གི་དཀྱིལ་མ་དུ་བ་ལ་ཀློག་སྟངས་དེ་མི་འདྲ་བ་བྱས་ནས་ཀློག་དགོས་ཡ་དེ་འདྲ་ཡོད་རེད་པ། ཡིན་ན་ཡང་བོད་པའི་སྐད་ཡིག་ནང་ལོགས་ལ་ཀློག་སྟངས་དེ་གཅིག་པ་གཅིག་རྐྱང་བྱས་ནས་གཏན་འབེབས་རང་བཞིན། གི་གུ་ཡོད་ན་ཨི་གི་སྒྲ་དང་། ཞབས་ཀྱུ་ཡོད་ན་ཨུ་གི་སྒྲ་དང་། འགྲེང་བུ་ཡོད་ན་ཨེ་གི་སྒྲ་དང་། ན་རོ་ཡོད་ན་ཨོ་གི་སྒྲ་ཡོད་པ་གཏན་འཁེལ་བ་བྱས་མ་ཚད་བོད་ཀྱི་ཨ་ནི་ཡི་གེ་དེ་གཏན་འབེབས་རང་བཞིན་ཡོད་རེད། ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ས་ར་བཏགས་སྲ་ཟེར་ཡ་དེ་ལ་ཡང་ཏྲ་ལབ་ཡ་འདྲ་བོ་ཅིག་ཡོད་རེད་པ། ད་དེ་གས་དེ་ག་འདྲས་བྱས་ནས་ལབ་དགོས་རེད་ཟེར་དུས་ཙམ་པ་ལ། ཀློག་སྟངས་དེ་སྔས་མ་ཡིན་ན་གཅིག་གྱུར་ཞེ་དྲག་ཡོད་མ་རེད། བོད་པའི་དེ་ཁ་འཐོར་བྱས་ནས་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ས་ར་བཏགས་དེ་ལ་ཕལ་ཆེར་ཀློག་སྟངས་འདྲ་བོ་ཕལ་ཆེར་ངས་ང་རང་ད་ལྟ་དྲན་པ་གསོ་ཡ་ལ་གསུམ་འདུག་ང་ཚོ་ནམ་རྒྱུན་ཡིན་ན་ས་ར་བཏགས་སྲ་ལབ་ཀྱི་རེད་པ། ཨ་ནི་ཁ་ཤས་ཀྱིས་ས་ར་བཏགས་སྲ་འདྲ་བོ་ཀློག་མཁན་འདུག་བ། ཁ་ཤས་ཀྱིས་ས་ར་བཏགས་སྲ་ཀློག་མཁན་འདུག་བ། དཔེར་ན་ལ་དྭགས་དང་ཨ་མདོ་ཕྱོགས་ཀྱི་མི་ཁ་ཤས་ཀྱིས་ཨ་ནི་ས་ར་བཏགས་སྲ་ལབ་ཀྱི་རེད། སྲ། སྲ་རིན་པོ་ཆེ། ཆབ་སྲིད། ཆབ་སྲིད་ལ་ཆབ་སྲིད་ལ་འདྲ་བོ་ལབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ཡང་ཨ་ནི་ས་ར་བཏགས་སྲ་དེ་ཡིན་ན། ཨ་ནི་དབུས་གཙང་ནང་ལོགས་ལ་ཕལ་སྐད་ཀྱི་ནང་ལོགས་ལ་མ་གཏོགས་བྱས་པའི་གཞན་དག་བེད་སྤྱོད་བྱེད་ཀྱི་ཨ་ཡོད། དཔེར་ན་ཆ་བཞག་གི་ཡིན་ན་མེ་སྤྲོ་ཟེར་ཡ་འདྲ་བོ་དང་། མེ་ལ་སྐྲག་ཟེར་ཡ་འདྲ་བོ་དང་རེད་བ། འོ་དེ་གས་དེ་ལ་བེད་སྤྱོད་ཅིག་བྱེད་ཀྱི་ཡོད་རེད། དེ་གས་དེ་ཁ་སྐད་རང་ལ་མ་གཏོགས་བྱས་པའི་ཡི་གེའི་ནང་ལོགས་ལ་ཕལ་ཆེར་དེ་གས་དེ་ཀློག་སྟངས་དེ་ངས་ཡང་དག་པ་ཅིག་རེད་དྲན་གྱི་མེད། དེ་འདྲའི་འདྲ་བོ་དེ་འདྲའི་ཡང་ང་ཚོ་སོ་སོ་སོ་ལུང་པ་སོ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 ་ལ་ཀློག་སྟངས་འདྲ་མི་འདྲ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ས་བ་བཏགས་སྦ་ལབ་ཀྱི་ཡོད་པས། ང་ཚོ་མང་ཆེ་བ་ཅིག་ས་བ་བཏགས་སྦ་དང་ལ་བ་བཏགས་ལྦ་དང་འདི་འདྲ་ལབ་ཀྱི་རེད་བ། ཡིན་ན་ཡང་ང་ཚོའི་ཡང་ལུང་པ་ཁག་ཅིག་གི་ནང་ལོགས་ལ་ས་བ་བཏགས་དེ་སྦ་མ་ལབ་པ་བྱས་ནས་ས་བ་བཏགས་སྦ་ལབ་ཀྱི་ཡིན་འགྲོ་བའི་དེ་འདྲ་ཡོད་རེད། ལུང་པ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་བ་ཡ་བཏགས་བྱ་མ་ལབ་པ་བྱས་ནས་བ་ཡ་བཏགས་བྱ་ལབ་མཁན་ཁམས་ཀྱི་ལུང་པ་མང་པོ་ཡོད་རེད། དེ་གས་དེ་ཡང་སོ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 ་ལུང་པ་སོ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 ་རེད་བ། ད་ངའི་ངོས་ནས་ག་རེ་གསུང་གི་འདུག་ལབ་ན། དེ་ཏྲ་ལབ་བསྡད་ཡ་དེ་ཚོ་མ་ལབ་ན་བསམ་གི། དེ་འདྲའི་ཏྲ་ལབ་བསྡད་ཡ་དེ་འདྲའི་ཁ་ཤས་ཡོད་རེད། དཔེར་ན་རབ་བཏགས་ཡག་པོ་མ་ཀློག་ཡ་དེ་པིའུ་ལ་ཏིའུ། ཏིའུ་ལ་པིའུ་ལབ་བསྡད་ཡ་དང་། ཏྲེ་ལེ་ལ་པེ་ལེ་ལབ་བསྡད་ཡ། རབ་བཏགས་མ་ཀློག་ཡ་དང་། རབ་བཏགས་ཡོད་པ་གང་ཞིག་ཅིག་ལ་ཏྲ་ཀློག་བསྡད་མཁན་དེ་འདྲ་ཡོད་རེད་བ། དེ་གས་དེ་ད་གསལ་པོ་བྱས་ནས་ལབ་པ་ཡིན་ན་ལུང་པ་ག་བ་ལ་སྐད་རྒྱག་གི་ཡོད་ནས་དེ་མ་དག་པ་རེད། མ་དག་པ་དེ་མ་དག་པ་རེད། དེ་ཕལ་ཆེར་བེད་སྤྱོད་མ་བཏང་པ་ཡིན་ན་ཡག་མེད་འགྲོ་བསམ་ནས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་བེ་རི་རྒྱལ་མཚན་ལགས། ད་དུང་མཐའ་མའི་མཇུག་སྡོམ་གསུང་བཤད་དེ་མ་ཞུས་གོང་ལ་དེ་དགེ་བཤེས་བློ་བཟང་སེང་གེ་ལགས་ལ་གསུང་རོགས་གནང་ཞུ་གི་ཡིན། དེ་མ་ཞུས་སྔོན་ལ་ཡ་གསུང་བཤད་གནང་གཉིས་ལ་མཐའ་མ་དེ་ལ་དྲི་བ་དེ་མ་འོངས་ཡོང་གི་བསྡད་པ་ནང་ལ་ལས་འཆར་ག་རེ་ག་རེ་ཡོད་ན་ཞེས་འདི་བཀའ་འདྲི་ཞུ་ཡ་ཡིན། དེ་ཨ་ནི་སྐར་མ་ད་སྐར་མ་1་ཅིག་ནང་གསུང་རོགས་གནང་། འདི་རྗེས་ལ་སྐར་མ་2་ཅིག་དགེ་བཤེས་བློ་བཟང་སེང་གེ་ལགས་ལ་དུས་གསུང་བཤད་ཞུ་རྒྱུ་ཡིན། མ་འོངས་ལས་འཆར་ག་རེ་ག་རེ་གནང་ཡོད་ན་ཞེས་དེ་བླ་མ་པད་མ་ལགས་དང་པོ་གསུང་རོགས་གནང་། ང་ཚོ་སྒེར་མི་གཅིག་གི་ངོས་ནས་ཟེར་གྱི་ཡོད་པས། ལགས་འོང་། གཅིག་གི་ངོས་ནས་སྐད་ཡིག་དང་ད་འདི་གང་ དཔེར་ན་ང་ཚོ་མི་སྒེར་གཅིག་གི་ངོས་ནས་དཔེར་ན་སྐད་ཆ་བཤད་ཀྱི་ངོས་ནས་ཨ་ལས་འོང་། ལགས་འོང་། ད་ངའི་ལས་འཆར་ད་རང་ལོ་25འི་ནང་ལོགས་ལ་འབུར་ཡིག་བྱས་བོད་སྐད་ཀྱི་བོད་ཀྱི་སྐད་རང་ཆས་སུ་ཡོད་པའི་བརྡ་སྤྲོད་གཞུང་གསར་པ་ཞིག་ཕར་ག་རེ་ཟེར་རེད་ཞིབ་འཇུག་བྱས་ནས་ཕར་ལྷུ་ཞིག་བསྒྲིགས། དེ་ནས་ཕར་བོད་རྒྱ་ཆེ་མི་མང་ལ་ཕར་ག་རེ་ཟེར་བསམ་འཆར་གྱི་ཚུལ་དུ་ཕར་ཕུལ་རེད་པ། གཅིག་བྱས། དེ་ནས་སྔོན་གྱི་སྐད་དང་ད་ལྟའི་སྐད་དང་ཡི་གེ་འབྲི་སྟངས་དང་ཁའི་སྐད་ཆ་བཤད་སྟངས་ཀྱི་བར་འགྱངས་དེ་ཆུང་དུ་བཏང་། དེ་གཅིག་བྱས། དེ་ནས་ག་རེ་ཟེར་རེད། དེ་ནས་འོ་ཐབས་ལམ་སྣ་ཚོགས་རེད་པ། ད་སྒྲུང་བཤད། གཏམ་བརྗོད་བཤད། བི་ཌི་ཡོ་བཟོ་ཡ། གཏམ་བརྗོད་འཁྲབ་ཡ། སྐད་ཆ་ཤོད་ཡ། ད་ག་རེ་བྱེད་དགོས་བྱུང་ན་བོད་སྐད་རང་ལ་བྱས། དེ་ནས་དེ་ནང་ནས་གལ་ཆེ་ཤོས་དེ་ད་ནི་བསམ་འཆར་གཅིག་ཞུས་བཞག་ན་དྲན་སོང་། འདི་ཚོགས་འདུ་ཚོགས་དུས་ཡིན་གཅིག་མིན་གཅིག་ཨིན་ཇི་སྐད་མ་བརྒྱབ་ན་མི་འགྲིག་གི་ཡིན་ན། དེ་བརྒྱབ་ཆོག་ཨིན་ཇི་སྐད་བརྒྱབ་ན་འགྲིག་གི་འདུག་ཡིན་ན་ཡང་ངེས་པར་དུ་བོད་སྐད་ལ་ཕར་བསྒྱུར་རྒྱུ་ཡོད་པ་ཞིག་འདི་རྩ་ནས་བྱེད་ཀྱི་མི་འདུག་དེང་སང་། འདི་གནད་འགག་ཆེན་པོ་ཞིག་རེད་ཤག་ཨིན་ཇི་སྐད་གསུང་དེ་འགྲིག་ཤག་ཆེ་ཤག་བོད་སྐད་ལབ་པ་ནི་ཨིན་ཇི་སྐད་ལ་བསྒྱུར་མཁན་ཞིག་ཡོད་རེད། བླ་མ་རྣམ་པ་ཚོ་ཡིན་ན་རེད། ད་བོད་སྐད་ཨིན་ཇི་གསུང་ནས་བོད་སྐད་བསྒྱུར་མཁན་སུ་ཅིག་ཡོད་མ་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་ག་རེ་ཟེར་རེད། གྲ་སྒྲིག་བྱེད་ཀྱི་ཡིན་བསམ་བློ་གཏོང་གི་ཡིན། དེ་བོད་པའི་སྤྱི་ཚོགས་ཀྱི་སྤྱི་འགྲོས་ཀྱི་འདི་ནང་ལོགས་ལ་ཚུད་པ་བྱེད་དགོས་འདུག་འོ་དེ་འདྲ་ཞུ། ལགས་སོ། ཐུགས་རྗེ་གནང་། དེ་བེ་རི་རྒྱལ་མཚན་ལགས་གསུང་རོགས་གནང་། ཨོ་ལགས་སོ། ད་མ་འོངས་པ་ག་རེ་བྱེད་ཡ་ཡིན་ཟེར་དུས་ད་ཅིག་མ་འོངས་པ་ལོ་རྒྱུན་རིང་པོ་ཞིག་བསྡད་ཀྱི་ཡོད་མདོག་མདོག་བྱས་པ་ར། ཁོ་ཚོ་ཞིག་ཡིན། ད་ང་རང་དེ་འཆར་གཞི་འདྲ་པོ་ཟེར་དགོས་རེད་པ། ཅིག་གི་ མི་ཚེ་ནང་ལོགས་ལ་ལས་ཀ་བྱེད་དགོས་ཡ་འདྲ་བོ་ངས་ཁ་ཤས་ཤིག་མཐོང་གི་ཡོད། འདི་དང་པོ་དང་པོ་དེ་ང་རང་ངོས་ནས་བྱེད་ཐུབ་ཀྱི་ཡོད་མེད་ཤེས་མ་སོང་། ཡིན་ན་ཡང་སོ་སོའི་ངོས་ནས་བྱེད་ཐུབ་ཡ་ཡིན་ན་བྱེད་ཀྱི་ཡིན། ད་ལྟ་མུ་མཐུད་ནས་ད་ལྟ་སློབ་ཚན་བཟོས་བསྡད་ཡ་དང་སྤུ་གུ་ལ་སློབ་ཚན་ཁྲིད་བསྡད་ཡ་དེ་ཚོ་འགྲོ་ཡ་ཡོད་ཤག་ཤག་བྱས། དེའི་སྒང་ལ་ད་ལྟ་ངས་ཏོག་ཙམ་བོད་པའི་སྐད་ཡིག་ནང་ལོགས་ལ་ཏོག་ཙམ་ལྷག་བསྡད་ཡ་འདྲ་བོ་གཅིག་དེ་ག་རེ་གཅིག་ག་རེ་མཐོང་གི་ཡོད་ཟེར་ན། དེ་ད་ལྟ་བོད་པའི་གི་སི་ནོ་ནིམ་ཟེར་དགོས་རེད་བ། མིང་གི་རྣམ་གྲངས་ཀྱི་རྣམ་གཞག་དེ་ཡང་དེབ་དེ་འདྲའི་ཁ་ཤས་ཅིག་བཟོ་ཐུབ་ན་བསམ་ཡས་ཀྱི་བསམ་བློ་གཅིག་ཡོད། སྔས་མ་སྔས་མ་གི་མིང་གི་རྣམ་གྲངས་དེ་ཚོ་མངོན་བརྗོད་རེད་ཡོད། ཉི་མ་ལ་མིང་གི་རྣམ་གྲངས་120་དེ་འདྲ་བཟོས་བཞག་རེད། དེ་འདྲའི་བེད་སྤྱོད་ཡོད་མེད་གང་ཤེས་ཡོད། ད་ལྟ་ང་ཚོ་ཁ་ཡོད་ལག་ཡོད་ལ་ཡོད། དཔེ་ངས་ད་གིན་ངས་གོང་དུ་ཞུས་པ་ཡིན་པ། དཔེར་ན་ཆ་བཞག་གི་ཡིན་ན་ག་རེ་ཞུ་དགོས་རེད་པས་ནི། བརྗོད་པ་ལབ་པ་ཟེར་ཡ་དེ་ལ་གཅིག་པོ་གཅིག་ལ་མིང་གི་རྣམ་གྲངས་30་40་འགྲོ་ཐུབ་ཀྱི་འདུག་འོ་དེ་གས་དེ་བེད་སྤྱོད་བཏང་སྟངས་དེ་འདྲས་བྱས་ནས་སི་ནོ་ནིམ་སི་དེ་འདྲས་ཀྱི་གཅིག་བྱས་དང་། ད་དེ་དང་མཉམ་དུ་ལ་བོད་པའི་གི་ཌིག་ཤི་ན་རི་གི་ནང་ལོགས་ལ་ང་ཚོ་ཌིག་ཤི་ན་རི་མང་ཆེ་བ་དེ་སྤྱི་ཡོངས་ཀྱི་ཌིག་ཤི་ན་རི་རེད་བ། ཐེ་སོ་རས་ཀྱི་ཌིག་ཤི་ན་རི་གཅིག་དེ་འདྲས་ཅིག་ང་ཚོ་བཟོས་ད་སྟོང་པ་ལྷག་བསྡད་ཡོད། དྲང་པོ་བཤད་ན་སུས་ཀྱིས་བཟོ་ཐུབ་ན་དགའ་བསུ་ཞུ་གི་ཡོད། དེ་འདྲས་ཅིག་བཟོ་ཐུབ་ན་ཡག་པོ་འདུག་བསམ་ཡས་ཀྱི་བསམ་བློ་གཅིག་ཡོད། ཨ་ནི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཨོ་ཌི་ཡོ་བུག་རེད། ཨོ་ཌི་ཡོ་བུག་དེ་ད་དཔེ་ང་ཚོ་དཔེ་ཆ་ངས་དེ་མང་ཆེ་ཤོས་དེ་དཔེ་ཆ་སྐོར་ལ་བཟོས་པ་རེད་བ། དེའི་རྗེས་ལ་ད་ལྟ་ངའི་གྲོགས་པོ་ཁག་ཅིག་གིས་ཡང་ཨོ་ཌི་ཡོ་བུག་མང་པོ་བཟོས་ཡོད། དེ་འདྲ་ཡིན་ཙང་ཨོ་ཌི་ཡོ་བུག་དེ་མང་པོ་ཅིག་བཟོས་འདུག་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་དེ་ནས་མཐའ་མཇུག་དེ་ལ་ཡང་བོད་པའི་སྐད་ཡིག་དེ་ལས་སླ་པོ་བྱས་ནས་བསླབ་ཡས་ཅིག་ཡོད་རེད་བ། ད་དེ་སྒང་ལ་དགོངས་པ་ཅིག་བཞེས་དགོས་འདུག་སང་ཉིན་གནངས་ཉིན་ཁྱེད་རྣམ་པ་ཚོས་Easy Tibetan སྒང་ལ་དྲི་བ་དྲིས་ལན་འདུག་ག་ཁོང་ཚོ་ཚོགས་པ་དེ་ནས་ད་བྱས་ཙང་ད་ང་ཚོ་བོད་པའི་སྐད་ཡིག་དེ་ལས་སླ་པོ་བྱས་ནས་བསླབ་ཡས་ཀྱི་ཐབས་ཤེས་ཅིག་སྒང་ལ་དགོངས་པ་བཞེས་ཡས་དེ་ཡག་པོ་འདུག་བསམ་གྱི་འདུག་ད་འོང་། ལགས་སེ་ལགས་སེ་ཐུགས་རྗེ་གནང་། ལགས་སེ་ལགས་སེ། བླ་མ་པད་མ་ལགས་དང་བེ་རི་རྒྱལ་མཚན་ལགས་ངེད་ཀྱི་བགྲོ་གླེང་གཙོ་སྐྱོང་ངོས་ནས་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡས་དང་། མཐའ་མའི་ཐུགས་རྗེ་ལེགས་འབུལ་གསུང་བཤད་འདི་དགེ་བཤེས་དར་རྒྱས་ལགས་གསུང་རོགས་གནང་། དགེ་བཤེས་ལགས། ལགས་སོ། ད་དེ་རིང་ང་ཚོའི་ད་ལྟའི་ལས་རིམ་ནང་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ལས་རིམ་འདི་ང་ཟུར་དུ་ཡོད་མ་རེད། ཡིན་ནའི་རྣམ་པ་གཉིས་ཀྱི་ལྷག་བསམ་དང་ཅིག་གསར་གཏོད་ཀྱི་རང་བཞིན་ཧ་ལས་ཡ་རེད་ཤག་ཨ་ནི་ཅིག་ཐུགས་རྗེ་ཆེ་མ་ལབ་རང་ལབ་རེད། ཅིག་ལབ་སྙིང་འདོད་ཡ་ཅིག་འདུག་ཕྱིན་བྱུང་སོང་། ཨ་ནི་ཧ་ལས་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་ད་གིན་བླ་མ་པད་མ་ལགས་ཀྱིས་ཕྱོགས་བསྡོམས་ཅིག་བརྒྱབ་ནས་གསུངས་སོང་། ད་ང་ཚོ་བསམ་དགོས་ཀྱི་འདུག་གང་ལྟར། ཨ་ནི་གང་ལྟར་ཁྱེད་རང་ཚོས་གསར་གཏོད་གནང་བའི་སྐབས་ལ་ཡ་མི་གིས་ཅིག་འགྲིག་མ་སོང་ན་འགྲིག་མ་སོང་། འདི་འགྲིག་མ་སོང་། འདི་འགྲིག་མ་སོང་ཟེར་བ་གསུང་རོགས་གྱིས། གང་ལྟར་ཡང་སྙིང་ང་ཚོ་བསམ་དགོས་ཀྱི་འདུག་ལབ་དུས་ཧ་ལས་པའི་གི་ད་བཀའ་མོལ་དཔེ་སྙིང་གི་གཏིང་ནས་ཐོན་པའི་གི་བཀའ་མོལ་འདྲ་ཅིག་རེད་ཤག་འདི་ཅིག་འདི་ཅིག་རང་བཞིན་གསར་གཏོད་རང་བཞིན་ལ་ཡང་འདི་དགོས་མཁན་བཟོ་འདྲ་ཅིག་རེད། ཅིག་མི་གི་སྐྱོན་བརྗོད་གསན་ཐུབ་མཁན་ཅིག་གང་ལྟར་ཡང་སྙིང་རྣམ་པ་གཉིས་ཀྱིས་མི་གི་སྐྱོན་བརྗོད་ཡོད་མེད་ལ་མ་ལྟོས་པ། ཨ་ནི་སོ་སོའི་གོམ་གང་མདུན་སྤོས་བྱས་བྱས་འདུག་སེ་ད་རིང་དམིགས་བསལ་གྱི་ལེ་ཚན་གསལ་པོ་ཞེ་པོ་གསུངས་གནང་སོང་། ཧ་ལས་པའི་དགའ་པོ་བྱུང་། ཨ་ནི་ཅིག་མ་འོངས་པ་ལ་ཡང་ང་རང་ཚོའི་ངོས་ནས་ཅིག་ག་རེ་ཅིག་མཐུན་འགྱུར་ཞབས་ཕྱི་ཞུ་དགོས་ནས་སྤྱིར་བཏང་རྣམ་པ་གཉིས་ལ་ཡང་ཅིག་གླེང་སྟེགས་ཡོད་རེད། ད་བཀའ་མོལ་གནང་སའི་གླེང་སྟེགས་ཡོད་རེད། ང་རང་ཚོའི་ཐོག་ནས་ཅིག་ཡང་དེ་གླེང་སྟེགས་དེ་གི་དེ་ག་འདྲ་ཅིག་ཕུལ་དགོས་བྱུང་ནས་ཞབས་འདེགས་ག་རེ་ཞུ་དགོས་བྱུང་ནས་ཨ་ནི་དགའ་བསུ་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་གཉིས་ཀྱི་ད་ལྟའི་གསར་གཏོད་ཀྱི་རང་བཞིན་དེ་ངས་བསམ་བློ་བྱེད་དུས་ད་རྩ་བའི་ང་རང་ཚོའི་སྐད་ཡིག་གི་ཅིག་རྩ་བ་བྱེད་པ་དེ་ལས་རྒྱས་པ་ཅིག་མཐོང་གི་མི་འདུག་དཔེར་ན་ང་རང་ཚོ་དགོན་པའི་ནང་ལ་ཡིན་ན་ཁྲིམས་ག་རེ་བཟོས་ནས་འདུལ་བའི་བཅའ་ཁྲིམས་ལས་མ་འགལ་བ་གསུང་ཡ་བྱེད་རོགས། འོ་འདི་ནང་བཞིན་བྱས་རྩ་བའི་ནང་མཉམ་རང་བཞིན་ལས་རྒྱས་པ་ཅིག་ངས་མཐོང་གི་མི་འདུག་གཉིས་ནས་ཨ་ནི་ཡང་ཅིག་བོད་ཀྱི་དགོན་སྡེ་ཁག་ནང་ལ་ཡ་ཅིག་ང་རང་ཚོ་སྐད་ཡིག་སྦྱོང་སྟངས་ཅིག་ཡོད་རེད། བོད་ནང་ལ་བཞུགས་པའི་གི་ཅིག་ཡང་སློབ་གྲྭ་ཁག་ནང་བོད་ཡིག་སྦྱོང་སྟངས་ཅིག་ཡོད་རེད། རྣམ་པ་གཉིས་ཀྱི་ད་དེང་སང་ཨ་ནི་གཞོན་སྐྱེས་ཨ་ནི་ཕ་གི་ལས་སླ་པོའི་ཐོག་ནས་སྐད་ཡིག་སྦྱོང་དགོས་མཁན་ཚོ་ལ་གཙོ་བོ་དམིགས་བྱས་གསུང་བའི་བཟོ་འདྲ་ཅིག་ང་ཐུགས་སུ་མཐོང་སོང་། འདི་ཡང་ཧ་ལས་པའི་ཕན་ཐོགས་རེད། བྱས་ཙང་ངས་འདི་སྐྱོན་བརྗོད་ད་དེ་ལ་སྐྱོན་བརྗོད་བྱེད་མཁན་ད་སྤྱི་ཚོགས་ནང་ཡོང་ཡོང་པ་རེད། ཡིན་ནའི་ད་རྣམ་པ་གཉིས་ཀྱི་བསམ་ཤེས་རྒྱ་ཆེན་པོ་ཐུབ་ཀྱི་ཡོད་ཙང་ཅིག་གི་སྐྱོན་བརྗོད་དེ་ཡང་ཅིག་རྒྱུ་མཚན་ལྡན་པ་ཡིན་པ་དང་ཕ་གི་དངོས་གནས་དྲང་གནས་ཡག་ག་ཡིན་པ་བྱས་ན་རྣམ་པ་གཉིས་ཀྱི་རང་བཞིན་གྱི་ངོས་ལེན་གནང་ཡ་དེ་ད་གིན་དུ་གསུངས་ཚར་སོང་། བྱས་ཙང་ངས་གཙོ་བོ་ད་དེ་དམངས་ལ་ཡ་ཞུ་གི་ཡོད། དམངས་ཀྱི་ངོས་ནས་ང་རང་ཚོས་ད་དེ་འདྲའི་གི་གསར་གཏོད་ཀྱི་རང་ཅིག་གསར་གཏོད་པ་ཚོ་ཕེབས་ཡོང་དུས་དེ་ལ་ཡ་བཀག་འགོག་མ་གནང་བ་བྱས། ད་གིན་བེ་རི་རྒྱལ་མཚན་ལགས་ཀྱིས་གསུངས་སོང་། དགེ་འདུན་ཆོས་འཕེལ་གྱིས་ཅིག་གསུང་གི་ཡོད་རེད་ནམ་རྒྱུན། ག་རེ་ཟ། ག་རེ་ཟ། བརྟག་དཔྱད་བྱེད་པ་ལས་ཨ་ནི་སྐྱོན་བརྗོད་བྱེད་པ་ལ་དགའ་བ་འུ་བུ་ཅག་གི་རང་བཞིན་ལབ་ཡ་ཅིག་ཡོད་རེད། བརྟག་དཔྱད་མ་བྱས་པ་བྱས་ལམ་སང་སྐྱོན་བརྗོད་བྱེད་ཡ་ཅིག་ཡོད་རེད། ལམ་སང་ཡང་དབྱེ་བ་མ་ཕྱེ་བ་བྱས་འདི་གསུང་ཡ་དེ་དེ་འདྲས་རེད། ཕ་གི་གསུང་ཡ་དེ་འདྲས་རེད། དབྱེ་བ་མ་ཕྱེ་བ་བྱས་ཅིག་རྒྱུག་པ་ལེབ་རྡུང་ཅིག་ཕྱོགས་གཅིག་ལ་མར་གསུང་འགྲོ་ཡ་དེ་འདྲས་ཡོད་རེད། བྱས་ཙང་ང་རང་ཚོས་ཅིག་ག་རེ་ཟ་བསམ་ཚུལ་སྟོན་མཁན་སུ་འདྲ་ཅིག་བྱུང་ནས་བརྟག་དཔྱད་ཞིབ་ཚགས་པོ་གནང་བའི་ཐོག་ནས་ཨ་ནི་བསམ་ཚུལ་སྟོན་ཡ་དང་སྐྱོན་བརྗོད་གནང་བ་ཡིན་ནའི་ བརྟག་དཔྱད་ཞིབ་ཚགས་པོ་གནང་ཐུབ་པ་ནས་སྐྱོན་བརྗོད་གནང་ན་ཨ་ནི་གཅིག་ཕ་ནས་གསན་མཁན་ཡིན་ནས་གཅིག་གསན་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་མ་གཏོགས་སྤྱི་བཏང་སྐྱོན་བརྗོད་ཀྱི་རང་བཞིན་དེ་ང་རང་ཚོ་འདི་བསམ་གྱི་ཡོད། ང་ནི་ནམ་རྒྱུན་འདི་བསམ་གྱི་ཡོད། དེ་རྣམ་དཔྱོད་ཀྱིས་མ་འདང་བ་རེད་ཤག་ཨ་ཁ་ཨ་བསམ་བསམ་འདྲ་ཅིག་སྒང་ལ་བཞག་གི་ཡོད་མ་གཏོགས་དེ་ལ་ཡ་ལན་ཞིག་ཡ་གང་ཡང་ཡོད་མ་རེད། རྣམ་པ་གཉིས་ལ་ཡང་བསྐྱར་དུ་དེ་འདྲའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། དུས་ཚོད་ཐུང་ཐུང་ཅིག་ནང་ལ་གནད་སྨིན་པོ་ཨ་ནི་ཅིག་སྡོམ་བདེ་པོ་ཞེ་པོ་ཅིག་གསུངས་གནང་སོང་། བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་འདུག་སེ་ང་ཚོ་ལེ་ཚན་མཚམས་བཞག་གི་ཡིན། ཨ་ནི་སླར་ཡང་བླ་མ་པདྨ་ལགས་དང་བེ་རི་དགེ་བཤེས་ལགས་དུས་ཚོད་བཏོན་པ་སྙིང་ཐག་པ་ཐུགས་རྗེ་ཆེ་གནང་། ཨ་ནི་སྙིང་རྗེ་མཛད་འཕྲིན་རྒྱས་པོ་རེད། དམིགས་བསལ་ད་རྒྱ་གར་ལ་ཡ་ཕལ་ཆེར་མཚན་ཆུ་ཚོད་9་པ་9་དེ་ཆགས་ཟིན་གྱི་འདུག་ཨ་ནི་དཔེ་གཟིགས་མི་རིང་གི་ཡོད་རེད། བྱས་ཙང་དུས་ཚོད་ཀྱང་ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་ད་ཚོགས་བཅར་བ་འདི་ནང་ལ་ཡིན་པ་ཅིག་མི་16་17་ཙམ་འདུག་ཨ་ནི་ངོ་དེབ་ནང་ཐད་གཏོང་གཟིགས་མཁན་མང་པོ་ཡོད་ས་རེད། ཚང་མ་ལོ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་གནང་། ཨ་ནི་འདི་ནས་ཉིན་རྒྱབ་ད་གིན་གོང་ཞུས་པ་ནང་བཞིན་དྲ་རྒྱའི་ཐོག་ནས་ཨ་ནི་བོད་ཀྱི་སྦྱང་སྟངས་ག་འདྲ་ཡིན་མིན་སྒང་ལ་ཡང་ང་ཚོ་ལེ་ཚན་ཅིག་ཡོད། འདི་ཡི་ངོ་དེབ་ནང་ཐད་གཏོང་གཏང་གི་ཡིན། ཚང་མ་ལོ་ཚོགས་ཞུགས་གནང་ཡའི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ།